དུས་གསུམ་གྱི་མཆོད་པ་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དུ་ཤེས། འདི་ནི་བརྟེན་ནས་གདགས་པ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ། སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་དེ་ནས་ཐོག་མ་དེ་ལ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ཡོད་པའི་ཚང་མ་རྣམ་པ་ཚོ་དང་། དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ། ཨ་ནི་ད་ལྟ་སངས་རྒྱས་ཚོགས་པའི་བརྡ་འཕྲིན་ཊེ་ལི་གྷ་རམ་ནང་ལ་ཡོད་པའི་ཨ་ནི་སློབ་མ་རྣམ་པ་བྱས་ནས་ཚང་མ་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ཨ་ནི་ཡུལ་དུས་དང་འཚམས་པའི་ཐོག་ནས་དུས་གསུམ་བདེ་ལེགས་ཞུ་ཡ་བྱས། ད་ད་རིང་ང་ཚོ་དེ་རྡ་རམ་ས་ལ་ལ་དེ་ནས་ཞོགས་པ་ཆུ་ཚོད་9་པ་ཡོལ་ཙམ་རེད། ད་ཆར་པ་ཞེ་པོ་ཅིག་བཏང་གི་འདུག་ད་ཡིན་པ་ཡིན་ན་ཡང་ད་ལྟ་ང་འདི་དྲན་པ་རེད། སྔ་མ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་དེ་ནས་དེ་བ་དཔེ་ཆ་བ་དངོས་གནས་དྲང་གནས་ཚད་དང་ལྡན་པ། འོ་དེ་འདྲའི་འགའ་ཤས་ཅིག་ལ་ཡང་ཨ་ནི་དགོང་དག་ཆུ་ཚོད་ཕལ་ཆེར་7་པ་དེ་བ་ཅིག་ཡིན་པ་ཡོད། ཨ་ནི་སྟོང་ཉིད་སྐོར་ཁྲིད་པ་རེད། འོ་ད་འདི་ཁྲིད་པའི་ཁ་ཐུག་དེ་ཨ་ནི་གློག་ཤི་བྱས། རྒན་པས་སྟོང་ཉིད་ལ་དབྱིངས་ཕར་ཐག་ར་ཆོད་བྱས། ཕྱི་ལོགས་ཀྱི་སྒྲོན་མེ་ཤི་ན་ཤི། ངའི་ནང་གི་ཤེས་རབ་ཀྱི་སྒྲོན་མེ་སྤར་ཡོད་ས་བཏང་ལ་བལྟ་ཚད་ད། འོ་འདི་ནང་བཞིན་བྱས་བྱས། འོ་ད་ཕྱི་ལོགས་ལ་ཆར་པ་ག་ཚོད་བརྒྱབ་ནས་བརྒྱབ། ང་རང་ཚོ་དེ་སྟོང་ཉིད་ལ་ཕར་ཨ་ནི་ཅིག་གི་དོན་གཉེར་ཆེན་པོའི་ཐོག་ནས་དབྱིངས་དང་བཅས་པའི་ཐོག་ནས་གསན་བསམ་གནང་ཡག་དེ་གལ་ཆེན་པོ་རེད། ད་དེ་ལ་ཡ་ཨ་ནི་ཁ་སང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྐབས་སུ་ཞུ་བ་ནང་བཞིན། ད་ང་རང་ཡིན་པ་ཡིན་ན་ཡང་ཅིག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཆོས་དེ་དང་། དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ཆོས་དེ་འདྲའི་ཅིག་ཤེས་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་རེད། ང་རང་གི་གཟུགས་པོ་འདི་ཡང་དེའི་ཐོག་ལ་བེད་སྤྱོད་གཏང་རྒྱུ་བྱུང་བ་དེ་སྐལ་བ་བཟང་པོ། སོ་སོ་གི་མིག་དེ་ཡང་སྟོང་ཉིད་དང་འབྲེལ་བའི་དཔེ་ཆ་ལྟ་རྒྱུ་ཡོད་པ་སྐལ་བ་བཟང་པོ། སོ་སོ་གི་ཁ་དེ་ཡང་ཨ་ནི་བའི་སོ་ལྕེ་འདི་གའི་དེ་ཚང་མ་སྟོང་ཉིད་ཀྱི་སྐོར་ལ་ཡང་སྐད་ཆ་བཤད་རྒྱུ་ཡོད་པ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་རེད། ཁ་སང་ནས་ཞུས་པ་ནང་བཞིན་ད་གང་ལྟར་སྡུག་བསྔལ་གྱི་རྩ་བ་ཨ་ནི་བའི་རང་གི་སེམས་རྒྱུད་ཀྱི་སྟེང་དུ་ཡོད་པའི་བདག་འཛིན་འདི་ ཨ་ནི་པའི་ཆུང་རུ་གཏོང་ཡ་དང་མེད་པ་བཟོ་ཡ་གི་ཆེད་དུ་སྟོང་ཉིད་སྦྱང་གི་ཡོད་དུས་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། ད་ལྟ་འཛམ་བུ་གླིང་འདི་ནང་ལ་ཡ་ཀོ་རོ་ན་བྷའི་རེ་སི་ལབ་ནས་ཀོ་བིད་19་ལབ་ནས་སྐད་གྲགས་ཞེ་པོ་ཅིག་བརྒྱབ། ད་འདི་གི་ན་ཚ་འདི་གི་དཀའ་ངལ་སྤྲད་དང་མ་སྤྲད་སྤྲད་མི་ཚོ་གི་ད་སྨན་ཞེ་པོ་དྲན་གོ། ད་ན་ཚ་སླེབས་དུས་ཙམ་པ་སྨན་ཡོད་མ་རེད། ད་ག་ལེ་ག་ལེ་ག་ལེ་སྨན་བཟོས་ནས་ཐོན་གི་ཡོད་ཙང་མི་ཚོ་དགའ་པོ་བྱེད་ཀྱི་ཡོད་རེད་བ། ད་ཀོ་བིད་ན་ཚ་འདི་ལས་སྡུག་ག་དེ། སྐྱེ་བ་འབུམ་ཕྲག་མང་པོ་ནས་ན་ཚ་བཟོ་མཁན་སེམས་ཅན་ཐམས་ཅད་དེ་ཡང་འཛམ་བུ་གླིང་འདི་ནང་ལ་མི་འབོར་ད་ག་འདྲ་དུང་ཕྱུར་འགའ་དུང་ཕྱུར་ས་འབུམ་ག་རོ་ཅིག་དང་ས་ཡ་འགའ་ཤས་ཅིག་ཀོ་བིད་ན་ཚ་ན་རོ་བ། ཡིན་ན་ཡང་བདག་འཛིན་གྱི་ན་ཚ་ན་མཁན་དེ་སེམས་ཅན་ལས་ངན་གྱི་གཞན་དབང་གི་ཚང་མ་རེད། འབུམ་གཅིག་གཉིས་དང་ས་ཡ་གཅིག་གཉིས་ཡོད་མ་རེད། ད་ཚང་མ་ན་བསྡད་ཡོད་རེད། དེ་འདྲ་ཡིན་དུས་སྟབས་དྲག་ག་ཅིག་ལ། བདག་འཛིན་གྱི་ཀོ་བིད་ན་ཚ་ལས་སྡུག་ག་བདག་འཛིན་གྱི་ན་ཚ་དེ་ཡིས་ད་སེམས་ཅན་ཕལ་མོ་ཆེ་ད་ན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་ཅིག་གི་སྨན་འདི་སྔ་མ་ནས་བཟོས་ཚར་ཡོད་རེད། ད་ཡིན་ན་ཡང་སྨན་འདི་བདག་འཛིན་གྱི་སྨན་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་འདི་ད་སོ་སོས་ཨ་ནི་ལེན་ཐུབ་མ་ཐུབ་འདི་གནས་ཚུལ་ལོགས་ཀ་རེད་བ། ཀོ་བིད་ན་ཚ་གི་སྨན་ད་ལྟ་བཟོས་ཡོད་རེད། བཟོ་གི་ཡོད་རེད་དེ། དེ་ཏག་ཏག་ཡོད་མེད་གང་ཤེས། གལ་ཏེ་ཡོད་ན་ཡང་ད་ག་སེ་ཕི་རི་རག་གི་མ་རེད་བ། ཡང་པེ་ཤ་སྤྲད་ནས་ཉོ་དགོས་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྨན་བསམ་གྱིས་མི་ཁྱབ་པ་རེད་དེ་སྒོར་མོ་གཅིག་སྤྲད་དགོས་མ་རེད། ཕི་རི་རག་གི་ཡོད་རེད། ཡིན་ནའི་ལེན་ཐུབ་ཀྱི་ཡོད་མེད་དེ་ཡང་དེ་ཐེ་ཚོམ་རེད། ཝེག་སིན་ཡིན་ན་ལག་པས་ལས་དུག་ཟ་ཡ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ལག་པས་ལས་ཟ་ཆོག་ཆོག་ཅིག་ད་མི་འདུག་བ། ཡིན་རོ། བྱས་ཙང་འདི་ཡིན་པ་ཡིན་དུས་ཤུགས་བསྟན་ཟིག་ཀྱང་ལ་སྟོང་ཉིད་ལ་སླེབས་དུས་ཙམ་པ་ཅིག་རྒན་གོག་ཚོ་ཡིན་པ་ཡིན་ན་ཡང་སྟོང་ཉིད་ལ་ཐོས་བསམ་བྱས་ནས་ག་ས་ཆུ་ར་མཁྲེགས་པོ་འདི་ཚོ་བྲལ་ཏེ་སོ་མེད་ཀྱང་དངུལ་གྱིས་འབྲད་ལབ་པ་ནང་བཞིན་སོ་སོ་ལ་ཤེས་རབ་ཡོད་ན་འདྲ་མེད་ན་འདྲ་ག་ད་སྟོང་ཉིད་ཐོག་ལ་ཨུ་ཚུགས་རྒྱག་གིན་ཟེར་ཅིག་གི་སེམས་ཤུགས་ཅིག་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཚང་མས་ཀྱི་སེམས་ཤུགས་བསྐྱེད། འོ་འདུག་སེ་བྱས་ནས་འབད་བརྩོན་གནང་རོགས་གནང་། ད་དེ་ལ་ཡ། ད་ལྟ་ང་ཚོ་ཨ་ནི་མ་ག་ཟུག་རེད། སྟོང་ཉིད་ཀྱི་ད་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་ན་ཡང་འདྲ། སྟོང་ཉིད་རྟོགས་པའི་བློ་དེའི་སྟོང་ཉིད་ཀྱི་ལྟ་བ་མ་གསུང་དུས་ཙམ་པ་ས་བཅད་གཉིས་རེད། སྤྱི་ཡི་དོན་དང་སྒོམ་ཚུལ། སྐབས་འདིར་བསྟན་པའི་ཨ་ནི་དོན་དམ་གྱི་བློ་སྦྱོང་ཚུལ་དངོས། ད་ལྟ་ན་སྤྱི་བཤད་དེ་མ་ཞུས་པའི་ཁ་ཐུག་དེ་ལ་ཨ་ནི་གཅིག་གི་གཙོ་བོ་ས་བཅད་བཞིའི་སྒང་ནས་ཞུ་དགོས་རེད། གང་ལྟར་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། དེ་ནི་སྟོང་ཉིད་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས། ཨ་ནི་དེ་ནས་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ། དེ་ནས་སྟོང་ཉིད་ཀྱི་དགོས་པ་བྱས་ནས་ཉིང་དགོས། འོ་འདུག་བྱས་ནས་ད་བཞི། ད་དེའི་ནང་ནས་ང་ཚོ་ད་ལྟ་ག་པར་སླེབས་ཡོད་ལབ་ན་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ཟེར་དེ་ལ་སླེབས་ཡོད་རེད། ད་དེ་ལ་ཡ་དང་པོ་ང་རང་ཚོ་བློ་ལ་ཤེས་དགོས་པའི་གཅིག་འདི། བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱེད་པའི་སྐབས་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་རྒྱ་གར་འཕགས་པའི་གི་ཡུལ་ལ། ཨ་ནི་སྟོང་ཉིད་ལ་ཡ་ཨ་ནི་བསམ་བློ་བཏང་པའི་སྐབས་ལ་སྟོང་པ་ཉིད་ཀྱི་སྐོར་ལ་བསམ་བློ་བཏང་དུས་གཉིས་བྱུང་འདུག་བ། རེད་བ། ལྟ་ཐོག་ནས་སྒོམ་པ་འཚོལ་བ་གཅིག་དང་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར་གཅིག་གཉིས་བྱུང་འདུག་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་འཚོལ་སྟངས་དེ་ཨ་ནི་ལྟ་ཐོག་ནས་སྒོམ་པ་འཚོལ་བ་བྱས་ནས་ཨ་ནི་ཐོག་མར་ལྟ་བའི་སྐོར་ལ་ཨ་ནི་ཅིག་སངས་རྒྱས་ཀྱི་གསུང་རབ་ཨ་ནི་ཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་མཚོན་པའི་དེ་འདྲའི་གི་ད་ཅིག་གི་ཆོས་དེ་ཚོ་གྲས་དེ་ལ་ཨ་ནི་ཐོས་བྱུང་གི་ཐོས་པ་མང་པོ་བྱས། ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་པ་བྱས། བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བརྒྱབ་ནས་ཨ་ནི་སྒོམ་བྱུང་གི་ཤེས་རབ་ཕར་སྐྱེ་ཡ་བྱས། དེ་ལ་ཡང་སྔོན་ལ་ཨ་ནི་ཕྱི་ནང་ཐུན་མོང་གི་ཞི་གནས་སྒོམ། དེ་ནས་གཞི་ནས་སྟོང་ཉིད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་སྒོམ་རྒྱབ་བྱས་འདུག་བྱས་ནས་ལྟ་ཐོག་ནས་སྒོམ་པ་འཚོལ་བའི་དབང་དུ་བྱས་ནས་ཨ་ནི་ཕེབས་འདུག་བ། དེ་འདྲའི་གཅིག་གི་ངོས་ནས་ད་སྟོང་པ་ཉིད་ལ་ཐོས་བསམ་རྒྱ་ཆེན་པོ་བྱེད་ཡ། སྟོང་པ་ཉིད་སྒོམ་ནས་རྟོགས་ཡ་དེ་འབད་བརྩོན་དང་པོ་མ་བྱེད་པ། སྟོང་པ་ཉིད་ལ་ཐོས་བསམ་རང་གི་ཐོག་ནས་ཤེས་རབ་ཀྱིས་དཔྱད་ནས་ཨ་ནི་སྟོང་པ་ཉིད་ ལྟ་བ་གཏན་ལ་འབེབས་ཡ་དེ་གཙོ་བོ་གནང་བྱས། ཨ་ནི་དེའི་གཞུག་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་ཚར་ནས། སྟོང་ཉིད་རྟོགས་ཚར་བའི་གཞུག་ལ་ཨ་ནི་སྟོང་ཉིད་ལ་དམིགས་པའི་ཞི་ལྷག་སྒོམ་ཡ་འདུག་སེ་གི་འགྲོ་སྟངས་ཅིག་འདུག་བ། དེ་ནས་ཡང་ག་རེ་ཟེར་གི་རེད། ཡ་ད། ད་ངས་འདི་མཚན་བརྗེད་འགྲོ་བྱས་ཤག་ཡིན་རྒྱུ་མགོན་པོ་ཀླུ་སྒྲུབ་རང་གི་བླ་མ་རེད་དེ། ད་ཚེ་དབང་ཞུ་སའི་གི་བླ་མ་རེད། དོར་བ་མཛད་མཁན་གྱི་གྲུབ་ཆེན་ཅིག་རེད། ད་གྲུབ་ཆེན་ཅིག་གང་ལྟར་དོར་བ་མཛད་མཁན་གྱི་གྲུབ་ཆེན་ཅིག་ཡོད་རེད། འོ་དེ་གི་ཨ་ནི་ཡང་སྟོང་ཉིད་ཀྱི་ལྟ་བ་དེ་བྱེད་ཡ་དེ་ལྟ་ཐོག་ནས་སྒོམ་པ་ག་ཚོད་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར། དང་པོ་ཉིད་ལ་སྒོམ་བརྒྱབ་ནས་རེད་བ། ཞི་གནས་སྒོམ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 ། ཨ་ནི་ཕྱི་ནང་ད་གང་ལྟར་ཞི་གནས་ཨ་ནི་ཡིན་རྒྱུ་འདི་རེད། ད་ཕྱག་རྒྱ་ཆེན་པོ་དེ་ལ་གཉིས་ཡོད་རེད། མདོ་སྔགས་ཐུན་མོང་གི་ཕྱག་རྒྱ་ཆེན་པོ། སྔགས་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཆེན་པོ། མདོ་སྔགས་ཐུན་མོང་གི་ཕྱག་རྒྱ་ཆེན་པོ་དེ་ཨ་ནི་སྒོམ་པ་ལ་སྔོན་ལ་དང་པོ་ཨ་ནི་ཅིག་གི་ཞི་གནས་རྒྱུད་ལ་ཡ་སྐྱེ་ཐབས་བྱེད་དགོས་པ་རེད། འོ་དེ་ཡིན་ཙང་དང་པོ་པས་ཞི་གནས་རྐྱང་རྐྱང་སྒོམ་ནས་སྒོམ་རྐྱང་རྐྱང་སྒོམ་རྐྱང་རྐྱང་སྒོམ། དེ་ནས་གང་འཚམ་གཞུག་གུ་དེ་ལ་ཨ་ནི་ཞི་གནས་ཀྱི་རྟོགས་པ་དེ་སྐྱེ། དེ་ནས་ལྷག་མཐོང་ལ་ཡར་འགྲོ་ཡོང་དུས་ཨ་ནི་གཞི་ནས་སྟོང་པ་ཉིད་ལ་ཡར་ཨ་ནི་དཔྱད་པ་ཅིག་གི་གནང་། སྟོང་ཉིད་ལ་དཔྱད་པ་དེ་བྱས་ནས་ཨ་ནི་སྟོང་པ་ཉིད་ཤེས་པར་བྱས་ནས། ད་གིན་ཞི་གནས་ད་ག་རང་གི་ནང་ནས་ཨ་ནི་སྟོང་ཉིད་ལ་འདུག་སེ་བསྒོམས་ནས། ད་འདི་དུས་ཙམ་པ་ཕྱི་སྟོང་པ་ཉིད་གཙོ་བོ་སྒོམ་དགོས་པ་མ་རེད། ནང་སྟོང་པ་ཉིད་གཙོ་བོ་སྒོམ་དགོས་པ་རེད། ལྟ་ཐོག་ནས་སྒོམ་པ་མ་རེད། སྒོམ་ཐོག་ནས་ལྟ་བ་འཚོལ་མཁན་ཚོ་གིས་ནང་སྟོང་པ་ཉིད་གཙོ་བོ་བསྒོམས་ནས། དེ་ནས་སེམས་ཀྱི་སྟེང་གི་ཨ་ནི་སེམས་ལ་དཔྱད་པ་བྱས་ནས། འདས་པ། སེམས་དེ་ལ་འདས་པའི་སེམས། ད་ལྟ་བའི་སེམས། མ་འོངས་པའི་སེམས། དེ་འདྲའི་མ་དཔྱད་པ་བྱས་ནས་ཨ་ནི་སེམས་དེ་ཨ་ནི་གང་ལྟར་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་དེ་འདྲའི་ཅིག་གི་ཨ་ནི་ངེས་པ་དྲངས་ནས། ཨ་ནི་དེའི་སྒང་ལ་ཨ་ནི་གཞི་ནས་ད་ག་རེ་ཟེར་དགོས་རེད། གནས་འགྱུ་རིག་གསུམ། འོ་དེ་འདྲའི་གི་ཐོག་ནས་སེམས་དམིགས་པ་ལ་གནས། སེམས་དམིགས་པ་ལ་གནས་དང་མ་གནས་ཀྱི་ཐོག་ནས་ད་སེམས་འགྱུ་བ། དེ་ནས་འགྱུ་བ་དེ་རིག་པ། དེ་འདྲའི་གི་ཐོག་ནས་དེ་ནས་མར་འདུག་འདུག་འདུག་བྱས་ནས་ག་ལེ་ག་ལེ་སེམས་ཁོ་རང་སྒང་ནས་སེམས་ཀྱི་ཆོས་ཉིད་དེ་ལ་གང་ལྟར་ད་མཉམ་པར་བཞག་ཡག་གི་འབད་བརྩོན་ཏན་ཏན། འདས་པ་མི་བསམ། མ་འོངས་མི་བསམ། ད་ལྟ་མི་དཔྱོད་སྒང་ནས་མར་འགྲོ་ནས། ཨ་ནི་གང་འཚམ་གཞུག་གུ་དེ་ལ་ཨ་ནི་སེམས་ཁོ་རང་གི་སེམས་ཀྱི་སྟེང་གི་ཆོས་ཉིད་རིག་པ་ཅིག་ཆགས་ཡོང་དུས་ཨ་ནི་སོ་སོ་རང་རིག་པའི་ཡེ་ཤེས་ཟེར་དེ་སྐྱེ་རེད་ད། སེམས་ཁོ་རང་གི་སེམས་ཀྱི་སྟེང་གི་ཆོས་ཉིད་ངེས་ནས་སོ་སོ་རང་རིག་པའི་ཡེ་ཤེས་སྐྱེ་ཡོང་དུས་ཨ་ནི་ད་ག་རང་ལ་ཡང་མཉམ་པར་བཞག་ནས་འདུག་བྱས་ནས་ལྟ་བ་གཏན་ལ་འབེབས་པའི་གཅིག་ཡོད་རེད་བ། འོ་ད་ལྟ་ཐོག་ནས་སྒོམ་པ་འཚོལ་མཁན་གྱི་ནང་ལ། ག་རེ། སྒོམ་ཐོག་ནས་ལྟ་བ་འཚོལ་མཁན་གྱི་ནང་ལ་གཙོ་བོ་འདུག་སེ་འགྲོ་སྟངས་གཅིག་བྱས་ནས་གཉིས་བྱས། ད་འདི་གཉིས་དེ་ཐུགས་ལ་བཞག་ལྟ་ཐོག་ནས་སྒོམ་པ་འཚོལ་བ། སྒོམ་ཐོག་ནས་ལྟ་བ་འཚོལ་བ་གཉིས་བྱས། ད་འདི་གཉིས་དེ་ཨ་ནི་གཉིས་དེ་གཞི་ལ་བཞག་པའི་ཐོག་ནས་དེ་བོད་ལ་ཡང་དར་འདུག་བ། ག་ལེ་བྱས་ནས་བོད་ལ་ཕར་དར། དེ་ནས་བོད་ལ་ཕར་དར་ཡོང་དུས་བོད་རང་ལ་ཡིན་ན་ཡང་ཨ་ནི་སྒོམ་ཐོག་ནས་ལྟ་བ་འཚོལ་མཁན་འཚོལ་ཡག་དེ། དངོས་གནས་བྱས་ན་ད་ལྟ་དེ་བདག་ཅག་གི་འདྲེན་པ་ཆེན་པོ་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་ཨ་ནི་གཅིག་གིས་ད་ཨ་ནི་མཁན་ཆེན་བོད་ལ་ཡ་ནཱ་ལེནྡྲ་གི་པཎ་གྲུབ་ཀྱི་གཙུག་རྒྱན་གྱི་གྲས་མཁན་ཆེན་བོ་དྷི་ས་ཏྭ་བོད་ལ་ཕེབས་ནས། ཡིན་རྒྱུ། ལྟ་ཐོག་ནས་སྒོམ་པ་འཚོལ་ཡག་དེ་གི་ཆོས་དེ་གཙོ་བོ་བྱས་ནས་གཞུང་ཆེན་མོ་མང་ཨ་ནི་ཅིག་སྤེལ་ཡག་དེ་དགོངས་བཞེས་གནང་བྱས། བསྟན་པ་སྤྱི་ལ་ཡང་ཕན་པ། འགྲོ་བ་སྤྱི་ལ་ཡང་ཕན་པ། གང་ཟག་སྒེར་ལ་ཡང་ཕན་པ་བྱས་བྱས་འདུག་སེ་མར་ད་ཐབས་ཤེས་གནང་འདུག་བ། ད་ཡིན་ནའི་བར་ལམ་གཅིག་ནས་ཨ་ནི་བོད་ལ་ཡང་སྔགས་དེ་ཞེ་པོ་ཅིག་གི་དར་སོ་ཤུགས་ཆེན་པོ་ཆགས་ཡོང་དུས། ད་སྔགས་ཀྱི་སྐབས་ལ་གཙོ་བོ་སྒོམ་ཐོག་ནས་ལྟ་བ་འཚོལ་ཡ་དེ་གཙོ་བོ་བྱེད་ཀྱི་ཡོད་པ་ཡིན་དུས་ཙམ་པ། ཨ་ནི་དེ་འདྲའི་གི་ཤུགས་རྐྱེན་གྱི་ཐོག་ནས་ད་གང་ལྟར་བོད་ལ་ཡ་ད་སྔ་འགྱུར་རྙིང་མ། མཉམ་མེད་བཀའ་བརྒྱུད། དེ་ཚོའི་ནང་ལ་ཨ་ནི་སྒོམ་ཐོག་ནས་ལྟ་བ་འཚོལ་ཡ་དེ་ཤུགས་ཆེན་པོ་བྱེད་མཁན་ཅིག་ཕྱིས་སུ་རེད་ད། དེ་འདྲ་ཆགས་འདུག་བ། མཁན་ཆེན་རང་གི་དགོངས་པ་དེ་དེ་རེད་མི་འདུག་བ། དེ་ནས་ཕྱིས་སུ་ད་འདུག་སེ་ཆགས་ནས་འདུག་སེ་རེད། དེ་ཡིན་དུས་རྫོགས་ཆེན་ངོ་སྤྲོད་དང་ ཕྱག་རྒྱ་ཆེན་པོ་ངོ་སྤྲོད་ཀྱི་སྐབས་ལ་སྒོམ་ཐོག་ནས་ལྟ་བ་འཚོལ་བ་དེ་གཙོ་བོ་བྱས་ནས་ཐོས་བསམ་རྒྱ་ཆེན་པོ་བྱས་ཏེ་ཞེ་དྲག་མེད་པ་འདྲ་བ་ཅིག་ཡོང་གི་རེད་འདུག་ཟེར་འགྲོ་སྟངས་གཅིག་ད་དཔལ་ས་སྐྱའི་གི་ནང་ལ་དང་པོ་དེ་བ་དཔེ་གཞུང་ཆེན་མོ་ཞེ་པོ་ཅིག་དར་རོ། ད་དེ་ནས་རི་བོ་དགེ་ལྡན་པའི་ཕྱོགས་ལ་དར་ཡོད་རེད། ད་ས་སྐྱ་དང་རི་བོ་དགེ་ལྡན་པའི་ནང་ལ་ལྟ་ཐོག་ནས་སྒོམ་པ་འཚོལ་བ་དེ་གཙོ་བོ་བྱས། འདུག་སེ་བྱས་ནས་དང་པོ་ཉིད་ལ་སྒོམ་ལམ་སང་ཞི་གནས་དང་སྒོམ་ཟེར་འདིར་དང་ཞི་ལྷག་གི་སྒོམ་རྒྱག་ཡ་དེ། དེ་ནས་ཅིག་གཙོ་བོ་མི་བྱེད་པ། དང་པོ་དཔེ་ཐོས་བསམ་རྒྱ་ཆེན་པོ་བྱས་ནས་ཐོས་བསམ་གྱི་དཔེ་ཐོག་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཡ་དེ་གཙོ་བོ་གནང་གི་ཡོད་རེད། དེ་ས་སྐྱ་དང་དགེ་ལུགས་ནང་ལ་ཤུགས་ཆེན་པོ་དར་འདུག་བ། དེ་ནང་ནས་ད་དུས་ཕྱིས་སུ་ཨ་ནི་རི་བོ་དགེ་ལྡན་གྱི་ཕྱོགས་ལ་ཧ་ཅང་ཤུགས་ཆེན་པོ་དར་བྱས་འདུག་སེ་བྱས་ནས་བྱུང་འདུག་བ། བྱས་ཙང་ད་འདི་འདྲའི་བྱེད་ཡོང་དུས་ད། ད་ལྟ་དུས་རབས་21་པའི་དུས་ཚོད་ལབ་རེད་བ། ང་རང་ཚོ་སྐབས་རེ་ཆོས་ཟེར་མཁན་དེ་དུས་ཚོད་དུ་བརྩམས་འགྲོ་བྱས་ཙང་དུས་རབས་21་པའི་གི་དུས་ཚོད་འདི་འདྲའི། ཨ་ནི་ཕྱི་དངོས་པོ་ཡར་རྒྱས་ཕྱིན། ཨ་ནི་འཛམ་བུ་གླིང་ལ་ཤེས་ཡོན་ཡར་རྒྱས་འགྲོ། མིའི་རྣམ་དཔྱོད་ཡང་གོང་འཕེལ་འགྲོ། དེ་འདྲའི་གི་དུས་ཚོད་གཅིག་ལ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འགྲོ་བ་སྤྱིའི་འགྲོ་སྟངས་དང་གང་ཟག་མི་སྒེར་སོ་སོའི་གི་བག་ཆགས་ཀྱི་འགྲོ་སྟངས་མི་འདྲ་བ་གཉིས་ཡོད་རེད། གང་ཟག་སྒེར་སོ་སོའི་གི་བག་ཆགས་ཀྱི་དབང་གིས་ད་ལྟ་ཡིན་ན་ཡང་སྒོམ་ཐོག་ནས་ལྟ་བ་འཚོལ་ཡ་གི་ཉམས་བཞེས་ཅིག་གནང་པ་ཡིན་ན་ཡང་གནང་ཆོག་གི་ཡོད་རེད་ལ། གནང་ནས་ཕན་ཐོགས་ཡོད་མཁན་ཅིག་ད་ལྟ་ཡང་ཡོང་གི་ཡོད་རེད། ཡིན་ན་ཡང་འགྲོ་བ་སྤྱིའི་ཨ་ནི་སྒང་ནས་སྐད་ཆ་བཤད་ཡ་ཡིན་ན། ལྟ་ཐོག་ནས་སྒོམ་པ་འཚོལ་བ་དེ་ཨ་ནི་ལེགས་པ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ཡིན་ན་ཡང་། ལྟ་ཐོག་ནས་སྒོམ་པ་འཚོལ་བ་གཙོ་བོར་བྱས་ནས་དཔེ་ལྟ་ཁོ་རང་ཅིག་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་འདྲས་མཛད་ནས་གཞུང་མང་པོ་མཛད་ནས་སྟོང་ཉིད་གཏན་ལ་འབེབས་ཡ། ཇི་ལྟར་གཞུང་མཛད་པ་ནང་བཞིན་གྱི་སློབ་མ་ཚོ་གིས་དེ་ལ་དཔག་པའི་ཐོས་བསམ་རྒྱ་ཆེན་པོ་ཅིག་གནང་རོགས་གནང་ནས་བསྡད་ཀྱི་རེད་བ། དེའི་གི་ཤུགས་རྐྱེན་དེའི་གནད་འགག་འདྲ་བོ་དེ་ཨ་ནི་བོད་ལ་ཡ་ཨ་ནི་གཅིག་གི་ད་སྤྱིར་ཆོས་བརྒྱུད་བཞི་ཀ་གནང་གི་ཡོད་རེད། ཨ་ནི་དཔལ་ས་སྐྱ་དགེ་ལུགས་དང་གནང་གི་ཡོད། ད་རྗེ་རིན་པོ་ཆེ་གིས་དེ་ནས་དཔལ་ལྡན་ཁོ་རང་ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་མཛད་ནས། གཙོ་བོ་དཔལ་ལྡན་ཁོ་རང་ལྟ་ཐོག་ནས་སྒོམ་པ་འཚོལ་བའི་སྟེང་ནས་ལྟ་བ་ཐོག་མར་གཏན་ལ་འབེབས་པ་དེ་བྱས། དེ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རིགས་ཚོགས་དྲུག་དེ་ནང་ནས་རྩ་བ་ཤེས་རབ་ནང་ལ་རིགས་པ་བརྒྱ་ཕྲག་གི་སྒོ་ནས། རིགས་པ་བརྒྱ་ཕྲག་གི་སྒོ་ནས་སྟོང་པ་ཉིད་གཏན་ལ་འབེབས་པ་ཡིན་དུས། འོ་དེ་རྩ་བ་བྱས་ནས་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པས་སྟོང་ཉིད་རིགས་པས་གཏན་ལ་འབེབས་ཡོང་གི་འདུག་རེད་བ། རིགས་པ་བཞི། ད་གང་ལྟར་ཆོས་ཉིད་ཀྱི་རིགས་པ། ཨ་ནི་གཅིག་ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ་བཞི། དེ་ནང་ནས་གཙོ་བོ་འཐད་སྒྲུབ་ཀྱི་རིགས་པ། རིགས་པའི་ཐོག་ནས་སྟོང་ཉིད་གཏན་ལ་འབེབས་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་ད་ལྟའི་ང་རང་ཚོ་འགྲོ་བ་མི་སྤྱི་ཡོངས་ཀྱི་རྣམ་དཔྱོད་ཡ་ཤེས་རབ་སློབ་སྦྱོང་མང་པོ་བྱས་ནས་རྣམ་དཔྱོད་ཡར་འཕེལ་བའི་སྐབས་ལ། འོ་ད་རང་གི་ཤེས་རབ་བེད་སྤྱོད་བཏང་ནས་ཨ་ནི་སྟོང་ཉིད་གཏན་ལ་འབེབས་པ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་གཅིག་འོ་དེ་འདྲ་ཅིག་ཡོད་རེད། སྤྱིའི་ཆ་ནས། དེ་འདྲ་ཡིན་པ་ཡིན་ཙང་། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྟོང་པ་ཉིད་དེ་དྲི་མ་མེད་པའི་རིགས་པས་ཨ་ནི་གཏན་ལ་འབེབས་པ་རེད། འདི་ཁྱེད་ཚོ་ཐུགས་ལ་བཞག་དང་པོ། འོ་ན་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་དྲི་མ་མེད་པའི་རིགས་པས་གཏན་ལ་འབེབས་པ་རེད། རིགས་པ་གཙོ་བོ་བྱས་ནས་གཏན་ལ་འབེབས་པ་རེད། དེ་ཡིན་ན་རིགས་པ་ག་རེ་རེད་ཟེར་དུས། སྤྱིར་བཏང་རིགས་པ་མང་པོ་རེད་དེ། གཙོ་བོ་ལྔ་བྱས། གཙོ་བོ་ལྔ། དེའི་ནང་ནས་ཀྱང་ཆོས་ཐམས་ཅད་ལ་སྟོང་པ་ཉིད་སྒྲུབ་ཡ་ལ་ཨ་ནི་རིགས་པའི་ནང་ནས་མཆོག་ཏུ་གྱུར་པ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་བྱས། ད་འདི་ཁ་སང་ཞུ་བ་ནང་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དོ། དེ་ནི་རྟེན་དང་དེ་ཉིད་དབུ་མའི་ལམ་ནས་སུ་དེ་བྱས། ད་སྟོང་པ་ཉིད་དེ་ཨ་ནི་གཅིག་གིས་གཞི་གང་ཟག་གི་སྟེང་དུ་སྟོང་ཉིད་གཏན་ལ་འབེབས་པ་དང་། གཞི་ཆོས་ཀྱི་སྟེང་དུ་སྟོང་ཉིད་གཏན་ལ་འབེབས་པ་གཉིས་སོ་སོར་ཕྱེ་ཡོང་དུས། གཞི་གང་ཟག་གི་སྟེང་དུ་སྟོང་ཉིད་གཏན་ལ་འབེབས་ཡག་གི་སྒང་ནས་མར་བསམ་བློ་བཏང་བའི་ཁ་ཐུག་དེ་ལ་དཔྱད་པ་རྣམ་ངེས་རིགས་པ་ཟེར་དེ་ཡོང་བ་རེད། ད་རིགས་པ་དཔྱད་པ་རྣམ་ངེས་རིགས་པ། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེ་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མེད། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡ་དེ་ཨ་ནི་སྒང་ནས་ཨ་ནི་དཔྱད་པ་རྣམ་ངེས་རིགས་པ། རིགས་པ་ལྔ། རིགས་པ་རྟགས་བཀོད་ཡ་གི་རྟགས་ཟུར་ལྔ། རྟགས་ཟུར་ལྔ་ཡི་སྟེང་ནས་སྟོང་ཉིད་གཏན་ལ་འབེབས་ཡ། འདི་ཚོ་སྡོམ་ཡོང་དུས་ཡང་སྤྱི་དུ་བྲལ་གྱི་རིགས་པ་ལབ་ནས། བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ཏུ་ཡང་མེད། ཕུང་པོ་དང་ ཨ་ནི་ངོ་བོ་ཐ་དད་དུ་ཡང་རང་བཞིན་ཐ་དད་དུ་ཡང་མེད་པའི་ཕྱིར་ཟེར་ནས། སྤྱི་ཐོས་བྲལ་གྱི་རིགས་པ་ལ་བརྟེན་ནས་གང་ལྟར་བདག་ཆོས་ཅན་རང་ངོས་ནས་མེད་པའི་རང་བཞིན་གྱིས་གྲུབ་པའི་གཅིག་རང་བཞིན་གྱིས་གྲུབ་པའི་གཅིག་ཡང་མ་ཡིན། རང་བཞིན་གྱིས་གྲུབ་པའི་ཐ་དད་ཡང་མ་ཡིན་པའི་ཕྱིར་ཟེར་འདིའི་སྒང་ནས་སྤྱི་ཐོས་བྲལ་གྱི་རིགས་པ་དེ་གཙོ་བོ་བྱས། ད་གཞི་ཆོས་ཀྱི་སྟེང་དུ་སྟོང་པ་ཉིད་གཏན་ལ་འབེབས་པའི་སྒང་བདག་མ་ཡིན་པ། གང་གཞི་བདག་གི་ལོངས་སྤྱད་བྱ་གི་ཆོས་ཀྱི་སྟེང་དུ་ཨ་ནི་སྟོང་ཉིད་གཏན་ལ་འབེབས་ཡོང་དུས། གཙོ་བོ་འདྲ་བོ་དེ་ཨ་ནི་མུ་བཞི་སྐྱེ་འགོག་གི་རིགས་པ། མཐའ་བཞི་སྐྱེ་འགོག་གི་རིགས་པ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་རྣམས་ནི་ཡོད་མ་ཡིན་ཟེར་ནས་གཙོ་བོ་དེའི་སྒང་འགྲོ་བསྡད་ཡ་གཅིག་འོ་ད་དེ་བར་དུ་མགོན་པོ་ཀླུ་སྒྲུབ་ཀྱི་གནང་སྟངས་དེ་བྱས། ད་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་དེ་དེ་འདྲས་མ་རིགས་པའི་སྒོ་ནས་གཏན་ལ་འབེབས་ཡོང་དུས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་དེ་ནས་ཅིག་སློབ་དཔོན་ཨཱརྱ་དེ་བ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གི་སློབ་དཔོན་རྣམས། ད་དེ་ནང་ནས་ཀྱང་ད་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ། དེ་ནང་ནས་ཀྱང་ཟླ་བ་གྲགས་པས་དཔལ་ལྡན་ཟླ་བ་གྲགས་པས། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་གིན་སྟོང་ཉིད་གཏན་ལ་འབེབས་དུས་རིགས་པ་སྦྱོར་བ་དེ་གས་དེ་ཚུར་ལེན། ཚུར་ལེན། དཔེར་ན། གང་ཟག་གི་བདག་མེད་ཀྱི་དང་པོ་དེ་ཞུ་བ། ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་ཉིད་སྒྲུབ་ཡ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ག་ས་དཔལ་ལྡན་ཟླ་བས་ཀྱིས་དེ་ངོ་མཚར་ཆེན་པོ་ཅིག་གཟིགས་ནས། ཨ་ནི་དབུ་མ་འཇུག་པ་ཁོ་རང་ནང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ལྟ་ངན་དྲ་བ་མཐའ་དག་གཅོད་ག་ས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། བྱས་ནས། རྟེན་འབྱུང་གི་རིགས་པ་ལ་བསྔགས་བརྗོད་ཞེ་པོ་ཅིག་མཛད་ཡོད་རེད། འདི་དཔལ་ལྡན་ཟླ་བས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྱུང་རིགས་པ་ལ་བསྔགས་བརྗོད་བྱས་དེ་བྱས། ད་དཔལ་ལྡན་ཟླ་བས་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ། མགོན་པོ་ཀླུ་སྒྲུབ་ཀྱིས་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་དེ་ལ་ཨ་ནི་ཁོང་གིས་དཔྱད་པ་མར་གནང་ཡོང་དུས་སྤྱི་ཐོས་བྲལ་དེ་རང་འཇགས་བཞག་དཔྱད་པ་རྣམ་ངེས་རིགས་པ་དེ་ལ་ཕུང་མིན་ཕུང་པོ་ལས་གཞན་མེད་ཟེར་རིགས་པ་དེ་ལ། འདུག་ཟེར་ནས་དཔྱད་པ་བྱས་པ་ཡིན་ན། རིགས་པ་ལྔ་གིས་འགྲིག་གི་འདུག་ཡིན་ན་ཡང་། རིགས་པ་ལྔ་འདི་གི་སྒང་ལ་ད་དུང་དོགས་པ་གཅིག་ཟ་ཡ་ཡོང་བ་འདུག་ཚོགས་པ་བདག་ཡིན་ལབ་ན་ག་རེ་བྱེད་ཀྱི་རེད། དབྱིབས་བདག་ཡིན་ལབ་ན་ག་རེ་བྱེད་ཀྱི་རེད་ཟེར་ནས་དོགས་པ་དེ་བསླངས་ནས། མགོན་པོ་ཀླུ་སྒྲུབ་ཀྱི་དཔྱད་པ་རྣམ་ངེས་རིགས་པའི་སྒང་ལ་གཉིས་སྣོན་པ་བརྒྱབ་ནས། ག་རེ་ཟ། ག་རེ་ཟ་འདི་ཚོགས་པ་བདག་མ་ཡིན་པ་དང་དབྱིབས་བདག་མ་ཡིན་པ་དེ་སྣོན་པ་བརྒྱབ་ནས་ཨ་ནི་རིགས་པ་བདུན་བཀོད་རེད། དེ་ལ་དཔྱད་པ་རྣམ་བདུན་གྱི་རིགས་པ་རེད་སོང་། དཔྱད་པ་རྣམ་བདུན་གྱི་རིགས་པ་གསུངས་རེད། འོ་ད་འདི་དཔལ་ལྡན་ཟླ་བས་ཁ་སྐོང་བྱས་ནས་གཉིས་སྣོན་པ་བཀོད་ནས་རིགས་པ་བདུན་རྟགས་ཟུར་བདུན་གྱི་ཐོག་ནས་བདག་མེད་སྒྲུབ་ཡ། དཔྱད་པ་རྣམ་བདུན་གྱི་རིགས་པ། ད་དེ་ནས་ཆོས་ཀྱི་བདག་མེད་དེ་རང་འཇགས་བཞག་རེད། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ལ་མུ་བཞི་སྐྱེ་འགོག་གི་རིགས་པ། མཐའ་བཞི་སྐྱེ་འགོག་གི་རིགས་པ་དེ་རང་འཇགས་བཞག་ནས། ཨ་ནི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ནས་རང་འཇགས་བཞག་ཡིན་ན་ཡང་བདག་ལས་མ་ཡིན་པའི་རྒྱུ་མཚན། གཞན་ལས་མ་ཡིན་པའི་རྒྱུ་མཚན། གཉིས་ཀ་ལས་སྐྱེ་བ་མ་ཡིན་པའི་རྒྱུ་མཚན། གཉིས་ཀ་མ་ཡིན་པར་སྐྱེ་བའི་རྒྱུ་མཚན་དེ་གསལ་པོ་ཞེ་པོ་ཅིག་གི་ཐོག་ནས་རྒྱས་པོ་ཞེ་པོ་གསུངས་པ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པ་རང་འགྲེལ་དང་བཅས་པ་དེ། ཨ་ནི། ལེགས་བཤད་འོད་དཀར་ཕྲེང་བ་ཅིག་རེད་ཟེར་དགོས་ཏེ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བ་གསལ་བྱས་པ་ཟེར་ནས་ཟེར་དགོས་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱི་ཡ་གི་སྟོང་ཉིད་གང་རིགས་པས་གཏན་ལ་འབེབས་པ་དེ་དཔེ་དེ་མིག་ཁ་ཕྱེ་བ་ནང་བཞིན་བྱས་ནས་གསལ་པོ་བཟོ་མཁན་དེ་དཔལ་ལྡན་ཟླ་བས་བཟོས་རེད་བ། བྱས་ཙང་དེའི་ཐོག་ནས་ཨ་ནི་ཧ་ཅང་གི་ད་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་གས་དེ་བློ་ལ་ཡང་རོབ་ཙམ་ཅིག་ཕར་ངེས། ད་དེ་ནས་སོ་སོ་རང་ཉིད་ད་དཔེ་ཆ་ནས་ཨེ་འདྲ་ཨེ་འདྲ་གསུངས་རེད། དེ་འདྲ་དེ་འདྲ་རེད། རོབ་ཙམ་ཤེས་སོང་། ད་ང་རང་གིས་སྟོང་པ་ཉིད་ལ་ཐོས་བསམ་བྱེད་པའི་སྐབས་དང་སྒོམ་པའི་སྐབས་ལ་ག་འདྲས་བྱེད་ག་ཟེར་དུས། ད་གདུལ་བྱ་སོ་སོའི་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་འགྲོ་སྟངས་ཡོད་རེད། ཡིན་ན་ཡང་ང་རང་གིས་མི་མང་སྤྱིའི་འགྲོ་སྟངས་སྒང་ནས། ང་རང་ཚོ་དཔེ་ཆ་བ་རབ་བྱུང་དེ་ཚོ་སྐད་ཆ་མ་ཡིན་པ་བྱས། མི་མང་སྤྱིའི་ཐོག་ནས་བཤད་པ་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་བྱས་ནས། དང་པོ་ཉིད་ལ་ལས་སླ་ཅིག་བཏང་ནས་འགྲོ་བ་ཡིན་ན་ཡག་ག་ཡོད་རེད། ཟིན་ས་ཅིག་རག་གི་རེད། ཤེས་པའི་ཐོར་དེ་ངས་སོར་ཅིག་དེ་འདྲ་ཡིན་ཙང་ལས་སླ་ཅིག་བཏང་ནས་འགྲོ་ན་ཡག་པོ་ག་རེ་ཡོད་རེད་ལབ་དུས། འོ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གི་ཚིག་འོ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ལ། དེ་ལས་གཞན་ན་སྐྱེས་བུ་གང་ཟེར་ཡ། དེའི་སྒང་ནས་བསམ་བློ་བཏང་ན་ཡག་པོ་ཡོད་རེད། ཡིན་ན་ཡང་ རྟགས་བཀོད་ཡ་དང་འདི་ཚོ་གྲས་དེ་ཁོ་སྟོན་པ་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་ལ་སོགས་པའི་གི་ཁུངས་ཅིག་བཙལ། རིགས་པ་བཀོད་ཡ་དེ་རིགས་པ་དེ་གཅིག་བློ་ལ་ངེས་དགོས་རེད། བྱས་ཙང་འདི་ཡིན་དུས་ད། སྟོན་པ་བཅོམ་ལྡན་འདས་ཀྱི་ཁུངས་དེ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཡིན། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་ཤེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུང་ཡས་ཀྱི་ཚིག་འདི་གིས་རྟེན་འབྱུང་གི་རྟགས་ཀྱི་སྟོང་ཉིད་སྒྲུབ་པ་འདི་བསྟན། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་གཏན་ནས་འདའ་བ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ་ཞེས་སོགས་དེ་གིས་རྟེན་འབྱུང་གི་རྟགས་ཀྱི་སྟོང་ཉིད་སྒྲུབ་པའི་རིགས་པ་བསྟན། ཡིན་ན་ཡང་འདི་ཚོ་ནང་ལ་རྟགས་སྒྲུབ་ཀྱི་རིགས་པ། ཁྱབ་སྒྲུབ་ཀྱི་རིགས་པ་གསལ་པོ་མེད་རེད་བ། ད་འདི་གསལ་རུ་བཏང་ཡག་གི་དོན་དག་ལ་དང་པོ་ཉིད་ལ་སོ་སོའི་རྟགས་གཅིག་བཀོད། བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཨ་ནི་ཅིག་རྟེན་འབྱུང་ཡིན་པའི་ཕྱིར་རྟགས་གཅིག་བཀོད། ད་འདི་རྟགས་དེ་གིས་ཨ་ནི་གཞི་ནས་ཕྱོགས་ཆོས་སྒྲུབ་སྟངས། བདག་རྟེན་འབྱུང་ཡིན་ཏེ། རྒྱུ་འབྲས་རྟེན་འབྱུང་ཡིན་པའི་ཕྱིར། ཆ་ཤས་རྟེན་འབྱུང་ཡིན་པའི་ཕྱིར། རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། འདི་བར་དུ་རོབ་ཙམ་ཤེས་པ་བྱེད། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་དེ་ངེས་པ་མ་དྲངས་ན་ཡང་འགྲིག་གི་རེད། ད་དེ་ཡིན་གཅིག་མིན་གཅིག་ཕྱོགས་ཆོས་གྲུབ་པའི་སྐབས་ལ་རྟོག་པས་བཏགས་པའི་རྟེན་འབྱུང་ཡང་རྟོགས་དགོས་མ་རེད། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་ཏེ། རྒྱུ་འབྲས་རྟེན་འབྱུང་ཡིན་པའི་ཕྱིར། འདི་གཏོང་ན་ཡང་འགྲིག་གི་ཡོད་རེད། བྱས་ཙང་སེམས་ཙམ་པ་མན་ཆད་ལ་འདི་ག་རེ་ཟེར་དགོས་རེད། འགལ་རྟགས་འགྲོ་གི་ཡོད་ལ་ཡོང་དུས་ཨ་ནི་ཕྱོགས་ཆོས་གྲུབ་དགོས་པ་རེད་བ། དེ་ཡིན་ཙང་སེམས་ཙམ་པས་ཀྱི་བདག་རྟེན་འབྱུང་རྟོགས་ཡ་དེ་རྒྱུ་འབྲས་རྟེན་འབྱུང་རེད། འདི་རྟོགས་ན་འགྲིག་གི་ཡོད་པ་བྱེད། ཕྱི་རོལ་པ་ལ་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས་ཕྱོགས་ཆོས་མ་གྲུབ་པ། མ་གྲུབ་པའི་གཏན་ཚིགས་རེད། རེད་བ། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་གསུམ་ལ་འགལ་རྟགས་རེད། ཕྱོགས་ཆོས་སྒྲུབ་དགོས་རེད། རྗེས་ཁྱབ་སྒྲུབ་དགོས་ཡོད་མ་རེད། ཕྱི་རོལ་པ་ལ་རྗེས་ཁྱབ་ཕར་བཞག་ཕྱོགས་ཆོས་ཁོ་རང་སྒྲུབ་དགོས་ཡོད་མ་རེད་ལ་རེད། ཨ་ལས་དེ་འདྲ་ཅིག་ཡིན་ཤག་རྒྱང་འཕེན་པ་ལྟ་བུ་ལ་ཡང་འདུག་ཤག་ད་དེ་ནས་འདི་ཚོའི་སྐད་ཆ་འདི་ཨ་ལས་གཞུག་གུ་ཡོང་གི་རེད། ཕར་བཞག་ད་ད་ལྟ་སྐབས་སུ་བབ་པ། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། ད་འདི་རྟགས་འདི་སྐབས་འདི་ངེས་པར་ད། སྟོང་ཉིད་སྒོམ་གྱི་ཡིན་ཟེར་མཁན་འདི་འདི་འདྲའི་ཅིག་ཁ་ནས་ལབ་ཡ་མེད་ན་སྐྱོ་ནི་སྐྱོ་པོ་ཞིག་རེད། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྲེལ་ཡིན་པའི་ཕྱིར། འདི་བྱས། ད་བདག་རྟེན་འབྱུང་ཡིན་ཏེ། རྒྱུ་འབྲས་རྟེན་འབྱུང་ཡིན་པའི་ཕྱིར། འདི་གཅིག་ངེས་ན་འགྲིག་པ་བྱས། ད་གཞི་ནས་ཁྱད་པར་དེ། འོ། བདག་ཆོས་ཅན། རང་བཞིན་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་ན་རང་བཞིན་མེད་པས་ཁྱབ་པ། རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་པ། མ་ཡིན་པས་ཁྱབ་པ། ད་ཁྱབ་ཁྱབ་ཚུལ་དུ་དགོས་པ་དགོས་པ་ལ་ཡིན། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་པ། རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་པ་ཟེར། དེའི་བསམ་བློ་དེ་བཏང་བ་ལ་ཨ་ནི་གཞི་ནས་ལམ་ཁ་ཡག་ཤོས་གཅིག་དེ། ལས་སླ་གཅིག་དེ་ད་གིན་ཞུ་བ་ནང་བཞིན། བདག་རང་བཞིན་གྱིས་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་རེད་ཟེར་དུ་ཕར་འགྲོ་བ་རེད། བདག་རང་བཞིན་གྱིས་ཡོད་ན་བདག་བཏགས་དོན་བཙལ་ན་རྙེད་དགོས་རེད། ད་ང་བཏགས་དོན་མར་བཙལ་གྱི་ཡིན་ཟེར་ནས་བཏགས་དོན་བཙལ་ནས་མི་འདུག་ཟེར་མཁན་ཅིག་ངེས་དགོས་རེད། བྱས་ཙང་བཏགས་དོན་བཙལ་གྱི་ཡིན་ཟེར་གྱི་བཙལ་སྟངས་དེ་མགོན་པོ་ཀླུ་སྒྲུབ་ཀྱིས་མིག་ཁ་ཕྱེ་བ་ནང་བཞིན་གསུང་ཡ་དེ། འོ། སྐྱེས་བུ་བསམ་མིན་ཆོས་མ་ཡིན་ཟེར། ད་བདག་ལ་བྱ། བདག་ནི་བསམ་མིན་ཆོས་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་བདག་ནི་གང་ཟེར། དེ་གཅིག་གིས། དེ་གཅིག་ཤོ་ལོ་ཀ་འདི་འདྲས་གཅིག་བློ་ལ་ཟིན། དེའི་འགྲོ་སྟངས་ཀྱི་རིགས་པ་གཅིག་ངེས་ན། ཨོ། བདག་བཏགས་དོན་བཙལ་ན་ད་ཏན་ཏན་མི་འདུག་ཟེར་གཅིག་སླེབས་ཀྱི་རེད། ད་བདག་བཏགས་དོན་བཙལ་ནས་མེད་ཡིན་ཙང་བདག་རང་བཞིན་གྱིས་མེད་པའི་རྟགས་སྟོན་རེད། ད་བདག་རང་བཞིན་གྱིས་མེད་པ་ཡིན་དུས་ད་བདག་རང་བཞིན་གྱིས་མེད་པ་དང་མེད་པ་གཉིས་མཉམ་དུ་བཟུང་ནས་ད་བདག་ཡོད་ས་མ་རེད་ཟེར་ཡོང་དུས་ཨ་ནི་མྱོང་བའི་ཁ་གྲགས་ནས། བདག་ཡོད། བདེ་སྡུག་མྱོང་གི་འདུག་བ། ཕར་ཚུར་འགྲོ་གི་འདུག་བ། བྱ་བ་བྱེད་ཀྱི་འདུག་བ་བྱས་ནས་ལབ་ཡོང་དུས། མྱོང་བའི་ཐོག་ནས་བདག་དེ་ཡོད་བསྡད་པ་གཅིག་ཡིན་ན་ཡང་བློ་ལ་རང་ངོར་ཡོད་པ་སྣང་བ་ནང་བཞིན་མེད་བསྡད་པ་གཅིག་དེ་འདྲ་གཅིག་གི་བསམ་བློ་འཁོར་ཡོང་དུས་ད་བདག་རང་བཞིན་གྱིས་མེད་ཀྱང་ཡོད་རེད། ཡོད་སྟངས་ག་རེ་རེད་ཟེར་དུས། བརྟེན་ནས་བཏགས་ཙམ་དུ་ཡོད་རེད། རྟོག་པའི་གདགས་གཞི་ལ་བརྟེན་ནས་བཏགས་ཙམ་དུ་ཡོད་རེད་ཟེར་གཅིག་ལ་ཚུར་ངེས་པ་དྲངས་ཡོང་དུས་གཞི་ནས། རྟོག་པས་བཏགས་ཙམ་ཟེར་དེ་ལས། བྱས་ཙང་ད་བདག་དེ་རྟོག་པས་བཏགས་ཙམ་མ་གཏོགས་རང་གི་ངོས་ནས་འདུག་པས་ཟེར་དུས་མི་འདུག་བྱས་ནས་ནི་དུམ་བ་བཅད་བྱས་སྟོང་པ་དེ་ལ་བཞག་དགོས་པ། ཨོ་འདི་བར་དུ་འགྲོ་ཐུབ་དགོས་པ་ད་རྡོག་རྡོག་དེ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ངས་ཡང་ད་ག་རེ་ཟེར་དགོས་རེད། ཁ་སང་གི་དེ་ལ་བསྐྱར་བཤད་མདོར་བསྡུས་དེ་ཞུས། ད་ངས་ཡང་ད་དེ་ཡང་ད་ཞུ་མཁན་ཚོ་ལ་ཁ་སང་ཤོག་གུ་ཕུལ། ཁོ་རང་ཚོ་རྩོད་པ་རྒྱབ་བཅུག་ཆ་ཚང་བྱས་ཚར། ཡིན་ན་ཡང་དྲ་རྒྱ་བརྒྱུད་ནས་ད་ལྟ་མི་མང་ཚོ་ལ་བདག་ག་ས་དེ་སྐྱེས་བུ་བསམ་མིན་ཆོས་མ་ཡིན་ལ་འགྲེལ་བཤད་ཅིག་རྒྱག་ཡོད་རེད་དེ། ཤུགས་ཐོག་ནས་བཀྲམ་ནས་འགྲེལ་བཤད་རྒྱག་ཡོད་མ་རེད། བྱས་ བྱས་ཙང་ད་རིང་མཚམས་པ་ཚོ་ལ་ཡང་ཕན་པ་བྱས། མི་མང་ལ་ཡང་ཕན་པ་བྱས་ནས་ངས་ཡང་ད་ཁྱེད་རང་ཚོ་ལ་ཤོག་གུ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའི་བློ་སྦྱོང་དེ་ལ་ཤོག་གུ་དགུ་བཀྲམ་པའི་ནང་ནས་ཤོག་གུ་ལྔ་པ་ནས་མར་ཞུ་གི་ཡིན་ད། རེད་སོང་ང་། ཤོག་གུ་ལྔ་པ་ནས་གཟིགས་ཨ། འོ་དེ་ཁ་སང་ཞུས་ཟིན་པ་དེ་རོབ་ཙམ་བྱས། ད་རིང་གསར་པ་དེ་ཞིབ་པ་ཅིག་ཞུ་གི་ཡིན། འོ་ད་ཡག་པོ་ཅིག་ཉན་ཨ། ད་ལན་ང་རང་ཚོ་ད་སྟོང་ཉིད་དེ་ལ་སོ་ཏོག་ཙམ་ཐེབས་ཐུབ་པ་ཅིག་དགོས་རེད་ད། སྟོང་ཉིད་ལ་ཏོག་ཙམ་ཅིག་སོ་ཅིག་མ་ཐེབས་ན་ནང་པའི་ཆོས་ཀྱི་གདིང་མ་དེ་རྩ་བ་རྩ་བ་དེ་བྲོ་བ་ཁ་ཡོད་མ་རེད་ད། ལྷག་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས། དེའི་རེས་ལ་བདག་འཛིན་ཁོ་འདི་ནང་ལ་བསྡད་ཡོང་དུས་ག་རེ་བྱས་ན་ཡང་དཀའ་ངལ་འཕྲད་ཀྱི་རེད་བ། བྱང་ཆུབ་སེམས་དང་ཐབས་ཀྱི་ཆ་གི་ཡོན་ཏན་ཞེ་པོ་ཅིག་གི་ད་དེ་མ་བསྒོམས་ན་ད་སྐྱོན་ཡོད་པ་སྔོན་མ་ནས་ཞུས་ཚར་རེད། རང་གཅེས་འཛིན་གྱི་སྐྱོན། ད་དུང་བྱང་ཆུབ་ཀྱི་སེམས་དེ་ཚོ་ཞེ་པོ་ཅིག་བསྒོམས་པ་ཡིན་ན་ཡང་སྟོང་ཉིད་དེ་ལ་ཏོག་ཙམ་སོ་ཅིག་མ་བརྒྱབ་པ་ཡིན་ན། ཅིག་གིས། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་མུ་མཐུད་ནས་ལྷག་བསྡད་མཁན་ཅིག་སྐྱབས་སུ་མཆི། ད་ལྟ་རྒན་གྱི་བཀའ་ཅིག་དྲན་སོང་། རྒན་དམ་པ་བློ་བཟང་རྒྱ་མཚོས་དེ་འདྲ་གསུངས་སོང་། ང་ཚོ་མི་ཚོ་ལ་ལྷ་སྒོམ་ལབ་ན་དགའ་པོ་བྱེད་ཀྱི་འདུག་ག་རེ་བྱས་ནས་ཟེར་ན་ད་ཁོ་མི་གཅིག་རྡོག་རྡོག་འདྲ་བོ་བྱས་ཨ་ནི་སྒོམ་ཨ་ནི་དད་པ་ཡང་ཡོད་རེད་བ། སྟོན་པ་སྒོམ། ཨ་ནི་སྤྱན་རས་གཟིགས་སྒོམ། སྒྲོལ་མ་སྒོམ། ཆོས་བརྒྱུད་སོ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 ་ཅིག་སྒོམ་ཚུལ་དེ་ཅིག་དགའ་པོ་བྱེད་ཀྱི་འདུག་སྟོང་ཉིད་སྒོམ་ལབ་ན་སྟོང་སང་དེ་སྒོམ་དགོས་རེད་བ། དགའ་པོ་བྱེད་ཀྱི་མི་འདུག་བསམ། རང་རྒན་གྱིས་དགའ་པོ་བྱེད་ཀྱི་མི་འདུག་དེ་ནོར་རེད་ད། ལྷ་སྒོམ་ལབ་ན་དགའ་པོ་བྱེད་དགོས་རེད། ཡིན་ནའི་ལྷ་སྒོམ་ནས་བསོད་ནམས་བསགས་ཀྱི་རེད། བདག་འཛིན་ལ་ཅིག་གནོད་ཀྱི་མ་རེད། ཉོན་མོངས་ལ། ཉོན་མོངས་དང་ཉོན་མོངས་ཀྱི་རྩ་བ་བདག་འཛིན་ལ་ཞེ་དྲག་གནོད་ཀྱི་མ་རེད། འོ་དེ་འདྲས་གསུངས་འདུག་རེད་བ། སྟོང་ཉིད་དེ་སྒོམ་ཁག་པོ་ཡོད་རེད། ཡིན་ནའི་ཨུ་ཚུགས་བརྒྱབ་ནས་ཏོག་ཙམ་སྒོམ་ཏོག་ཙམ་སྒོམ་ཏོག་ཙམ་སྒོམ་ད། དངོས་གནས་དྲང་གནས་སྟོང་ཉིད་དེ་བློ་ལ་ཅིག་ཤར་ཐུབ་པ་བྱུང་ན། བདག་འཛིན་ཁོ་ལ་ཁ་ཐུག་ཁོ་རང་ཁ་གཏད་བཅག་གི་ཡོད་རེད། བསོད་ནམས་བསགས་པ་དེ་ཞོར་ལ་རེད། བསོད་ནམས་བསགས་པ་མ་ཟད་བདག་འཛིན་ཁོ་རང་ལ་ཁ་གཏད་སླེབས་ཡོད་རེད་ད། འགོག་གི་ཡོད་རེད་ད། ལྷ་བསྒོམས་པས་བདག་འཛིན་འགོག་ཐུབ་ཀྱི་མ་རེད་ད། འོ་དེ་འདྲ་བཀའ་གནང་འདུག་བ། གསལ་པོ་ཞེ་པོ་ཅིག་ད་ངས་དེ་དེ་འདྲ་རེད། འདི་ཡང་བློ་སྦྱོང་ཁ་ཐུག་ད་ལྟ་དོན་དམ་བྱང་ཆུབ་ཀྱི་སེམས་བློ་སྦྱོང་ཁ་ཐུག་དེ་བཀའ་སློབ་དེ་གནང་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཚོ་སྟོང་ཉིད་དེ་ཁག་པོ་ཡོད་རེད། ཡིན་ནའི་ཁག་པོ་འདུག་ལབ་ནས་བཞག་ཡ་ཁྱོན་ནས་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ལྷ་སྒོམ་ཡ་ལ་དགའ་པོ་བྱེད་པ་ཡག་པོ་རེད་དེ། བྱུང་ན་ལྷ་སྟོང་པ་ཉིད་སྒོམ་ཡ་དེ་དེ་ལས་དགའ་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་སྒོམ་པ་ཡག་པོ་དང་རེད་དེ། དེ་དང་མཉམ་དུ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་ཉིད་སྒོམ་ཡ་དེ་གལ་ཆེན་པོ་བརྩི་དགོས་རེད། སྟོང་ཉིད་ལ་ཡང་སྣང་མེད་དང་། ཕྱོགས་གཅིག་ནས་འགའ་ཤས་ཀྱིས་ཁག་པོ་འདུག་ལབ་ནས་བཞག་འདུག་དེ་ཡང་བྱེད་རྒྱུ་ཡོད་མ་རེད། བྱས་ཙང་འབད་བརྩོན་བསྟེན་དགོས་པ་རེད། འོ་ད་འདི་དེ་རེད། ད་ད་དུང་དཔེ་ད་ཞུ་ཡ་མང་པོ་ཡོད་རེད། རྒན་གྱིས་ད་སྔོན་མ་དཔེ་ཁོ་རང་མཚམས་མཚམས་དཔེ་སྟོང་ཉིད་ལ་རྒན་དཔེ་ཞེ་དྲག་གི་གནད་འགག་དེ་གཟིགས་ནས། ང་ཚོ་ཞོགས་ཀས་ཞོགས་ཚོགས་ཚོགས་དུས་ང་ཚོ་སོ་སོ་སོ་ཅིག་གི་མཚན་ཉིད་གྲྭ་ཚང་རང་གི་ཞོགས་ཚོགས་ཀྱི་སྡོམ་པ་འདོན་ཡ་དེ་འདོན་སྡོད་ཀྱི་རེད། རྒན་ཕ་གིའི་8000པ་དེ་ཚོ་ཀློག་བཞུགས་རེད། ཕྱག་དཔེ་ཆེན་པོ་གཅིག་ནང་སླེབས་སོང་། མཚམས་མཚམས་ཞོགས་ཚོགས་དེ་སྡོམ་པ་འདོན་ཡ་ཚར་དུས་ཨ་ནི་8000པའི་སྒང་ནས་ཨ་ནི་འགྲེལ་བཤད་ཏོག་ཙམ་ཏོག་ཙམ་གསུང་གི་རེད། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། གཅིག་འདི་ཡོད་རེད། ད་ངས་ཁྱེད་རང་ཚོ་རྒན་གྱིས་གསུངས་པ་དེ་གསལ་པོ་ཞིག་ལབ་ན་དཔེ་ཆ་ནང་ལ་ཡོད་རེད། ང་ཚོ་གི་སེམས་ནང་ལ་སྟོང་ཉིད་ཐག་རིང་པོ་བསྡད་ཡ་དེ་བདག་འཛིན་གྱི་བྱིན་རླབས་བྱེད་ཀྱི་ཡོད་རེད་ད། ཧ་གོ་སོང་ང་། ད་དོན་དག་མདོར་བསྡུས་ན་བདུད་བདག་འཛིན་གྱི་བར་ཆད་རེད་དེ། ཧ་གོ་སོང་ང་། སྟོང་ཉིད་འདུག་ཟེར་ནས་བསམ་བློ་དངོས་གནས་འདུག་ང་ད་རང་ད་རང་བྱུང་། སང་ཉིན་ངས་མ་ཁ་སང་དགོང་དག་ཉིན་ལ་སང་ཉིན་ངས་སྟོང་ཉིད་དེ་བྱས་ནས་སློབ་མ་ཚོ་ལ་ཕན་ཡག་པོ་ཅིག་བཏགས་བསམ། དགོང་དག་མ་ཉལ་དུས་དང་པོ་འོ་ཙི་པུ་རུ་ཅིག་ནས་གཉིད་ཧོབ་ཏེ་ཕར་སད་བྱས། དགེ་དབང་འདྲ་བོ་ཅིག་སླེབས། དེའི་ཐོག་ནས་གཉིད་སད་ནས་གཉིད་ཡག་པོ་ཅིག་ཁུག་མ་བྱུང་། བྱས་ཙང་ཁ་སང་ཀུན་རྫོབ་བྱང་ཆུབ་སེམས་ལ་ད་ག་བྱུང་། ད་རིང་དོན་དམ་བྱང་ཆུབ་ཀྱི་སེམས་ལ་ད་ག་བྱུང་། བྱས་ཙང་ཏོག་ཙམ་འདི་འདུག་ཆོས་རྩ་ཆེན་པོ་ཡིན་པའི་རྟགས་མཚན་འདྲ་དེ་བར་ཆད་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རྒན་གྱིས་དེ་འདྲ་གསུང་གི་ཡོད། 8000པ་ནང་ལ་བདུད་ལས་40 ག་ཚོད་ཅིག་ཡོད་རེད། འོ་དེ་གཟིགས་ནས། འོ། ཅིག་གིས་ང་རང་ཚོའི་སེམས་ནང་ལ་སྟོང་པ་ཉིད་ཐག་རིང་པོ་བསྡད་ཡ། སྟོང་ཉིད་ལ་ཐོས་བསམ་མ་བྱེད་ཡ། བྱེད་ག་འགྲོ་དུས་དཀའ་ལས་ཁག་ནས་བྱེད་འདོད་མེད་པ། དུག་ལྷག་བསྡད་ཡ་ཚང་མ་བདུད་ཀྱི་བར་ཆད་རེད། བདག་འཛིན་གྱི་བདུད་ཀྱི་བར་ཆད་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་རྦད་དེ་ཁོ་རང་བར་ཆད་ཀྱི་དབང་དུ་མ་སོང་བར་ཨུ་ཚུགས་རྒྱག་དགོས་ཟེར་དེ་གསུང་གི་ཡོད། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བློ་ཁོག་སྐྱེད་དགོས་རེད་ད། བློ་ཁོག་སྐྱེད་དགོས་རེད། བློ་སྟོབས་སྐྱེད་དགོས་རེད། ད་ངས་ཡང་ད་ག་རེ་ཞུ་འདོད་ཡོད་ལབ་ན། ཡང་བསྐྱར་ངས་ད་རིང་ག་རེ་ཞུ་དགོས་རེད། ད་ལྟ་དེ། ཆོས་རྣམས་རང་བཞིན་གྱིས་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་རེད། རྙེད་ཀྱི་མ་རེད་ཟེར་དེ་གནད་འགག་ཆེན་པོ་རེད། བཏགས་དོན་བཙལ་ན་མ་རྙེད་ན་མེད་པ་མ་རེད། ཡིན་ན་ཡང་བརྟེན་ནས་ཡོད་རེད་ཟེར་དེ་ཡང་བསམ་བཏང་དགོས་རེད། དོན་དག་མདོར་བསྡུ་ན་རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་ཡ། རྟེན་འབྱུང་ཡིན་ན་རང་བཞིན་མ་ཡིན་དགོས་ཡ། དེ་བསམ་བློ་བཏང་དགོས་རེད་ཟེར། ད་འདི་ལ་ཕན་པའི་ཆེད་དུ་ལས་ལྷག་སྟེ་ཨ་ལས་ངེད་ལ་འདི་ཡིན་ད། སྐྱེས་བུ་ས་ག་ས་དབུ་མ་རིན་ཆེན་ཕྲེང་བ་ཚིག་ད་ཤོག་བུ་ལྔ་པ་ལ་གཟིགས་ཨ། ཐིག་ཕྲེང་དང་པོ། དྲ་རྒྱ་གཟིགས་མཁན་ཚོ་གིས་ཤོག་བུ་འདི་གཟིགས་དགོས་རེད་ད། ཤོག་བུ་ལྔ་པ་ཐིག་ཕྲེང་དང་པོ། འདིར་བཏགས་དོན་བཙལ་ན་མེད་ཚུལ་དང་བརྟེན་ནས་བཏགས་ཙམ་དུ་ཡོད་པ་སྤྱི་ཚུལ་ལ་གོ་བདེར་བྱས་ན། དབུ་མ་རིན་ཆེན་ཕྲེང་བ་ལས། སྐྱེས་བུ་བསམ་མེད་ཆོས་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། སྣང་ཞེན་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ཞེས་པ་ལྟར་བསམ། འདིར་སྐྱེས་བུ་ཞེས་པའི་ཚབ་ལ་བདག་ནི་ཞེས་སྦྱར་ཏེ། རྟེན་འབྱུང་ཡིན་ན་རང་དབང་གིས་མེད་པའི་ཁྱབ་པ་སྒྲུབ་ཚུལ་བསམ། དེ་ཡང་བདག་རང་དབང་གིས་མེད་དེ། རང་དབང་གིས་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་པ་ལས་མི་རྙེད་པའི་ཕྱིར་སྙམ་དུ་བསམ། བདག་བཏགས་དོན་བཙལ་ན་མི་རྙེད་ཚུལ་ནི། དེ་སླེབས་སོང་། ད་བདག་བཏགས་དོན་བཙལ་ན་རྙེད་ཀྱི་མ་རེད། དེ་ག་འདྲ་རེད་ཟེར་ན། ད་འདི་ལ་དབུ་མ་རིན་ཆེན་ཕྲེང་བའི་ཚིག་འདི་བསྟན་པ་དེ་ལ་ལྔ་ཡོད་རེད། ལྔ། རེད་བ། གཟུགས་ཅན་གྱི་རིགས་དེ་གཅིག་བྱས། བདག་གཟུགས་ཀྱི་ཕུང་པོ་མ་རེད་ཟེར་གཅིག། དེ་ནས་བདག་ནམ་མཁའ་སྟོང་སང་མ་རེད་ཟེར་དེ་གཉིས། དེ་ནས་བདག་དེ་རྣམ་ཤེས་མ་རེད་ཟེར་དེ་གསུམ། བདག་དེ་ལུས་སེམས་ཚོགས་པའི་ཚོགས་པ་མ་རེད་ཟེར་དེ་བཞི། བདག་དེ་ཕུང་པོ་ལས་དོན་གཞན་པའི་བདག་ཕྱི་རོལ་པའི་ཤེས་པ་ནང་བཞིན་རྟག་གཅིག་རང་དབང་ཅན་གྱི་བདག་མ་རེད་ཟེར། ཨོ་ད་དེ་ངས་ད་དེ་ནི་བདག་བཏགས་དོན་བཙལ་ནས་རྙེད་ཀྱི་མེད་པ་དེ་ས་གསལ་པོ་ཞེ་པོ་ཆགས་ཚར་ད། ཧ་ལས་པ་རེད། ད་འདིར་མར་འགྲོ་གི་ཡིན་ད། དང་པོ། གལ་ཏེ་བདག་དེ་བཏགས་དོན་བཙལ་བས་རྙེད་ན། བདག་དེ་ཡང་ན་ས་དང་ཆུ་དང་མེ་དང་རླུང་རེ་རེ་བ་ཡིན་དགོས། ཡང་ན་དེ་ཚོགས་པའི་ཚོགས་པ་ཡིན་དགོས། ད་ས་ཆུ་མེ་རླུང་རེ་རེ་བ་ལབ་ན་ཡང་གཟུགས་རེད། གཟུགས་ཀྱི་ཕུང་པོ་རེད། ཚོགས་པ་དེ་ལབ་ན་ཡང་གཟུགས་ཕུང་རེད། ད་དོན་དག་མདོར་ན་བདག་དེ་གཟུགས་ཕུང་མ་རེད། བདག་བཏགས་དོན་བཙལ་ན་ཡང་ན་ལབ་དགོས་ད། བདག་བཏགས་དོན་བཙལ་ན་ཡང་ན་གཟུགས་ཕུང་རྙེད་དགོས་རེད། གཟུགས་ཕུང་དེ་བདག་བཞག་ན་འགྲིག་གི་མི་འདུག་ཟེར་ཏེ་ད་དེ། ཚོགས་པ་སོགས་གཟུགས་ཕུང་ཞིག་ཡིན་དགོས་པ་ལ་དེ་མིན། བདག་དེ་གཟུགས་ཕུང་མིན་ཏེ། ད་དེ་འདུག་བ། བདག་གཟུགས་ཕུང་མ་རེད། མ་ཡིན་པའི་རྒྱུ་མཚན་དེ་ཡིན་ན། བདག་ཡོད་ན་གཟུགས་ཕུང་ཡོད་དགོས་པས། འཆི་བའི་ཚེ་གཟུགས་ཕུང་མེད་པས་བདག་མེད་པར་ཐལ། ད་བདག་ཤི་བའི་རྗེས་སུ་ཨ་ནི་བདག་གི་གཟུགས་ཀྱི་ཕུང་པོ་མེ་སྲེག་བཏང་གི་རེད་བ། བདག་གི་གཟུགས་ཀྱི་ཕུང་པོ་མེ་སྲེག་བཏང་ཚར་བའི་གཞུག་གུ་ལ་གཟུགས་ཕུང་ཡོད་པར་ཐལ། བདག་ཡོད་པའི་ཕྱིར་ཟེར་ད་བཏང་ཡོད་རེད། ད་འདི་ནས་འདི་ཞུ་གི་དེ། ཡང་བདག་གིས་བྱ་བ་བྱས་ན་གཟུགས་ཕུང་གིས་བྱ་བ་བྱེད་དགོས་པས། ད་འདི་རེད། བདག་གཟུགས་ཕུང་ཡིན་ལབ་ན། བདག་གིས་བྱ་བ་ག་རེ་བྱས་ན་ཡང་གཟུགས་ཕུང་གིས་བྱ་བ་བྱེད་དགོས་པའི་ཆགས་ཀྱི་ཡོད་རེད། ད་བདག་གིས་བྱ་བ་བྱེད་ཚད་ཚང་མ་གཟུགས་ཕུང་གིས་བྱ་བ་བྱེད་ཀྱི་ཡོད་པ་ཡིན་ན། ད་བདག་གི་རྣམ་ཤེས་ཀྱིས་བྱ་བ་བྱེད་ཡ་ཡོད་རེད་བ། བསམ་བློ་གཏོང་ཡ་ཡོད་རེད་བ། ད་བསམ་བློ་གཏོང་ཡ་དེ་གཟུགས་པོ་དེ་གིས་བསམ་བློ་གཏོང་གི་ཡོད་རེད་པས། བདག་གིས་བསམ་བློ་གཏོང་གི་འདུག་བ། བདག་གཟུགས་ཕུང་ཡིན་ན་ད་དེ་རེད་ད། ཡང་བདག་གིས་བྱ་བ་བྱས་ན་གཟུགས་ཕུང་གིས་བྱ་བ་བྱེད་དགོས་པས། དེ་ལྟ་ན་བདག་གི་རྣམ་ཤེས་ཀྱིས་ཐོས་བསམ་སྒོམ་པ་བྱས་པ་ཐམས་ཅད་བདག་གི་གཟུགས་ཕུང་གིས་བྱས་པར་ཐལ་བ་སོགས་སྐྱོན་དུ་མ་མཆིས་པས། མཆིས་ཟེར་གྱི་ཡོད་པ། མཆིས་པས་ཡོད་པས་བདག་གཟུགས་ཕུང་མ་ཡིན་འདུག་སྙམ་དུ་བསམ་མོ། ད་ཁ་སང་ངས་རྒྱས་པོ་ཞུས་ཚར་རེད། ད་ལྟ་རྡོག་རྡོག་འདུག་བ། ད་དང་པོ་ཉིད་ལ་རིགས་པ་གཉིས་དེ་ཚོ་ཤེས་པ་བྱ་བ་རེད། རིགས་པ་གཉིས་མང་པོ་ད་ཡོད་རེད། ཡིན་ན་མགོ་འཁྲུག་གི་རེད། དང་པོ་གཉིས་ཏག་ཏག་ཁོ་རང་ཅིག་བྲིས་ལ་མ་སོང་ན་ད་ད་རིང་ངས་ཅིག་གཏུབ་དགོས་འདུག་ད་འདི་དཔེར་ན་ཆ་བཞག་ན་དེ་ཅིག་གཏུབ་དགོས་ཡ་ཅིག་དེ་ལ་ཚོགས་པོ་ཅིག་ཡོད་ཡ་ཅིག་ཁོ་གཡུག་དགོས་ཡ་ཅིག་འདི་ཚུར་ལེན་དགོས་ཡ་ཡིན་ན། ད་ང་འདི་ང་ལ་དགོས་ཀྱི་མི་འདུག་ད་འདོམ་འདོམ་ཕར་ནོ་ད་ད་ག་ཡིན། དེ་ནང་བཞིན་རིགས་པ་ལབ་མཁན་དེ་ཡིན་འགྲོ་མིན་འགྲོ་དེ་འདྲ་བསྡད་ཡོད་མ། རིགས་པའི་གི་རྒྱུ་མཚན་གྱི་ཐོག་ན་དུམ་ཅོ། བདག་གཟུགས་པོ་ཨེ་ཡིན་མ་ཡིན་ཟེར་ཐག་ཆོད། མ་ཡིན་ཏེ་ཟེར་དེ་དེ་དེ་ཡིན་པའི་ཕྱིར་ཟེར་ཐག་སྐྱོན་འདི་ལམ་སང་ལབ་ཐུབ་པ་བྱུང་ན་ཐག་ཆོད་ཀྱི་རེད། རེད་སོང་བ། ཐག་ཆོད་ན་ཚད་མ་སྐྱེ་གི་རེད། ཤེས། ཐེ་ཚོམ་གང་བསྡད་བསྡད་ཀྱི་རེད། བྱས་ཙང་འདི་ཡིན་དུས་དུམ་དུམ་ཤེས་རབ་ཀྱི་དུམ། ཤེས་རབ་ཀྱི་རལ་གྲི་གིས་དུམ་དུམ་བཅད་དགོས་པ་རེད། དེ་ལྟ་ན་བདག་འདི་འགྲིག་སོང་། ད་གཉིས་པ། ཡང་བདག་དེ་བཏགས་དོན་བཙལ་ནས་རྙེད་ན། ད་བདག་དེ་བཏགས་དོན་བཙལ་ནས་རྙེད་ན་ཡང་ན་ག་རེ་བྱེད་དགོས་རེད། གཟུགས་ཕུང་ཡིན་ལབ་ན་སྐྱོན་འདུག་ད་ཕལ་ཆེར་ནམ་མཁའ་སྟོང་སང་དེ་ཡིན་ལབ་ཤོག་གཟུགས་པོའི་ནང་གི་སྟོང་སང་དེ་ཡིན་ལབ་ཤོག་ལབ་སྲིད། ཡང་ན་ནམ་མཁའ་དེ། ད་ལྟ་འདིར་ནམ་མཁའ་དེ་འདུས་བྱས་ནམ་མཁའ་ཕྱི་ལོགས་ཀྱི་ ནམ་མཁའ་དེ་མ་རེད། ཡང་ནམ་མཁའ་དེ་འདུས་བྱས་ནམ་མཁའམ་ལུས་ནང་གི་སྟོང་སང་དེ་ཡིན་དགོས་པ་ལ་དེ་མིན། མིན་ཏེ། མིན་པའི་རྒྱུ་མཚན། བདག་སྟོང་སང་དེ་ཡིན་ན་བདག་ལ་ཐོགས་རེག་མེད་དགོས་པ་ལ་ཐོགས་རེག་ཡོད་པའི་ཕྱིར་རོ། ཏག་ཏག་རེད། བདག་གཟུགས་པོའི་ནང་གི་སྣ་ཁུང་ནང་གི་ཨི་ཁུང་དང་། རྒྱུ་མ་ནང་གི་ཨི་ཁུང་། གྲོད་ཁོག་ནང་གི་ཨི་ཁུང་། ཨམ་ཅོག་དེ་འདྲས་ཀྱི་སྟོང་སང་དེ། བདག་དེ་སྟོང་སང་དེ་ཡིན་ན་སྟོང་སང་ཟེར་མཁན་དེ་ལ་ཐོགས་ཡག་ལག་པས་ཐོགས་ཡག་རེག་ཡག་ཡོད་མ་རེད་བ། ཡིན་ན་ཡང་བདག་ལ་ཐོགས་ཡག་རེག་ཡག་འདུག་བ། དཔེར་ན་ཕྱི་ལོགས་ནས་སྒོ་བརྒྱབ་ན་ང་ནང་ལོགས་འཛུལ་གྱི་ཡིན་ལབ་ནས་འཛུལ་མ། བདག་རང་ཉིད་ཁང་པའི་ནང་ལ་འཛུལ་གྱི་ཡིན་ལབ་དུས་མ་ཡོང་སྒོ་བརྒྱབ་ཀྱི་ཡིན་ཟེར་བརྒྱབ་ན་ཁར་བསྡད་དེ་ག་རེ་བྱས་རེད། བདག་རེག་གི་ཡོད་པའི་རྟགས་རེད། བདག་གཞན་ལ་རེག་གི་ཡོད་པ་ཐོགས་ཀྱི་ཡོད་པའི་རྟགས་རེད། བྱས་ཙང་བདག་སྟོང་སང་ཡིན་ན་ཐོགས་རེག་བཞག་ཐུབ་ཀྱི་མ་རེད། རེད་སོང་བ། འོ་དེ། འདི་ལ་རྒྱུ་ཡོད་མ་ཐག་ཐོགས་རེག་བཀག་ཙམ་གྱི་ཆ་ལ་རྒྱུ། ཐོགས་རེག་བཀག་ཙམ་གྱི་ཆ་ལབ་ན་དུ་མ་ཅན་ནམ་མཁའ་ཆགས་ཡོད། ད་ལྟ་འདི་ལ་ཐོགས་རེག་ཟེར་གྱི་བྱ་བ་དེ་ཐོགས་པ་དང་རེག་པའི་བྱ་བ་མེད་པ་ཆགས་ཀྱི་འདུག་ལབ་དགོས་པ་རེད། རེད་སོང་བ། ད་འདི་གི་དུམ་བཅད་ཐུབ་འདུག་བ། བདག་སྟོང་སང་མ་ཡིན་ཏེ། སྟོང་སང་ཡིན་ན་ཐོགས་རེག་མེད་དགོས་པ་ལ་བདག་ལ་ཐོགས་རེག་ཡོད་པའི་ཕྱིར། གསལ་པོ་རེད་སོང་བ། ད་གསུམ་པ། ཡང་བདག་དེ་བཏགས་དོན་བཙལ་ནས་རྙེད་ན། ཡང་ན་ག་རེ་རྙེད་དགོས་རེད། རྣམ་ཤེས་ཡིན་དགོས། ད་འདི་གསུང་མཁན་མང་པོ་རེད་ལ་ཡིན་པ། དབུ་མ་རང་རྒྱུད་པ། རང་རྒྱུད་པ། སེམས་ཙམ་པ། མདོ་སྡེ་པ། ད་བྱེ་བྲག་སྨྲ་བ་ནང་ལ་རེ་གསུངས་ཡོད་རེད། ད་དེ་ཚོ་ཚང་མ་བདག་རྣམ་ཤེས་ཡིན་ལ་བོར་བ་ད་དེ་རེད། ཡང་བདག་དེ་བཏགས་དོན་བཙལ་ནས་རྙེད་ན། ཡང་ན་རྣམ་ཤེས་ཡིན་དགོས་པ་ལ་རྣམ་ཤེས་མིན་པའི་ཕྱིར། ཕྱིར་ཏེ་བདག་རྣམ་ཤེས་ཡིན་ན་དབང་ཤེས་ཡིན་ནམ་ཡིད་ཤེས་ཡིན་ཅེས་པ་གཉིས། དབང་ཤེས་རེད་པས་ཡིད་ཤེས་རེད་པས། བདག་དབང་ཤེས་ཡིན་ན་བདག་དེ་མིག་ཤེས་སོགས་དབང་ཤེས་ལྔ་པོ་གང་རུང་དུ་ཐལ་བ་དང་། ད་བདག་དེ་དབང་ཤེས་ཡིན་ལབ་ན་ཡང་ན་མིག་ཤེས་ཡིན་ལབ་ཡང་ན་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ག་རེ་ཡིན་ཟེར་ནས་རྩད་གཅོད་བཏང་དགོས་རེད་བ། དེ་གང་རུང་ཐལ་གྱི་རེད། དེ་གང་རུང་བཞག་ན་འགྲིག་གི་མ་རེད་བ། མིག་ཤེས་བཞག་ན་འགྲིག་པ། བདག་མིག་ཤེས་ཡིན་ལབ་ན་ནི་རྣ་ཤེས་ཀྱི་བྱ་བ་བྱེད་དུས་ག་རེ་བྱས་རེད། བདག་གི་བྱ་བ་བྱས་རེད། བདག་མིག་ཤེས་ཡིན་ན་བདག་གིས་སྒྲ་ཐོས་སོང་། གཞས་ཉན་ཡིན་ཟེར་དུས་མིག་གིས་ཉན་ཡིན་པར་ཐལ་འགྲོ་གི་རེད་བ། ད་བདག་རྣ་ཤེས་ཡིན་ལབ་ན་ཡང་མིག་གིས་གཅིག་ལ་བལྟས་ཡོང་དུས་ངས་དཔེ་ཆ་མཐོང་སོང་ཟེར་དུས་རྣ་ཤེས་ཀྱིས་མཐོང་ལབ་པ་ཐལ་འགྲོ་གི་རེད་བ། ད་རེད་བ། འོ་ད་དེ་འདྲའི་རིགས་པ་བཏང་ཡོང་དུས་དབང་ཤེས་ལྔ་རེ་རེ་ནས་ད་ཁྱོན་ནས་བཞག་ཐུབ་མ། ད་མ་གཞི་ཡིན་ལབ་མཁན་ཡོད་མ་རེད། ད་དེ་རེད་བ། བདག་དེ་མིག་ཤེས་སོགས་དབང་ཤེས་ལྔ་པོ་གང་རུང་དུ་ཐལ་བ་དང་། བདག་ཡོད་ན། ཡང་བདག་ཡོད་ན་དབང་ཤེས་ཡོད་དགོས་པས་དབང་ཤེས་འགགས་ལ་བདག་མ་འགགས་པའི་ཚེ་དབང་ཤེས་ཡོད་པར་ཐལ་བ་དང་། ཡང་བདག་གིས་བྱ་བ་བྱས་ན་དབང་ཤེས་ད་འདིར་ད། དབང་ཤེས་འགགས་ལ་བདག་མ་འགགས་པའི་ཚེ་ཟེར་ཡ་དེ། ང་ཚོ་ད་ལྟ་གསོན་པའི་རིང་ག་ལ་ད་ལབ་ཡ་ཁག་པོ་ཡོད་རེད། ཡིན་ན་ཡང་། ག་ས་གསོན་པའི་ཟེར་བ་རེད། ད་ལྟ་ད་ལྟ། ཡིན་ན་ཡང་ང་རང་ཚོ་སྔགས་དང་འབྲེལ་ནས། ནང་པའི་གསུང་རབ་སྔགས་དང་འབྲེལ་ནས། ཨ་ནི་གཅིག་གིས་ཤེས་པ་རགས་པ་མ་ག་ལེ་ག་ལེ་འགགས་ནས། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། ཨ་ནི་འོད་གསལ་ཟེར་ནས། སྣང་མཆེད་ཐོབ་གསུམ་གྱི་ཤེས་པ་འོད་གསལ་ཟེར་དེའི་ཁ་ཐུག་ལ་སླེབས་ཡོང་དུས། ནང་པའི་ངོས་ནས་བདག་འགགས་ཡོད་མ་རེད། བདག་ཡོད་རེད། ཡིན་ནའི་དེ་དུས་དབང་ཤེས་འགགས་ཚར་ད། ཧ་གོ་སོང་ཨ། བྱས་ཙང་དབང་ཤེས་འགགས་ལ་བདག་མ་འགགས་པའི་ཚེ་ཟེར་ཡ་དེ་བསམ་བློ་གཏོང་ས་དེ་འདྲས་ཅིག་ཡོད་རེད་ཟེར། ད་ལུས་ཤེས་མ་བརྩིས་ན་ད་དཔེ་མང་པོ་ཡོད་རེད། ལུས་ཤེས་མ་བརྩིས་ནས་མིག་ཤེས་རྣ་ཤེས་ལྕེ་ཤེས། མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་བཞི་འགགས། བདག་མ་འགགས་པ་ད་དགོང་དག་མ་གཉིད་ཁུག་པའི་གནས་སྐབས་ཀྱི་བདག་ཆོས་ཅན་ལབ་ཆོག་རེད། ཧ་གོ་སོང་ཨ། དགོང་དག་གཉིད་ཁུག་པའི་གནས་སྐབས་ལ་མིག་ཤེས་རྣ་ཤེས་དེ་ཚོ་འགགས་རེད། དེ་དུས་དབང་ཤེས་འགགས་ལབ་མ་ཐུབ་ཡ་དེ་ལུས་ཤེས་དེ་ཡོད་རེད། ལུས་ཤེས། འོ་བྱས་ཙང་དེ་ཡིན་ཙང་དེ་རེད། ད་ཡག་ཤོས་ག་རེ་ཡོད་རེད་ལབ་ན་ད་གིན་སྣང་མཆེད་ཐོབ་གསུམ་གྱི་སྣང་མཆེད་ཐོབ་གསུམ་འོད་གསལ་གྱི་གནས་སྐབས་ཀྱི་བདག་དེ། ད་འདི་འགྲིག་པ་བྱས། ད་དེ་ནི་ག་རེ་རེད་སོང་། འདི་རེད། དབང་ཤེས་ལ་འགགས་ལ་བདག་མ་འགགས་པའི་ཚེ་དབང་ཤེས་ཡོད་པར་ཐལ་བ། ཡང་བདག་གིས་བྱ་བ་བྱས་ན་དབང་ཤེས་ཀྱིས་བྱ་བ་བྱེད་དགོས་པས་བདག་གི་ཡིད་ཤེས་ཀྱི་བྱ་བ་ཐམས་ཅད། འོ་ད་འདི་ཡག་པོ་འདུག་བདག་དབང་ཤེས་ཡིན་ལབ་ན་བདག་གི་ཡིད་ཤེས་ཀྱི་བྱ་བ་ཐམས་ཅད་དབང་ཤེས་ཀྱིས་བྱས་པར་ཐལ། བདག་གིས་བྱས་པའི་ཕྱིར་ཟེར་ནས་རྟགས་གསལ་བཏང་ཆོག་རེད། འདི་ཡག་པོ་འདུག་བ། བྱས་ཙང་འདི་ཡིན་དུས་ཡིད་ཤེས་ཀྱི་བྱ་བ་བྱེད་དུས་དབང་ཤེས་ཀྱི་བྱ་བ་བྱེད་ད་ཁྱོན་ནས་ལབ་ཀྱི་མ་རེད། དཔེར་ན་ཡིད་ཤེས་ཀྱིས་ཐོས་བྱུང་ཐོས་པ་བྱས་བསྡད་པ། བསམ་པ་བྱས་བསྡད་པ། ཐོས་པ་བྱས་ཟེར་འདི་མ་རེད་ད། ཨམ་ཅོག་ཉན་དེ་མ་རེད་ད། ཨམ་ཅོག་ཉན་ནས་བསམ་བློ་གཏོང་ཡ་དེ། དེ་ནས་བརྟག་དཔྱད་བྱས་ནས་ཡིད་ཤེས་ཀྱི་པའི་རྗེས་དཔག་ཚད་མའི་གི་རྗེས་དཔག་གི་བརྟག་དཔྱད་བྱས་ཡོད་རེད་བ། ད་ལྷག་པར་དུ་ཏིང་ངེ་འཛིན་སྒོམ་པ་ཡོད་རེད་བ། ཡིད་ཤེས་ཀྱི་ཏིང་ངེ་འཛིན་སྒོམ་དུས། དབང་ཤེས་ལྔ་གི་བྱ་བ། དབང་ཤེས་ལྔ་གི་ཏིང་ངེ་འཛིན་འདིར་དང་ཞི་གནས་སུ་འདྲ་བ་ཅིག་ཚད་དང་ལྡན་པ་ཅིག་སྒང་ལ་སླེབས་ན། ཡིད་ཤེས་ཁོ་རང་གི་ལས་ཀ་བྱེད་བསྡད་ཡོད་རེད་མ་གཏོགས་དབང་ཤེས་ཀྱིས་དེ་དུས་བྱ་བ་བྱེད་ཀྱི་ཡོད་མ་རེད། དེ་བྱེད་ལབ་ན་དབང་ཤེས་ཁོ་རང་ཨ་ནི་ཏིང་ངེ་འཛིན་ཐལ་འགྲོ་བའི་ཉེན་ཁ་ཡོད། ཏིང་ངེ་འཛིན་ཟེར་བ་ད་རྩེ་གཅིག་པའི་བློ་ཐལ་འགྲོ་བའི་ཉེན་ཁ་ཡོད། དབང་ཤེས་རྩེ་གཅིག་པའི་བློ་མ་ཡིན་ལབ་དགོས་རེད་ད། ག་ས། དབང་ཤེས་ཏིང་ངེ་འཛིན་གྱི་ཨ་ནི་བྱེད་ལས་ལྡན་པའི་རྩེ་གཅིག་པའི་བློ་མ་ཡིན་ལབ་དགོས་རེད། དེ་མ་ཡིན་ལབ་དགོས་ཡ་དེ་ང་ཚོ་བློ་རིག་སྐབས་ལ་ཁྲིད་ཚར་རེད། དབང་ཤེས་འདི་ཡོད་བ། བློ་རིག་ནང་ལ། ཉེ་ཉོན་20་ནང་ལ་གཡེང་བ་ཡོད་བ། གཡེང་བ། ཇི་ལྟར་གཡེང་བའི་གི་མཚན་གཞི། གཡེང་བའི་གི་མཚན་གཞི་འགྲེལ་བཤད་རྒྱག་དུས་ངོ་བོ་ཉིད་ཀྱི་གཡེང་བ་དེ་ལ་དབང་ཤེས་ལྔ་བཞག་ཡོད་རེད་བ། བྱས་ཙང་དབང་ཤེས་ལྔ་དེ་ངོ་བོ་ཉིད་ཀྱི་གཡེང་བ་ཡིན་ཙང་ཏིང་ངེ་འཛིན་ཡིན་ཁྱོན་ནས་ཁོ་རང་ལབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཡིད་ཤེས་ཀྱི་བྱ་བ་བྱས་ན་དབང་ཤེས་ཀྱི་བྱ་བ་བྱས་པས་མ་ཁྱབ་ཞོག་ཡིད་ཤེས་ཀྱི་ཏིང་ངེ་འཛིན་བསྒོམ་པ་དེ་ཡི་ཚེ་ཟེར་བ་རེད་ད། དེའི་ཚེ་ཡིད་ཤེས་ཀྱི་བྱ་བ་བྱེད་པ་དང་འདོད། ཏིང་ངེ་འཛིན་ལ་མཉམ་པར་བཞག་པའི་ཕྱིར། དབང་ཤེས་ཀྱི་བྱ་བ་མི་བྱེད་པར་འདོད། དབང་ཤེས་དེ་ངོ་བོ་ཉིད་ཀྱི་གཡེང་བ་ཡིན་པའི་ཕྱིར། གཡེང་བ་དེ་དགག་བྱ་རེད་བ། ཏིང་ངེ་འཛིན་གྱི་དགག་བྱ་རེད་བ། འོ། བྱས་ཙང་དེ་ཡིན་ཙང་། འོ་ད་མང་པོ་མང་པོ་མ་ལབ་འདི་ག་སེ་འགྲིག་གི་རེད། ད་དེ་ནི་འདི་ཞུ་གི་སྟེ། ཡང་བདག་གི་བྱ་བ་བྱེད་ན་དབང་ཤེས་ཀྱི་བྱ་བ་བྱེད་དགོས་པས་བདག་གི་ཡིད་ཤེས་ཀྱི་བྱ་བ་ཐམས་ཅད་དབང་ཤེས་ཀྱིས་བྱེད་པར་ཐལ་ལོ། དེ་འགྲིག་སོང་། ད་དེ་ནས་སྐྱོན་གཉིས་པ། བདག་དབང་ཤེས་ཡིན་ལབ་ན་མ་རེད། བརྟག་པ་གཉིས་པ། བདག་དབང་ཤེས་མ་ཡིན། བདག་ཡིད་ཤེས་ཡིན། ད་འདི་ལབ་མདོག་ཁ་པོ་ཞེ་དྲག་ཡོད་རེད། བདག་ཡིད་ཤེས་ཡིན་ཟེར་ད། དབུ་མ་རང་རྒྱུད་པས་ག་ལབ་རེད། བདག་དྲུག་པ་ཡིད་ཤེས་ཡིན། སེམས་ཙམ་པ་ལུང་གི་རྗེས་འབྲང་གི་སེམས་ཙམ་པས་ག་ལབ་རེད། བདག་ཀུན་གཞི་རྣམ་ཤེས། རྣམ་ཤེས་བརྒྱད་པ། རྣམ་ཤེས་ཡིད་ཤེས་བརྒྱད་བཞག་ཡིད་ཤེས་བརྒྱད་ཀྱི་ནང་ནས་བརྒྱད་པ་ཀུན་གཞི་ཡིན་ཟེར། འོ་དེ་འདྲ་ཡོད་རེད། ད་དེ་ནས་ག་ས། མདོ་སྡེ་པ་དང་བྱེ་བྲག་སྨྲ་བ་མང་ཆེ་བ་གིས་བདག་དྲུག་པ་ཡིད་ཤེས་ཡིན་ཟེར་ནས། ད་ཚུལ་དེ་བདག་ཡིད་ཤེས་ཡིན་ལབ་མཁན་དེ་དཔེ་མང་པོ་འདུག་བ། ནང་པའི་ནང་ལ། ད་འདི་ག་འདྲ་རེད་དེ། ཡང་བདག་དེ་ཡིད་ཤེས་ཡིན་ན། བདག་ཡིད་ཤེས་མ་ཡིན་པར་ཐལ། བདག་ཡིད་ཤེས་ཡིན་ན་ཡིད་ཤེས་དགེ་བ་ཟེར་དུས་དགེ་སེམས། ཡིད་ཤེས་མི་དགེ་བ་ཟེར་དུས་མི་དགེ་བའི་སེམས། ལུང་མ་བསྟན་ཟེར་དུས་ལུང་མ་བསྟན་སེམས། བདག་ལུང་མ་བསྟན་གང་རུང་ཡིན་དགོས་པར་ཐལ་བ་དང་། ག་རེ་ཡིན་ཟེར་ད། བདག་ཡིད་ཤེས་དགེ་བ་ཡིན། ཡིད་ཤེས་མི་དགེ་བ་ཡིན། ཡིད་ཤེས་ལུང་མ་བསྟན་ག་རེ་ཡིན་ཟེར་ད། ད་དེ་གཅིག་བྱས། རྟགས་གསལ་གཉིས་པ། ཡང་བདག་ཡིད་ཤེས་དགེ་བ་ཡིན་ཟེར་ན་མ་རེད། རྟགས་གསལ་ཟེར་ཡོད་ཡང་རྩོད་པ་རྩོད་གཅིག་པོ་མ་རེད་ད། རིགས་པའི་དཔྱད་པ་བྱེད་སྟངས་གཉིས་པ། ཡང་བདག་ཡིད་ཤེས་དགེ་བ་ཡིན་ཟེར་ན་བདག་ཡིད་ཤེས་དགེ་བ་མ་ཡིན་ཏེ། དེ་ཡིན་ན་བདག་ཡོད་ན་ཡིད་ཤེས་དགེ་བ་ཡོད་པས་ཁྱབ་དགོས་པས་ཡིད་ཤེས་མི་དགེ་བ་མངོན་དུ་གྱུར་པའི་ཚེ་བདག་ཡོད་ཀྱང་ཡིད་ཤེས་དགེ་བ་མེད་པའི་ཕྱིར་རོ། དེ་རེད་ད། མི་དགེ་བའི་སེམས་ཤུགས་ཆེན་པོ་ཡང་མངོན་དུ་གྱུར་དུས་དགེ་སེམས་ཉམས་འགྲོ་གི་ཡོད་རེད་བ། རེད་བ། དཔེར་ན་དཔེ་མཚོན་ལས་སླ་པོ་ལབ་ན་བྱམས་པའི་སེམས་ཤུགས་ཆེན་པོ་སྐྱེ་ཡོང་དུས་ཁོང་ཁྲོ་ག་པར་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཉམས་འགྲོ་གི་འདུག་བ། འོ་ད་དེ། ད་དེ་ནང་བཞིན་དུ་འོ་དེ། ཡང་བདག་དེ་ཡིད་ཤེས་མི་དགེ་བ་ཡིན་ཟེར་ན་བདག་ཡིད་ཤེས་མི་དགེ་བ་མ་ཡིན་ཏེ། དེ་ཡིན་ན་བདག་ཡོད་ན་ཡིད་ཤེས་མི་དགེ་བ་ཡོད་པས་ཁྱབ་དགོས་པས་ཡིད་ཤེས་དགེ་བ་མངོན་དུ་གྱུར་པའི་ཚེ་བདག་ཡོད་ཀྱང་ཡིད་ཤེས་མི་དགེ་བ་མེད་པས་ཏག་ཏག་རེད། ད་གིན་ཞུས་ཡིན་པ། གཅིག་གིས་བཟོད་པའི་བློ་སྐྱེ་ཡོང་དུས་མི་བཟོད་པའི་བློ་ཉམས་འགྲོ་གི་འདུག་བ། རེད་བ། སེམས་རྩེ་གཅིག་པ་ཏིང་ངེ་འཛིན་ལ་ཏོག་ཙམ་བསྡད་ན་དེའི་ཁ་ཐུག་དེ་བྱིང་བ་རྒོད་པ་ཉམས་འགྲོ་གི་འདུག་བ། གཡེང་བ་ཉམས་འགྲོ་གི་འདུག་བ། འདུག་སེ་བྱས་ནས་བློ་དགེ་འདུན་དེ་ཚོ་གྲས་དེ་རྩལ་དང་བསམ་བློ་བཏང་དང་ལམ་སང་རག་འགྲོ་གི་རེད། རེད་བ། གཅིག་གིས་སྙིང་རྗེ་སྐྱེ་ཡོང་དུས། རྣམ་པར་མི་འཚེ་བའི་སྙིང་རྗེ་སྐྱེ་ཡོང་དུས་འཚེ་བའི་བསམ་པ་འགག་འགྲོ་གི་འདུག་བ། གཞན་གཅེས་འཛིན་སྐྱེ་ཡོང་དུས་རང་གཅེས་འཛིན་འགག་འགྲོ་གི་འདུག་བ། རང་གཅེས་འཛིན་ཤུགས་ཆེན་པོ་སླེབས་དུས་གཞན་གཅེས་འཛིན་འགག་འགྲོ་གི་འདུག་བ། འོ་ད་དེ་འདྲ་ཡིན་པ་ཡོང་དུས་ཙམ་པ་འདི་བསམ་བཏང་འདུག་ད་དེ་ནི་འདི་ཞུགས་ཏེ། གཞན་ཡང་བདག་ཡིད་ཤེས་མི་དགེ་བ་ཡིན་ན་བདག་སྤང་བྱར་ཐལ་བ། དཔེ་ཡག་པོ་ཡོད་རིགས་པ་དེ། བདག་ཡིད་ཤེས་མི་དགེ་བ་ཡིན་ན། ཡང་ན་བདག་དེ་རྩ་ཉོན་ཡིན་ན། བདག་དེ་ཉེ་ཉོན་ཡིན་ན། ཨ་ནི་བདག་སྤང་བྱ་ཡིན་པར་ཐལ། བདག་ཉོན་མོངས་ཡིན་པ་གང་ཞིག་ཉོན་མོངས་སྤང་བྱ་ཡིན་པའི་ཕྱིར་བཏང་དགོས་རེད་བ། འོ་ད་འདུག་སེ་བྱས། དཔེ་ཡག་པོ་འདུག་ཨ། རིགས་པ་འདི་ཚོ་བསམ་བློ་གཏོང་ས་ཡོད་པ། ཡང་བདག་དེ། ད་འདི་ལབ་དོ་ག་བ་རེད། བདག་ཡིད་ཤེས་དགེ་བ་ཡང་མ་ཡིན། ཡིད་ཤེས་མི་དགེ་བ་མ་ཡིན། ཡིད་ཤེས་ལུང་མ་བསྟན་ཡིན་ཟེར། ད་འདི་ལབ་སྲིད་ཀྱི་རེད། ད་འདི་ལ་ག་རེ་བཏང་། ཡང་བདག་དེ་ཡིད་ཤེས་ལུང་མ་བསྟན་ཡིན་ན། ཡིན་ཟེར་ན། ད་ཤོག་གུ་དྲུག་པ་བདག་ཡིན་ཟེར་ན། བདག་དེ་ཡིད་ཤེས་ལུང་མ་བསྟན་མ་ཡིན་ཏེ། དེ་ཡིན་ན་བདག་ཡོད་ན་ཡིད་ཤེས་ལུང་མ་བསྟན་ཡོད་པས་ཁྱབ་དགོས་པས། ཡིད་ཤེས་དགེ་བ་དང་མི་དགེ་བ་ཤུགས་ཆེར་མངོན་དུ་གྱུར་པའི་ཚེ་བདག་ཡོད་ཀྱང་ཡིད་ཤེས་ལུང་མ་བསྟན་མེད་པའི་ཕྱིར། ངས་འདི་ལ་ཤུགས་ཆེར་ལབ་དགོས་དེ། ཤུགས་ཆེན་པོ་མེད་པའི་ཁ་ཐུག་དེ་ལ། སྤྱིར་བཏང་ནས་ཡིད་ཤེས་ཀྱི་རིགས་ཅིག་ཡོད་རེད་བ། ཁྱེད་རང་ཚོ་དོ་སྣང་སྤྲད་ཨ། དབང་ཤེས་ཀྱི་རིགས་དང་ཡིད་ཤེས་རིགས་དེ་འདྲ་གི་མ་རེད། དབང་ཤེས་ལབ་ཡས་དེ་ཁྱེད་ཚོ་དམིགས་པ་རྡོག་རྡོག་ཅིག་གཟུགས་ཅན་ཅིག་ལ་བརྟེན་དགོས་ཀྱི་ཡོད་དུས། དཔེར་ན་ངས་འདི་ཕོར་པ་ལ་འདུག་སེ་བལྟས་ཡོང་དུས། བུམ་པ་ཀ་བ་དེ་ཚོ་མིག་གིས་ཁྱོན་ནས་མཐོང་གི་ཡོད་ར་མ་རེད། ད་ཚོ་ཁོ་དམིགས་རྟེན་དེ་དང་འབྲེལ་ནས་སླེབས་ཡོང་དུས་ཁོ་ད་ག་ལ་ཟུག་བསྡད་ཡོད་རེད་བ། ད་ག་རང་ཡོད་རེད་བ། ཡེ་ཤེས་ལབ་ཡ་དེ་ཁྱད་མཚར་མགྱོགས་པོ་ཞེ་པོ་ཅིག་རེད། ཡིད་ནི་ཡིད་ནི་ག་ཚ་ག་རེ་ཟེར་ཟེར་ཡ་ཅིག་རེད། ཀུན་གཞི་སྐྲ་འཛིན་གྱི་ཡིན་ཕྱིར། ག་ད་ཡིད་ཟེར་མཁན་གྱི་བློ་དེ་ཡིད་བློ་ཟེར་མཁན་དེ་ཅིག་ག་ཟེར་དགོས་རེད། ཧ་ཅང་གི་མྱུར་པོ་ཞེ་པོ་ཅིག་ཡོད་རེད། དེའི་སྒང་ལ་ཡང་ཡིད་ཤེས་འགའ་ཤས་གསལ་པོ་ཞེ་པོ་ཅིག་ཡིད་ཤེས་འགའ་ཤས་མི་གསལ་བ་ཡོད་རེད། དབང་ཤེས་ཀྱི་བག་ཆགས་ཀྱི་གཞན་དབང་ལ་སོང་བའི་ཡིད་ཤེས་གསལ་པོ་ཡོད་རེད། དབང་ཤེས་ཀྱི་བག་ཆགས་ལ་མ་སོང་མཁན་ཏོག་ཙམ་མི་གསལ་ལ་ཡོད་རེད། དེ་འདྲ་ཡིན་ཙང་། ཡིད་ཤེས་ཤུགས་ཆུང་ཆུང་གི་སྐབས་ལ་མགྱོགས་ཐག་ཆོད་ནས་མཚམས་མཚམས་གཉིས་མཉམ་དུ་ཡོང་མཁན་བཟོ་འདྲ་ཅིག་ཡོད་རེད། དབང་ཤེས་ལ་དེ་འདྲ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། དབང་ཤེས་གཉིས་དུས་མཉམ་ཡོད་གི་ད། ཡིད་ཤེས་གཉིས་དུས་མཉམ་དུ་སྐྱེ་ཡ་ཡོང་གི་འདུག་ཟེར་དོགས་པ་ཡོད་རེད། ཡིན་ན་ཡང་ཡིད་ཤེས་གཅིག་ཤུགས་ཆེན་པོ་མངོན་དུ་གྱུར་དུས་ཡིད་ཤེས་གཞན་སྐྱེ་གི་མེད་པ་དེ་གསལ་པོ་ཞིག་ཡོད་རེད། དེ་ཡིན་ཙང་ངས་འདི་ཤུགས་ཆེར་མངོན་དུ་གྱུར་པའི་ཚེ་ལབ་དགོས་ཡ་དེ་རེད་ད། ཡིད་ཤེས་དགེ་བ་དང་མི་དགེ་བ་ཤུགས་ཆེར་མངོན་དུ་གྱུར་པའི་ཚེ། བདག་ཡོད་ཀྱང་ཡིད་ཤེས་ལུང་མ་བསྟན་མེད་པའི་ཕྱིར། གལ་ཏེ་སྐབས་དེར་ཡིད་ཤེས་ལུང་མ་བསྟན་ཡོད་ན་ད་ཨུ་ཚུགས་དེ་རྒྱབ་སྲིད་ཀྱི་རེད། བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་སྐྱེ་ཡོང་དུས་ཡིད་ཤེས་ལུང་མ་བསྟན་མངོན་དུ་གྱུར་གྱི་རེད་ཟེར་ནས་ལབ་པ་ཡིན་ན། ད་རྟགས་གསལ་གཉིས་ཡོད་རེད། རྟགས་གསལ་ཁག་གཉིས་ག་རེ་སྐྱོན་གཉིས་ཡོད་རེད་དེ། ངས་ཁ་སང་ལབ་ཡོད་པ་དེ། ཡིད་ཤེས་དགེ་བ་དང་མི་དགེ་བ་ལས་ག་ས་དེ། དེ་ཡང་བསྐྱར་ལབ་ཀྱི་ད། གལ་ཏེ་ག་ས་དེ་སོ་བ་དེ་ཡང་བསྐྱར་ཡིན་ད། ཐིག་ཕྲེང་དང་པོ་ཡིན་ད། ཤོག་གུ་དྲུག་པའི་ཐིག་ཕྲེང་དང་པོ། བདག་དེ་ཡིད་ཤེས་ལུང་མ་བསྟན་མ་ཡིན་ཏེ། དེ་ཡིན་ན་བདག་ཡོད་ན་ཡིད་ཤེས་ལུང་མ་བསྟན་ཡོད་པས་ཁྱབ་དགོས་པས། ཡིད་ཤེས་དགེ་བ་དང་མི་དགེ་བ་ཤུགས་ཆེར་མངོན་དུ་གྱུར་པའི་ཚེ་བདག་ཡོད་ཀྱང་ཡིད་ཤེས་ལུང་མ་བསྟན་མེད་པའི་ཕྱིར། གལ་ཏེ་སྐབས་དེར་ཡིད་ཤེས་ལུང་མ་བསྟན་ཡོད་ན། དེ་ལྟ་གལ་ཏེ་ལ་སོང་བ། གལ་ཏེ་སྐབས་དེར་ཡིད་ཤེས་ལུང་མ་བསྟན་ཡོད་ན། ཡིད་ཤེས་དགེ་སྐབས་དེར་ཟེར་དུས་ག་རེ། དགེ་སེམས་དང་མི་དགེ་བའི་སེམས་ཤུགས་ཆེན་པོ་མངོན་དུ་གྱུར་གྱི་གྱུར་གྱི་ལ་ལུང་མ་བསྟན་གྱི་ཡིད་ཤེས་ཡོད་ཟེར་ཨུ་ཚུགས་བརྒྱབ་ན་ལ་རེད་ད། ཡིད་ཤེས། གལ་ཏེ་སྐབས་དེར་ཡིད་ཤེས་ལུང་མ་བསྟན་ཡོད་ན། ཡིད་ཤེས་དགེ་བ་དང་མི་དགེ་བ་ལས་ངོ་བོ་གཅིག་པའི་ཚུལ་དུ་ཡོད་དམ་ངོ་བོ་ཐ་དད་པའི་ཚུལ་དུ་ཡོད། དེ་རྟགས་གསལ་དང་། ངོ་བོ་གཅིག་པའི་ཚུལ་དུ་ཡོད་ན་དགེ་སེམས་ཆགས་ཚར་རེད་ད། རེད་བ། དགེ་བའི་བློ་ཆགས་ཚར་རེད། ད་ངོ་བོ་གཅིག་པའི་ཚུལ་དུ་མེད། ངོ་བོ་ཐ་དད་ཡོད། ལྡོག་པ་ཐ་དད་མ་རེད་ད། ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་ལབ་ན། ད་རྦད་དེ་ཁོ་རང་། དཔེར་ན་ལག་པ་དང་རྐང་པ་ལབ་པ་ནང་བཞིན། དེབ་དང་སྨྱུ་གུ་ལབ་པ་ནང་བཞིན། དེབ་དང་ཤོག་གུ་ལབ་པ་ནང་བཞིན་རྦད་དེ་དེ་ཟེར་ངོ་བོ་ཐ་དད་ཅིག་སྐྱེ་དགོས་རེད་བ། དེ་སྐྱེས་ན་རྟགས་གསལ་ག་རེ་བཏང་སྟེ། ངོ་བོ་ག་ས་ཡིད་ཤེས་དགེ་བ་དང་མི་དགེ་བ་ལས་ངོ་བོ་གཅིག་པའི་ཚུལ་དུ་ཡོད་དམ་ངོ་བོ་ཐ་དད་པའི་ཚུལ་དུ་ཡོད། ངོ་བོ་གཅིག་པའི་ཚུལ་གྱིས་ཡོད་ལབ་ལ་དོགས་པ་མེད། ངོ་བོ་ཐ་དད་ཡོད་ལབ་ན། ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་ན་རྣམ་ཤེས་ཚོགས་བདུན་ཡོད་པར་ཐལ་ལོ། དེ་རེད་ད། ད་གིན་དགེ་སེམས་ཤུགས་ཆེན་པོ་དེ། དེ་རེད་བ། དྲུག་པ་ཡིད་ཤེས་རེད་བ། དེ་ལས་ངོ་བོ་ཐ་དད་པའི་ཚུལ་གྱིས་ཡིད་ཤེས་ལུང་མ་བསྟན་ཅིག་ཡོད་ལབ་ན་དེ་ག་དུས་ཡིན་ན་ཡོད་ལབ། དགེ་སེམས་ཀྱི་སྐབས་ལ་དགེ་སེམས་ལས་ངོ་བོ་ཐ་དད་པའི་ཡིད་ཤེས་ལུང་མ་བསྟན་ཡོད་ན། མི་དགེ་བའི་སེམས་ཀྱི་སྐབས་ལ་ཡང་མི་དགེ་བའི་སེམས་ལས་ངོ་བོ་ཐ་དད་པའི་ཡིད་ཤེས་ལུང་མ་བསྟན་ཡོད་ལབ་དགོས་ཆགས་ཀྱི་རེད། དེ་ལབ་ན་དེ་འདྲའི་ལུང་མ་བསྟན་གྱི་ཤེས་པ་དེ་ག་དུས་ཡིན་ན་ཡོད་བསྡད་མཁན། དགེ་སེམས་དང་མི་དགེ་བའི་སེམས་དྲུག་པ་ཡིད་ཤེས་དེ་མ་ཡིན་མཁན་ཅིག་ཡིན་ལབ་དུས་རྣམ་ཤེས་ཚོགས་བདུན་པ། ཡང་ན་དེ་ལ་ཀུན་གཞི་མིང་བཏགས་དགོས་ཡ་ཆགས་ཀྱི་རེད། ཡང་ན་ཤེས་པ་གཞན་ཅིག་ཡིན་ལབ་དགོས་རེད། ཨོ་དེ། ཀུན་གཞི། ལུང་གི་རྗེས་འབྲང་གི་སེམས་ཙམ་པའི་གི་ཀུན་གཞི་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད། དེ་རེད་བ། དགེ་སེམས་དེ་གི་སྐབས་ལ་ཡང་དགེ་སེམས་དེ་མ་ཡིན་མཁན་གྱི་ཨ་ནི་ཤེས་པ་གཞན། གང་ཟག་བཏགས་དོན་བཙལ་ནས་རྙེད་པའི་ཤེས་པ་ཅིག་བཞག་དགོས་འདུག་དེ་ཡིན་ཙང་ཀུན་གཞི་བཞག་ན་མ་གཏོགས་འགྲིག་གི་མ་རེད། རྣམ་ཤེས་ཚོགས་བརྒྱད་ཡོད་ད་ཟེར་ན་ཨུ་ཚུགས་རྒྱག་དགོས་པའི་རྒྱུ་མཚན་དེ་རེད་བ། རྣམ་ཤེས་ཚོགས་བདུན་ཡོད་པར་ཐལ་ལོ། ད་དེ་ནས་ཡི་གེ་ཆུང་ཆུང་བཟོ་རྒྱུ་དེ་སྔགས་ཡིན་ཙང་ད་ལྟ་ཞེ་དྲག་རང་དཔྱད་པ་མ་བྱེད་འགྲིག་གཞན་ཡང་བདག་རྣམ་ཤེས་ཡིན་ན་སྔགས་ལས་གསུངས་པ་ལྟར་ཤེས་པ་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་གསུམ་ལས་གང་ཡིན། ཤེས་པ་རགས་པ་ཡིན་ན་བདག་དེ་ཤེས་པ་ཕྲ་བ་དང་ཤིན་ཏུ་ཕྲ་བའི་ཚེ་མེད་པར་ཐལ་བ་དང་། ཡང་བདག་དེ་ཤེས་པ་ཕྲ་བ་དང་ཤིན་ཏུ་ཕྲ་བ་ཡིན་ན་ཤེས་པ་རགས་པ་མངོན་དུ་གྱུར་པའི་ཚེ་དེ་མེད་པས་ཟེར་དུས་ཤེས་པ་ཕྲ་མོ་དེ་མེད་པས་བདག་མེད་པར་ཐལ་ལོ་སྙམ་དུ་བསམ་མོ། འོ་ད་དེ་རེད། ད་འདི་བར་དུ་བདག་དེ་རྣམ་ཤེས་ཡིན་པ་བཀག་སོང་བ་དེ་འགྲིག་པ་བྱས། ད་འདི་བཀག་དུས་ག་རོ་བཀག་རེད་ད། འདི་འདྲའི་ཅིག་རྟགས་གསལ་བཏང་ནས་དངོས་གནས་དྲང་གནས་ཀྱི་རྟགས་གསལ་བཏང་མཁན་གྱི་བཏང་ག་སོ་སོ་གི་རིགས་པའི་ཅིག་ད་རིགས་པའི་གནོད་བྱེད་བཏང་། ཅིག་གི་བསམ་བློ་བཏང་ནས་སུས་ལན་བརྒྱབ་པ་ཡིན་ན་ཡང་དེ་ལ་གནོད་བྱེད་བཏང་ཐུབ་སོང་ན། ཨོ་ཧོ་ད་འདི་ག་རོ་རེད་ད། དེ་ནས་དབུ་མ་རང་རྒྱུད་པ་ལ་ཡི་གནོད་བྱེད་བཏང་ཐུབ་མཁན་འདྲ་བོ་ཆགས་ཀྱི་ཡོད་རེད་ད། འདི་ལས་སླ་པོ་ཞིག་མི་འདུག་བ། འོ་འདི་ཞེ་དྲག་རེད། འོ་ད་འདི་བྱས་ཙང་ཁ་སང་ངས་ལབ་ཡ་འདི་ཏོག་ཙམ་བསམ་བློ་ཞིབ་ཕྲ་བཏང་དགོས་རེད། གནོད་བྱེད་བཏང་སྟངས་ད་ག་རང་རེད། ད་དེ་ནས་མར་འགྲོ་ན། ད་དེ་ནི་རྟགས་དོན་བརྩད་ཚུལ་བཞི་པ་དེ། ད་བཞི་པ་དེ་ཟེར་ཡ། ཡང་བདག་དེ་བཏགས་དོན་བཙལ་ནས་རྙེད་ན། ཡང་ན་ས་སོགས་ཀུན་ཏེ། ཕ་གི་རྩ་ཚིག་ནང་ལ་ཀུན་ཟེར་གྱི་ཡོད་རེད་བ། ད་འདིའི་དོན་དག་དེ་ག་རེ། ཕུང་པོ་ལྔ་ཚོགས་པའི་ཚོགས་པའམ་ལུས་སེམས་ཚོགས་པའི་ཚོགས་པ་དེ་ཟེར་དེ་རེད་བ། ཚོགས་པ་དེ་ཡིན་དགོས་པ་ལས་དེ་མ་ཡིན་པའི་ཕྱིར། འོ་ད་དེ་རེད། ད་བདག་ཚོགས་པ་བཀག་བདག་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་པ་བཀག་ན་ཡང་དཔེ་ཞེ་དྲག་ཡག་པོ་རེད། ད་དེ་ག་འདྲ་སེ་བཀག་དགོས་རེད་ཟེར་ན། དེ་མིན་ཏེ། བདག་ལུས་སེམས་ཚོགས་པའི་ཚོགས་པ་མིན་ཏེ། གལ་ཏེ་བདག་དེ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ན། དང་པོ་གནོད་བྱེད་དང་པོ། བདག་དེ་ཡོད་ན་ལུས་སེམས་ཚོགས་པ་དེ་ཡོད་པས་ཁྱབ་དགོས། དེ་ཡིན་ན་བདག་ཤི་ནས་བར་དོར་འགྲོ་བའི་ཚེ། བདག་ཡོད་པས་ལུས་སེམས་ཚོགས་པའི་ཚོགས་པ་དེ་ཡོད་པར་ཐལ། དེ་ཡོད་མ་རེད་བ། ལུས་མེད་ར་བཏང་ཚར་བ། ལུས་མེད་ཀྱི་མེད་ཀྱི་ལ་ལུས་སེམས་ཚོགས་པའི་ཚོགས་པ་ཡོད་ལབ་ཤེས་ཀྱི་མ་རེད། ཁ་སང་ངས་ལབ་ཡིན་པ། སྒོར་མོ་100ཡོད་ལབ་ན། སྒོར་མོ་གཅིག་གཅིག་གཅིག་དེ་འདྲས་100ཏག་ཏག་དགོས། 99བར་དུ་མེད་པ་ལ་100ཡོད་ལབ་ན་འགྲིག་གི་མ་རེད། དེ་ནང་བཞིན་དཔེ་ཆའི་ཐོག་ནས་སྒྲ་དང་མི་རྟག་པའི་ཚོགས་པའི་ཚོགས་པ་ཡོད་ན་སྒྲ་ཡོད་པས་ཁྱབ། མི་རྟག་པ་ཡོད་པས་ཁྱབ་རེད། སྒྲ་མི་རྟག་པའི་ཚོགས་པའི་ཚོགས་པ་ཡོད་སྒྲ་མེད་ལབ་ན་འགྲིག་གི་མ་རེད། ཡང་སྒྲ་གཅིག་པོ་ཡོད་མི་རྟག་པ་མེད་ས་གཅིག་ལ་སྒྲ་མི་རྟག་པ་ཚོགས་པའི་ཚོགས་པ་ཡོད་ལབ་ན་ཡང་འགྲིག་གི་མ་རེད། མི་རྟག་པ་ཡོད་སྒྲ་མེད་ས་གཅིག་ལ་སྒྲ་མི་རྟག་ཚོགས་པ་ཡོད་ལབ་ན་འགྲིག་གི་མ་རེད། དཔེར་ན། ང་རང་ཚོ་ནམ་རྒྱུན་རྟགས་བཀོད་ཡོང་དུས་དེ་འདྲའི་བཀོད། རྟགས་དེ་ཚོ་ནང་ལ་དེ་འདྲའི། མ་དམིགས་པའི་རྟགས་དེ་ཚོ་ནང་ལ་དེ་འདྲའི་བཀོད་ཀྱི་ཡོད། དུ་བས་དབེན་པའི་རྡོ་ར་གློག་ཀ་མེད་པ་ན་ཆོས་ཅན། ད་དོན་དག་མདོར་བསྡུས་ན། དུ་བ་མེད་པའི་ས་ཕྱོགས་ཆོས་ཅན་ལབ་རོ། དུ་བ་མེད་པའི་ས་ཕྱོགས་ཆོས་ཅན་ཟེར་ནས་ལབ་ཚར་དུས་ས་ཕྱོགས་དེ་ལ་དུ་བ་མེད་རོ། ད་དུ་བ་མེད་ཀྱི་མེད་ཀྱི་ལ་དུ་བ་མི་རྟག་པ་ཡོད། དུ་བ་མི་རྟག་པའི་ཚོགས་པ་ཡོད་ག་བ་ལབ་ཐུབ། ལབ་ཐུབ་མ་རེད་བ། བྱས་ཙང་ཀ་དུ་བ་མི་རྟག་པའི་ཚོགས་པའི་ཚོགས་པ་ཡོད་ན་དུ་བ་ཡོད་པས་ཁྱབ་རེད། དེ་ནང་བཞིན་ལུས་སེམས་ཚོགས་པའི་ཚོགས་པ་ཡོད་ན་ལུས་ཡོད་དགོས་རེད། དེ་རེད། བུམ་པ་མེད་པའི་ས་ཕྱོགས་ལ་བུམ་པ་མེད་ཙང་བུམ་པ་མི་རྟག་པ་ཚོགས་པའི་ཚོགས་པ་མེད་ལབ་དགོས་རེད་བ། འོ་དེ་ནང་བཞིན་བྱས་འགྲོ། ད་འདིའི་འགྲིག་སོང་ཡ། ད་དེ་ནས་མར་འགྲོ་ན། གལ་ཏེ་བདག་དེ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ན། བདག་དེ། དང་པོ། བདག་དེ་ཡོད་ན་ལུས་སེམས་ཚོགས་པའི་ཚོགས་པ་དེ་ཡོད་པས་ཁྱབ་དགོས། དེ་ཡིན་ན་བདག་ཤི་ནས་བར་དོར་འགྲོ་བའི་ཚེ་ན་བདག་ཡོད་པས་ལུས་སེམས་ཚོགས་པའི་ཚོགས་པ་དེ་ཡོད་པར་ཐལ། གཅིག་བྱས། གནོད་བྱེད་གཉིས་པ། གཞན་ཡང་བདག་གིས་བྱ་བ་བྱས་ན་ལུས་སེམས་ཚོགས་པས་བྱ་བ་བྱེད་པས་ཁྱབ་དགོས་པས། དེ་ལྟ་ན་བདག་གིས་ཡིད་བློས་བྱ་བ་བྱེད་ཅིང་ལུས་ཀྱིས་བྱ་བ་མི་བྱེད་པའི་ཚེ་ན། བདག་གིས་བྱ་བ་མི་བྱེད་པར་ཐལ། ལུས་སེམས་ཚོགས་པས་བྱ་བ་མི་བྱེད་པའི་ཕྱིར། དཔེ་ཡག་པོ་འདུག་བ། འདུག་བ། རྟགས་གསལ་གཅིག་དེ་རེད། ག་ཚོད་སྐྱོན་གཅིག་དེ་རེད། སྐྱོན་གསུམ་པ། དེ་བཞིན་དུ། བདག་གིས་ལུས་ཀྱི་བྱ་བ་བྱས་ན་ལུས་སེམས་ཚོགས་པས་བྱ་བ་བྱེད་པས་ཁྱབ་པར་ཐལ། བདག་གིས་བྱ་བ་བྱེད་པས་ཁྱབ་པ་གང་ཞིག་ཁྱོད་ལྟར་ན་ཟེར་དུས་ད་ལྟ་ཚོགས་པ་བདག་ཡིན་ཟེར་མཁན་ཁྱོད་ལྟར་ན་བདག་ལུས་སེམས་ཚོགས་པའི་ལུས་སེམས་ཚོགས་པ་དེ་ཡིན་པའི་ཕྱིར། ཞེས་དཔྱད་དེ། བདག་ལུས་སེམས་ཚོགས་པའང་མིན་འདུག་སྙམ་དུ་བསམ། ད་འདི་བར་དུ་གཅིག་རེད་སོང་ང་། འོ་ཡ། ད་དེ་ནས་ལྔ་པ། ད་འདི་ཡིན་ཆད་བཞི་པ་དེ་རེད། ད་བཞི་པ་འདི་གིས་ནང་པའི་གསུང་། རང་རྒྱུད་པ་མན་ཆད་གསུང་སྟངས་ཚང་མ་བཀག་ཐུབ་པའི་སྐད་ཆ་རེད། ད་དེ་ནས་འགའ་ཤས་ཡང་ཧམ་པ་རེ་བྱས་བྱས་ཕྱི་རོལ་པས་བཤད་པ་ནང་བཞིན་ཡིན། བདག་ཟེར་མཁན་དེ་ཕུང་པོ་རེ་རེ་བ་ཡང་མ་ཡིན། ཚོགས་པ་ཡང་མ་ཡིན། ལུས་ཡང་མ་ཡིན། སེམས་ཡང་མ་ཡིན། ལུས་སེམས་ཚོགས་པ་ཡང་མ་ཡིན། ལུས་དང་སེམས་དང་ལུས་སེམས་ཚོགས་པ་ཟེར་མཁན་ཚང་མ་དབང་བསྒྱུར་བྱ་རེད། ཕུང་པོ་རེད། དེ་ལ་དབང་བསྒྱུར་མཁན་གྱི་བདག་རང་དབང་བ་ལོགས་སུ་ཅིག་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན་རྗེ་བོ་དང་ཁོལ་པོ་ལྟ་བུ། ཅིག་རྗེ་བོ་ཟེར་དུས་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་པོ་དང་དཔོན་པོ་བྱས། ཁོལ་པོ་ཟེར་དུས་གཡོག་པོ། བྱས་ཙང་རྒྱལ་པོ་དང་དཔོན་པོ་འདི་ཚོ་གཡོག་པོ་ལས་ངོ་བོ་ཐ་དད། གཡོག་པོ་ལ་དབང་བསྒྱུར་བྱེད་མཁན་དེ་འདྲས་ཅིག་ནང་བཞིན། ཡང་ན་ཕུང་པོ་ལྔ་ནི་ག་ས། ཡང་ན་ནི་ཕུང་པོ་ལྔ་ནི་ཁུར། ཁུར་ཁུར་བ་པོ་ནི་གང་ཟག་གོ་ལབ་པ་ནང་བཞིན། ཀུ་ལི་གཅིག་གིས་མི་གཅིག་གི་ཅ་ལག་འཁྱེར་ན། འཁྱེར་ཡ་ཅ་ལག་འདི་ཡིན། འཁྱེར་མཁན་ང་ཡིན་ཟེར་ལབ་པ་ནང་བཞིན། ཕུང་པོ་དེ་ཅ་ལག་ནང་བཞིན་བྱས། བདག་དེ་འཁྱེར་མཁན་ནང་བཞིན་བྱས་ནས་ཕུང་པོ་ལ་དབང་བསྒྱུར་བྱེད་མཁན། ཕུང་པོ་བདག་པོ་རྒྱག་མཁན་འདྲ་བོ་ཞིག་ངོ་བོ་ཐ་དད་ཡིན་ལབ་སྲིད་ཀྱི་རེད་བ། དེ་ཡིན་ལབ་ན་སྐྱོན་ག་རེ་འདུག་བ་ཟེར་དུས་ད་དེ། ཡང་བདག་དེ་བཏགས་དོན་བཙལ་ནས་རྙེད་ན། ཡང་ན་བདག་དེ་ཕུང་པོ་ལྔ་རེ་རེ་བ་དང་ཚོགས་པ་ལས་གཞན་ཡིན་ནམ། ཡང་ན་བདག་དེ་ལུས་སེམས་ལས་ངོ་བོ་ཐ་དད་པ་ཞིག་ཡིན་དགོས། དེ་མིན་ཏེ། ད་དེ་རེད། བདག་ཕུང་པོ་ལས་ངོ་བོ་གཞན་ཡིན་ནའང་སྐྱོན་ག་རེ་འདུག་ཕྱི་རོལ་གྲངས་ཅན་པ་སོགས་ལྟར་བདག་རྟག་གཅིག་རང་དབང་ཅན་ཡིན་དགོས་ལ། བྱས། དེ་མིན་པ་ནི། བདག་དེ་རྟག་པ་མ་ཡིན་ཏེ་སྐྱེ་འཇིག་བྱེད་པའི་ཕྱིར། དཔེ་ཡག་པོ་འདུག་བ། བདག་དེ་གཅིག་པུ་མ་ཡིན་ཏེ་ཆ་བཅས་ཡིན་པའི་ཕྱིར། དེ་ཚོ་དཔེ་རིགས་པ་ ཏག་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 འགྲོ་གི་འདུག་བ། ཚན་རིག་པ་དེ་ཚོ་གིས་རིགས་པ་དེ་ཚོ་བཏང་ཐུབ་ཀྱི་ཡོད་རེད། ཆ་བཅས་ཡིན་པའི་ཕྱིར། ད་དེ་ནས་དཀའ་ལས་ཁག་ཤོས་དེ་རེད། གསུམ་པ་དེ། བདག་རང་དབང་བ་མ་ཡིན་ཏེ་གཞན་དབང་ཅན་ཡིན་པའི་ཕྱིར་ལབ་རེད། ད་དེ་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་རེད། བདག་རང་དབང་བ་མ་ཡིན། བདག་རང་དབང་ཅན་མ་ཡིན་ཏེ་གཞན་དབང་ཅན་ཡིན་པའི་ཕྱིར། གཞན་དབང་ཅན་ཡིན་སྟངས་ཁྱེར་ཤོག་ད་དེ། ཕྱིར་ཏེ། བདག་དེ་གཞན་ཕུང་པོ་ལ་ལྟོས་པའམ་ཕུང་པོ་ངོས་བཟུང་བ་ལ་ལྟོས་པའི་ཕྱིར་གཉིས་ལབ་རེད་ད། ཕུང་པོ་ལ་ལྟོས། བདག་ཕུང་པོ་ལ་ལྟོས་ཟེར་ཡ་དང་། བདག་ཕུང་པོ་ངོས་བཟུང་བ་ལ་ལྟོས་ལབ་ཡ་ལ་ཁྱད་པར་ཡོད་རེད། བདག་ཕུང་པོ་ལ་ལྟོས་ཟེར་དུས་བདག་ཁོ་རང་ཕུང་པོ་ལ་ཕར་བརྟེན་གྱི་འདུག་མི་འདུག་ལྟ་རྒྱུ་རེད། རེད་བ། བདག་ཕུང་པོ་ངོས་བཟུང་བ་ལ་ལྟོས་ཟེར་དུས་ག་དུས་བདག་བློ་ལ་ཤར་ཡོང་དུས་ཕུང་པོ་བློ་ལ་ཤར་ནས་བདག་ཤར་གྱི་འདུག་མི་འདུག་དེ་ལྟ་ཡ་རེད། བྱས་ཙང་ཁྱད་པར་ཡོད་རེད། བྱས་ཙང་། གཉིས་འདུག་ཨ། བདག་ཕུང་པོ་ལ་ལྟོས་པའམ་ཕུང་པོ་ངོས་བཟུང་བ་ལ་ལྟོས་པའི་ཕྱིར། ད་བདག་ཕུང་པོ་ལ་ལྟོས་སྟངས་དེ་ག་རེ་རེད། བདག་ཕུང་པོ་ལ་ལྟོས་སྟངས་དེ་ག་རེ་རེད་ལབ་ན། དཔེར་ན་བདག་དཀར་པོ་ཡིན་པ་དེ་ཕུང་པོ་དཀར་པོ་ལ་ལྟོས་སོང་ཨ། བདག་དམར་པོ་ཡིན་པ་དེ་ཕུང་པོ་དམར་པོ་ལ་ལྟོས་སོང་ཨ། བདག་རྒྱགས་པ་ཡིན་པ་དེ་ཕུང་པོ་རྒྱགས་པ་ལ་ལྟོས་སོང་ཨ། བདག་སྐམ་པོ་ཡིན་པ་དེ་ཕུང་པོ་གཟུགས་པོ་སྐམ་པོ་ཡིན་པ་ལ་ལྟོས་སོང་ཨ། དེ་ཡིན་ཙང་དེ། བདག་རིང་ཐུང་ངམ་དཀར་དམར་འཇོག་པ་ཐམས་ཅད་གཟུགས་པོ་རིང་ཐུང་དཀར་དམར་ལ་ལྟོས་ནས་འཇོག་པ་དང་གསལ་པོ་རེད་སོང་ཨ། ད་དེ་ནས་བདག་དེ་གཟུགས་ཀྱི་ཕུང་པོ་ལ་ལྟོས་པ་དེ་ད་ལྟ་འདི་གིས་ཧ་གོ། ད་བདག་དེ་རྣམ་ཤེས་ཀྱི་ཕུང་པོ་ལ་ལྟོས་པ་དེ་ག་རེ་ཧ་གོ་རེད་ཟེར་ན་དེ། བདག་བཟང་ངན་དང་། མི་དེ་བཟང་པོ་འདུག་ངན་པ་འདུག་མཁས་པ་དང་བླུན་པོ་མཁས་བླུན་ཐམས་ཅད་སེམས་བཟང་ངན་དང་ཤེས་རབ་ལ་བརྟེན་ནས་ཤེས་ཡོན་མཁས་མི་མཁས་ལ་ལྟོས་ནས་འཇོག་པའི་ཕྱིར། གསལ་པོ་རེད་སོང་བ། རེད་སོང་བ། བྱས་ཙང་འདི་ཟེར་དུས་བདག་གཟུགས་ཀྱི་ཕུང་པོ་ལ་ལྟོས། བདག་རྣམ་ཤེས་ཀྱི་ཕུང་པོ་ལ་ལྟོས་པ་དེ་གསལ་པོ་རེད་སོང་བ། དེ་མ་ཟད་ད་བདག་བློ་ལ་ཆགས་སྡང་དོན་དག་ངས་ཁོ་མཐོང་སོང་ལབ་རོགས། དཔེར་ན་ཆ་བཞག་ན། ཁྱེད་རང་ཕྱི་ལོགས་ལ་ཡ་ཕྱི་ལོགས་ནས་ཡོང་དུས་ང་ཚོ་ཚོགས་ཁང་ནང་ལ་སུ་ཡོད་པ་མཐོང་གི་མ། དཔེར་ན་ཚུལ་ཁྲིམས་ཁོ་གཉིས་ཕར་ནས་ཚུར་ཡོང་དུས་ང་ཚོ་ནང་ལོགས་ལ་འཛུལ་སྒོ་རྒྱག་ཡོད་ཚོ་མཐོང་ཡོད་མ། ནང་ལོགས་སླེབས་པ་དང་ཁྱེད་ང་འདི་ནས་མར་ཁ་གཏད་ཡོད་རེད། ཁྱེད་རང་ཚོ་འདི་ནས་ཡར་ཡོང་དུས་ཁོ་ཚོས་ང་ཚོ་ཚང་མ་མཐོང་ཡོང་དུས་ག་འདྲས་སེ་མཐོང་རེད། ང་ཚོའི་གཟུགས་པོ་མཐོང་བ་ལ་བརྟེན་ནས་ཨ་ནི་དེ་མཐོང་ལབ་དགོས་རེད་བ། ཨོ་ངའི་མདུན་ལ་ཁོ་བསྡད་ཤག་ལབ་རོགས། ཁོ་བསྡད་ཤག་ཟེར་དུས་བསྡད་པ་དེ་ག་འདྲས་སེ་མཐོང་རེད། གཟུགས་པོ་དེ་མདུན་ལ་བསྡད་པ་མཐོང་རོགས། ཨ་རེད། རེད་སོང་ཨ། ཨོ་བྱས་ཙང་ཀ་བདག་མཐོང་བ་དེ་ཕུང་པོ་མཐོང་བ་ལ་ལྟོས་པ་རེད། མཐོང་བ་དེ། བདག་ཕུང་པོ་ལ་ལྟོས་པ་མ་ཟད་བདག་མཐོང་ཚུལ་དེ་ཡང་ཕུང་པོ་མཐོང་ཚུལ་ལ་ལྟོས། ཧ་གོ་སོང་ངས། གཉིས་ལ་ཡོད་ད། བདག་ཕུང་པོ་ལ་ལྟོས་ལབ་པ་དང་བདག་མཐོང་ཚུལ་དེ་ཕུང་པོ་མཐོང་བ་ལ་ལྟོས་ཟེར་གཉིས་ལ་ཁྱད་པར་ཡོད་རེད། འོ་དེ། འོ། དེ་འགྲིག་སོང་ཨ། འཇོག་པའི་ཕྱིར་སྙམ་དུ་བསམ། དེ་ནས་ཡང་། བདག་དེ་བཏགས་དོན་བཙལ་ན་ད་འདི་བར་དུ་སླེབས་རེད། ད་འདི་བར་དུ་ག་རུ་རྩོད་སོང་ཨ། འདི་འདྲའི་འདྲ་པོ་ཞིག་ཁྱེད་རང་ཚོ་དཔེར་ན་སྒོམ་འདྲ་ཅིག་བརྒྱབ་པ་ཡིན་ན་ཨ་ནི་གཞི་ནས་སྟོང་ཉིད་ཅིག་སྒོམ་པའི་བཟོ་འདྲ་ཞིག་འདུག་མི་འདུག་འདུག་བ། དེ་འདྲའི་བསམ་བློ་བཏང་ནས་ཤེས་རབ་བེད་སྤྱོད་བཏང་འཇིག་བར། ད་དེ་མེད་ན་ཨ་ནི། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། ཨ་ནི་སྟོང་ཉིད་སྒོམ་དགོས་ར། གང་འཚམ་ཞིག་བློ་ལ་ཅིག་ཤེས་རབ་ཀྱི་དཔྱད་ག་ཡ་མེད། ཨ་ནི་འདི་འདྲ་མེད་དུས་ཡང་ན་ནི་ཚང་མ་སྟོང་པ་ཡིན་ད། ད་ད་དུང་འདི་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན། དཔལ་ལྡན་ཁྲ་བླ་མ་དང་རྡོ་རྗེ་འཆང་གི་ཐུགས་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡོད་པ་དེ་འདྲ་ཅིག་ང་ལ་སྐྱེས་སྐྱེས་ཡོད་མདོག་མདོག་བྱས་མོས་པ་བྱས་ནས་སྒོམ་སྟེ། སྟོང་ཉིད་མོས་སྒོམ་ས་དེ་ལ། འོ་ད་དེ་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་བྱས་ཡོད་མ་རེད། ཤེས་རབ་རང་གི་ཕར་ཅིག་དཔྱད་དགོས་རེད། བལྟས་ས་མ་ཅིག་རེད་སོང་བ། ཡང་ན་ནི་སྒོམ་ཐོག་ནས་ལྟ་བ་འཚོལ་བ་ང་ཚོས་སྔོན་ལ་ཞི་གནས་སྒོམ་པར་འགྲོ་དགོས་རེད་བ། འོ་ད་དེ་མེད་ན་ད་ལྟ་ཤེས་རབ་རང་གིས་དཔྱད་ནས་མ་གཏོགས་ཡོང་གི་མ་རེད། ད་འདི་འདི་སོང་ཨ། འཇོག་པའི་ཕྱིར་སྙམ་དུ་བསམ། དེ་ནས་ཡང་ད་དེ་རེད། ད་ག་འདྲ་ཡག་པོ་འདུག་བདག་ད་ཁོ་རང་ང་ཚོ་མ་སོང་ན་ཨི་ཁུང་བརྟོལ་རེད་ད། ད་གིན་བདག་དེ་ཡོད་ཟེར་རེད། ཡོད་ལབ་པ་ད་འགྲིག་གི་ཡོད་རེད། ཡིན་ནའི་ང་ཚོས་ཀྱི་ཡོད་ལབ་ཚད་ཚང་མ་རང་ངོས་ནས་ཡོད་པ་དང་འབྲེལ་ནས་གཞན་ནས་ལབ་ཀྱི་འདུག་བ། ཚེ་ད་བདག་ཡོད་ཟེར་ནས་ཁ་ནས་ལབ་ཡོད་དེ་སེམས་ཀྱི་ནང་ནས་རང་ངོས་ནས་ཡོད་པ་རང་ལ་རྩིས་བརྒྱབ་ནས་ཡོད་ལ། ད་བདག་ཡོད་ག་བ་ཡོད་ཟེར་ནས་ཕུང་པོའི་སྟེང་ནས་ཡོད་ལ། ད་ག་བ་འདུག་ཟེར་ཏེ་རེ་རེ་ནས་མར་བཀར་ཡོང་དུས་ཕུང་པོའི་ནང་ནས་མར་བཙལ་ཡོང་དུས་ཁྱོན་ནས་མ་རྙེད་རེད། ད་ཕུང་པོ་ལ་དོན་གཞན་ཡོད་ས་ག་བྱེད་རེད། གཅིག་གྲོལ་བའི་སྐད་ཆ་རེད་བ། ད་ཕུང་པོ་ལ་དོན་གཞན་པའི་བདག་དེ་བཙལ་ནས་ཁོའི་མེད་རེད། ད་ག་རེ་བྱས་སོང་ཟེར་དུས་ད་བདག་ཡོད་མ་རེད་ད་ལབ་ཡའི་ཉེན་ཁ་ཡོད། ད་བདག་ཡོད་མ་རེད་ལབ་པ་ཡིན་ན་ཆད་ལྟ་འགྲོ་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོད་པ་ཡིན་དུས་ད་དེ་དུས་ག་འདྲས་ལབ་དགོས་རེད་ལབ་ན་དེ། དེ་ནས་ཡང་བདག་དེ་བཏགས་དོན་བཙལ་ན་མི་རྙེད་པས་རང་དབང་གིས་མེད་ཀྱང་། དེ་མེད་པ་མ་ཡིན་པ་ནི། ད་ལྟ་འདི་ཡི་གེའི་ཐོག་བྲིས་རོགས། ད་བློ་སྦྱང་དུས་བདག་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཀྱི་མི་འདུག་ད་བདག་མེད་པ་ཡིན་ན་ཟེར་ནས་དོགས་པ་བསླང་དགོས། ད་བདག་མེད་པ་ཡིན་ལབ་ན་སྐྱོན་ག་རེ་འདུག་ཟེར་ཡང་ཤེས་རབ་ཀྱིས་དཔྱད་ཡོང་དུས། བདག་མེད་པ་ནི་མིན་པ་ནི་མྱོང་བས་གྲུབ་འདུག་ལབ་རེད། ད་སྡུམ་བདེ་ཤོས་དེ་རེད། མྱོང་བས་གྲུབ་ཟེར་དུས་ཉམས་མྱོང་གིས་ཡོད་པ་དེ་ཉམས་མྱོང་གིས་ཧ་གོ་གི་འདུག་མངོན་སུམ་གྱིས་བསྙོན་དུ་མེད་པ་ཞིག་འདུག་བདག་མེད་ན་ཨ་ནི་ད་གིན་བརྟག་དཔྱད་བྱེད་མཁན་དེ་སུ་རེད་ནི། བརྟག་དཔྱད་བྱེད་མཁན་དེ་སོ་སོ་ཡིན་པ་ནི། བྱས་ཙང་དེ་ཡོད་ནས་བརྟག་དཔྱད་བྱེད་ཡིན་གྱི་རེད་མ་གཏོགས་མེད་ནས་ག་འདྲས་བྱེད་རེད་བ། བདག་མེད་ན་ག་བ་འདི་གང་འདི་ཉིད་དེ་སུ་རེད། བདག་མེད་ན་ག་རེ་ཅིག་ན་དགོས་རེད། ག་རེ་ཅིག་ཚ་དགོས་རེད། ཞོགས་ཀས་ཡར་ལངས་དུས་ནས་ཨུ་རུ་ཆགས་པས་ག་རེ་བྱེད་རེད་རེད་བ། བྱས་ཙང་དེ་ཟེར་དུས། མེད་ན་ཉམས་མྱོང་དང་མངོན་སུམ་གྱིས་བསྙོན་དུ་མེད་པའི་ཐོག་ནས་གནོད་པ་ཡོང་གི་ཡོད་པ་ཡིན་དུས། ཨོ་མེད་ལབ་ན་འགྲིག་གི་མི་འདུག་ཟེར། མེད་པ་ནི། ག་ཚོད་མེད་ན་མེད་པ་མིན་པ་ནི་མྱོང་བས་གྲུབ་འདུག་བསམ། ད་དེ་ཟེར་དུས། ད་བདག་ག་འདྲས་ཡོད་རེད་ལབ་རེད། བདག་ག་འདྲས་ཡོད་རེད་ལབ་རེད། ད་བདག་ཡོད་སྟངས་དངོས་གནས་དེ་ག་འདྲས་རེད་ལབ་རེད། དེ་ཟེར་དུས། དེ་ལྟར་དཔྱད་པའི་མཐར་ད་བདག་ཇི་ལྟར་ཡོད་ན། ད་གཞི་ནས་དབུ་མ་རིན་ཆེན་ཕྲེང་བའི་ཚིག་ལྷག་མ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཟེར་ནས། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར་ཞེས། བདག་དེ་ནི་རྟོག་པས་ཁམས་དྲུག་གམ་ཕུང་པོ་ལྔ་འདུས་པ་ལ་བརྟེན་ནས་བཏགས་པ་ཙམ་དུ། ད་གཞི་ནས་ཙམ་སྒྲ་དེ་རྒྱག་དགོས་ན། བཏགས་པ་ཙམ་དུ་ཡོད་པས། ཡང་དག་པའམ་རང་དབང་གིས་མེད། ཡང་དག་པའམ་རང་དབང་གི་སྒོ་ནས་མེད། ད་མེད་ལབ་ཡ་དེ་མེད་དགག་རེད་ད། ཡང་དག་པའམ་རང་དབང་གིས་མེད་ཟེར་ནས། མེད་དགག་སྟོང་སང་ད་ག་རང་ཚད་མས་རྙེད་དང་པོ། ཧ་གོ་སོང་། མེད་དགག་སྟོང་སང་ཚད་མས་རྙེད་དུས་རྗེས་དཔག་ཡིན་ཙང་ཕལ་ཆེར་ཆོས་ཅན་གྱི་སྣང་བ་སླེབས་ཀྱི་ཏོག་ཙམ་འདྲེས་ཡོང་གི་རེད། ཡིན་ན་ཡང་མེད་དགག་ཡིན་པ་དེ་ལ་ངེས་པ་དྲངས་པ་མ་ཟད་ངེས་པ་ཤུགས་ཆེ་དྲངས་ནས་ད་ག་རང་མེད་དགག་སྟོང་སང་ལ་ཨུ་ཚུགས་བརྒྱབ་ན་པུ་རུ་བྱས་ནས་ཨ་ནི་ཆོས་ཅན་གྱི་སྣང་བ་ཡང་ནུབ་ཡ་ཅིག་ཡོང་གི་རེད། ད་དེ་ཉམས་མྱོང་ཏོག་ཙམ་དགོས་ས་རེད། ང་ཚོ་ལ་ད་ལྟ་ལས་དང་པོའི་གནས་སྐབས་ལ་མེད་ཟེར་བར་དུ་སླེབས་ཀྱི་རེད་དེ། མེད་ཟེར་བར་དུ་ཚད་མ་ཏག་ཏག་ཅིག་སྐྱེ་མ་ཐུབ་ཡ་དེ། ད་ལྟ་བློ་ཡི་ནུས་པ་ཤུགས་ཆེན་མེད་པ་འདི་གིས་ཆོས་ཅན་གྱི་སྣང་བ་ཕར་འདྲེས་ཡོང་ངེས་སོར་ཞིག་ད་དཔེར་ན་ངས་ཉམས་མྱོང་ཅིག་ལ་བཞག་ན། ད་བདག་དེ་ད་གིན་དཔྱད་པ་བྱས་ད། དཔྱད་པ་བྱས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 ་ཡོང་དུས་ཙམ་པ། ད་གིན་ཕུང་པོའི་སྟེང་ནས་བདག་ཡོད་པ་འདྲ་པོ་ཅིག་དང་། ཕུང་པོ་གི་ནང་ལ་དབང་སྒྱུར་མཁན་གྱི་བདག་ཕུང་པོ་ལས་གཞན་ཡོད་པ་འདྲ་པོ་ཅིག་ཨ་ནི་ཤར་ཏེ་དེ་གས་ཚང་མ་ཤེས་རབ་ཀྱིས་སྡོམ་བཅད་ཚར་བ། བཅད་ཚར་དུས་ཙམ་པ་ག་འདྲས་ཤར་གྱི་འདུག་ལབ་ན། བློ་ལ་ག་རེ་ཤར་གྱི་འདུག་ལབ་ན། ཕུང་པོ་དེ་རོ་ངེས་ཡོད་བསྡད་མཁན། བདག་དེ་མེད་བསྡད་མཁན་ཅིག་དཔེར་ན་ཁང་པ་འདྲ་པོ་ཅིག་གི་ནང་ལ་ད་ལྟ་ཁྱེད་རང་ཚོ་མི་ཡོད་རེད་བ། མི་ཚང་མ་ཕྱི་ལོགས་ཐོན་ཚར་ན་ཁང་པ་རོ་ངེས་ཡོད་བསྡད་པ། ནང་ལ་མི་མེད་པ་འདུག་བ། དེ་ནང་བཞིན་བྱས་ནས་ཅིག་ཕུང་པོ་ཅིག་ཡོད་བསྡད་མཁན། བདག་མེད་བསྡད་མཁན་ཨེ་འདྲ་ཞིག་ཁྱད་མཚར་པོ་ཅིག་ཤར་ཡ་འདུག་བ། འདུག་བ། ད་དེ་ཤར་ཡོང་དུས་ཡང་ཕུང་པོའི་སྣང་བ་དེ་བསྡད་སོང་བ། བདག་དེ་དེ་ནང་ལ་མེད་བསྡད་མཁན་བཟོ་འདྲ་ཅིག་ཆགས་སོང་བ། ཆགས་སོང་བ། ཆགས་སོང་བ། བྱས་ཙང་ད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ང་འཛིན་ཡོད་ལབ་དུས་ཡང་ཕུང་པོ་རང་ངོས་གྲུབ་པ་འཛིན་ཡོང་དུས་ག་ལེ་ག་ལེ་བདག་རང་ངོས་གྲུབ་པ་འཛིན་ཡོང་གི་རེད་ཡང་། དེ་ཡིན་དུས། ད་རོ་ངེས་ཡོད་བསྡད་པའི་ཕུང་པོ་དེ་ཡང་བཅད་བྱས། ད་དེ་དབུ་མ་རིན་ཆེན་ཕྲེང་བའི་ཚིག་ལྷག་མའི་ལྷག་མ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ལབ་ཡོང་དུས་རོ་ངེས་ལྷག་བསྡད་པའི་ཕུང་པོ་དེ་ཁོ་རང་བཅད་ནས་བལྟ་བ་ན་ལུས་དེ་ཡང་རང་ངོས་ནས་ཡོད་རེད་པས་བཅད་ཡོང་དུས་ད་ལུས་པའི་མགོ་ནས་རྐང་པའི་བར་གྱི་ལུས་རོ་ངེས་བསྡད་པ་དེ་བཅད་ནས་ད་ནི་ལུས་དེ་རྐང་མགོ་དེ་ཡང་མ་རེད་གཉིས་མ་རེད་མ་བཅད་ཡོང་དུས་ལུས་ཀྱི་རྡོག་རྡོག་ཆ་ཤས་ཚང་མ་ནི་མར་མེད་པ་ཆགས་དུས། ད་གིན་སྒྲོམ་འདྲ་བོ་ཡོད་བསྡད་པ་ཅིག་ཚང་མ་ཞིག་འགྲོ་ངེས་འདྲ། དེ་ནི་ད་གང་ཡང་མི་འདུག་བ་ཟེར་ཅིག་སྟོང་སང་འདྲ་བོ་ཅིག་ཆགས་ཡོང་གི་རེད། དཔེར་ན་ཁང་པ་ནང་ལ་ད་གིན་མི་ཡོད་པ་བྱས། མི་ཚང་མ་ཕྱི་ལོགས་ཐོན་དུས་ཁང་པ་རོ་ངེས་མི་མི་འདུག་དེ་དང་པོ་སླེབས་སོང་ཨ། ད་ཁང་པ་དེ་ཡང་བཤིག་ཤོག་ལབ་དུས་བཤིག་ན་ད་ཁང་པ་དེ་ཡང་མི་འདུག་ཟེར་བརྗོད་རོགས། གཅིག་གཅིག་འཆར་གི་འདུག་བློ་ལ། འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་ལས་དང་པོ་བ་ལ་བསམ་བློ་གཏོང་དུས་ཨེ་འདྲས་ཡོང་སྲིད་པ་རེད། དེ་དགོངས་པ་བཞེས་པ་རེད། རེད་སོང་ཨ། ཟེར་དེ་འདྲས་རེད། ད་སྔགས་དང་སྦྱར་དུས་དེ་བས་ཀྱང་ལས་སླ་འདུག་ཨ། དངོས་གནས་སྔགས་དེ་བྱིན་རླབས་ད་ཆེ་ད་ཅིག་འདྲ་གི་མི་འདུག་དམིགས་པ་མེད་པར་རབ་ཏུ་ཞི་ཟེར་ཡ་འདི། ད་ལྟ་མདོ་རྐྱང་པའི་གི་ཐོག་ནས་སྒོམ་ཡོང་དུས། ག་རེ་ཟེར་དགོས་རེད། སྦྱོར་ལམ་མ་སླེབས་བར་དུ་ཁག་པོ་མེད་འགྲོ་བསམ་གྱི་འདུག་ད་སྦྱོར་ལམ་ཟེར་ན་ཞི་གནས་འདྲ་པོ་དང་ལྷག་མཐོང་མ་ཐོབ་བར་དུ་ཁག་པོ་མེད་འགྲོ་བསམ་གྱི་འདུག་སྔགས་དང་སྦྱར་ན་ལྷག་མཐོང་མ་ཐོབ་གོང་ནས་སླེབས་ཡོང་མཁན་འདྲ་པོ་ཅིག་འདུག་བ། བྱས་ཙང་། དཔེར་ན། མདུན་གྱི་ནམ་མཁར་བླ་མ་རྡོར་འཆང་ཚུར་གདན་འདྲེན་ཞུས། དེ་མར་ཅིག་བསྟིམས་ནས་རང་སེམས་ཀྱི་ངོ་བོ་ཧཱུྃ་ལ་ཐིམ། ད་ཧཱུྃ་མ་གཏོགས་མེད་ཟེར་ནས་སེམས་ཚང་མ་ཧཱུྃ་ལ་འཛུལ་བསྡད་ན། ཧཱུྃ་མ་གཏོགས་མི་འདུག་བ། ད་དེ་ནས་ཞབས་ཀྱུ་དེ་ཧ་ལ་ཐིམ། ཧ་ཧ་ཡི་མགོ་བ་ཐིམ། མགོ་བ་ཟླ་ཚེས་ལ་ཟླ་ཚེས་ཐིག་ལེ་ཐིག་ལེ། ནཱ་ད་དེ་ལ་ནཱ་ད་དེ་རྩེ་མོ་ཏོག་ཙམ་ལྷག་དེ་ཏིང་ངེ་འཛིན་ཏོག་ཙམ་སྒོམ། དེ་ནས་རྩེ་མོ་དེ་ཏོག་ཙམ་མེད་པ་བྱས་དུས། དམིགས་པ་མེད་པར་རབ་ཏུ་ཞི། སྟོང་སང་འདྲ་པོ་ཅིག་ཆགས་ཀྱི་འདུག་དེ་ཁ་ཐུག་དེ། བྱས་ཙང་སྔགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་འདི་འདུག་བ། དམིགས་པ་མེད་པར་རབ་ཏུ་ཞི་ཡས་དེ་ལས་སླ་དྲགས་ཅིག་སྔགས་ལ་སྦྱར་ཡིན་ན། ད་ཡིན་ནའི་ད་ལྟ་ང་ཚོ་སྔགས་མིན་ད། མདོ་རང་ཡིན་ད། ད་མདོ་རང་ག་ནས་ཨུ་ཚུགས་བརྒྱབ་ནས་གང་ལྟར་བཀླག་དགོས་པ་རེད། ད་ཆོས་ཅན་ཀུན་རྫོབ་པའི་དམིགས་པ་དེ། དམིགས་པ་མེད་པ་རབ་ཏུ་ཞི་ཡས་ཀྱི་འབད་བརྩོན་བྱེད་དགོས་རེད། ཡིན་ན་ཡང་འདི་ད་ལྟ་ལམ་སང་སླེབས་ཀྱི་མི་འདུག་ད་ལྟ་རྗེས་དཔག་རྟོག་པ་དང་འབྲེལ་ནས་སྟོང་ཉིད་བསམ་པའི་སྐབས་ལ་གཅིག་འབྲེལ་ཡོང་གི་འདུག་ཆོས་ཅན་གྱི་སྣང་བ་ཅིག་འབྲེལ་ཡོང་གི་འདུག་ད་ངེས་ཤེས་ཀྱི་ཐོག་ནས་སྟོང་པ་རེད་ཤག་སྟོང་སང་རེད་ཤག་ཟེར་གྱི་ངེས་ཤེས་དེ་སྐྱེ་ཐུབ་ན་འགྲིག་གི་རེད། དང་པོ། གཅིག་གསལ་པོ་ཞུས་སོང་ངས། གཅིག་རེད་སོང་ངས། ངེས་ཤེས་དེ་སྐྱེ་ཐུབ་ན་འགྲིག་གི་རེད་ད། ངེས་ཤེས་དེ་སྐྱེ་ཐུབ་ཀྱི་མི་འདུག་བ་དང་པོ། འོ་དེ་དེ་ཡིན་ད། ད་འདི་གི་ད་ཤོག་གུ་བདུན་པ་ཟེར་ཡ། ད་ཐུགས་རྗེ་ཆེ། འདི་ཡན་ཆད་ཀྱི་ཨ་ནི་ག་རེ་ཕྱིན་པ་རེད། སྟོང་ཉིད་ཨ་ནི་པའི་བསམ་བློ་གཏོང་སྟངས་ལས་སླ་དེ་ཞུས་ཚར་རེད། ད་སྟོང་ཉིད་བསམ་བློ་གཏོང་སྟངས་རྒྱས་པ་དེ་ཞུ་རྒྱུ་བྱས། ཡིན་ན་ཡང་ངས་ཁྱེད་རང་ཚོ་འདི་ཡིན། ཐོས་བསམ་བྱེད་པའི་རིམ་པ་དང་སྒོམ་པའི་རིམ་པ་དབྱེ་བ་ཕྱེ་ཨ། ད་ལྟ་ཁྱེད་རང་ཚོ་ཐོས་བསམ་འདི་ལས་སླ་དང་སྟོང་ཉིད་ལས་སྒོམ་ཚུལ་ལས་སླ་དང་ཅུང་ཟད་ཞིབ་པ་གཉིས་ཀ་ཐོས་བསམ་བྱས། ཡིན་ན་ཡང་ཁྱེད་རང་ཚོ་སྒོམ་ཡོང་དུས་ལས་སླ་དེ་དང་པོ་མུ་མཐུད་ནས་ཉི་མ་ཁ་ཤས་སྒོམ་བསྡད་རེད་སོང་བ། དེ་ཡིན་ཙང་ངས་ད་ད་རིང་ཁྲིད་ཡ་དེ་ཞིབ་པ་ཁྲིད་ཀྱི་རེད། ཐོས་བསམ། ཡིན་ནའི་ཁྱོད་ཚོ་འདི་སྒོམ་དགོས་མ་རེད་ད། སློབ་སྦྱོང་འདི་བྱས་ནས་བཞག་གཞུག་གུ་ཉི་མ་གསུམ་གཞུག་གུ་ལ་ཨ་ནི་རྒྱས་པ་འདི་སྒོམ། རེད་སོང་བ། འོ་ད་འདུག་སེ་བྱས་ད་ངས་མར་འདི་ཞུས། གཉིས་ནས་འདི་རེད་ད། ལས་སླ་དེ་ལ་སྦྱངས་ཚར་ན་དེ་གི་རོགས་པ་བྱས་ནས་དཀའ་ལས་ཁག་ག་དེ་ཡང་ལས་སླ་རུ་འགྲོ་གི་འདུག་རེད་སོང་བ། ལས་སླ་དེ་ཁྱོན་ནས་མ་སྦྱངས་ན་ཁ་ཐུག་འདི་ཁོ་རང་འགྲོ་དགོས་བྱུང་ན་ཏོག་ཙམ་ཁག་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་མ་རེད་བསམ་གི། ད་འདིར་མར་ཚུར་འགྲོ་ན་ཤོག་གུ་བདུན་པ། ད་ཡང་ཁྱེད་རང་ཚོ་ཤོག་གུ་བདུན་པ་གཟིགས་ཤོག་ཨ། དྲ་རྒྱ་གཟིགས་མཁན་ཚོ་གིས་ཡང་ཤོག་གུ་བདུན་པ་ནས་གཟིགས་ཡ་རེད། ད་ཏོག་ཙམ་རྒྱས་པ་དེ། ད་ད་རིང་ཕྱོགས་གཅིག་ནས་དགའ་པོ་བྱུང་། ཁ་སང་ངས་ཀྱི་ལྟ་འཕྲིན་ནང་ལ། སངས་རྒྱས་ཚོགས་པའི་ལྟ་འཕྲིན་ནང་ལ་ཞུས་ཡོད། ཕྱོགས་གཅིག་ནས་ང་རང་གི་བསྟན་འགྲོ་ལ་ཕན་པ་གཅིག་ཨ་ནི་གཅིག་བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་སྒྲུབ་པ་བྱས། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་གསུང་ཆོས་ལ་གནང་བསྡད་དེ་ཚོ་ལ་བསྐྱར་བཤད་ཡང་ཕན་ག་ས། བསྐྱར་བཤད་ཡང་ཆགས་ཀྱི་རེད། དེ་འདྲ་ཞུས་ཡོད། དེ་ཆགས་ཉེན་འདྲ་པོ་ཆགས་ཀྱི་འདུག་ད་སྐྱེས་བུ་བསམ་མིན་དེ་ལ་བསྐྱར་བཤད་འདྲ་པོ་ཆགས་སོང་བ། ཞིབ་ཚགས་པོ་ཞེ་པོ་ཅིག་མར་འགྲེལ་བཤད་བརྒྱབ་སོང་བ། གསལ་པོ་རེད་འདུག་བ། ད་ནམ་རྒྱུན་སྐུ་མདུན་ནས་གལ་ཆེ་ཤོས་གཅིག་དེ་ག་དུས་ཡིན་ན་འདི་གསུངས་བསྡད་འདུག་བ། ང་ག་ནི་བས་ཅིག་གི་སྟོང་ཉིད་ག་དུས་བསྒོམ་པའི་སྐབས་ལ། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་བརྟེན་མེད་དེ་བརྟེན་མེད། དེ་བཞིན་གཤེགས་པ་ཕུང་ལྡན་མེད། དེ་བཞིན་གཤེགས་པ་གང་ཕྱིར་དེ་བསམ་གྱི་ཡོད་གསུང་གི་འདུག་བ། ད་གསུང་གི་འདུག་ཨ་ནི་ཁྱེད་རང་ཚོས་དེ་བསམ་བློ་བཏང་གསུང་བ་རེད་བ། བྱས་ཙང་ད་སྐུ་མདུན་ནས་གསུང་བ་རེད་དེ། སྐུ་མདུན་རང་ནས་ཡང་དེ་ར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 ེ་ནས་མར་འགྲེལ་བཤད་རྒྱག་ལོང་དུས་ཚོད་ཡོད་མ་རེད། ཕུང་མེད་ཟེར་ན་ག་རེ་རེད། ཕུང་མེད་ཕུང་པོ་ལས་གཞན་མེད་ཟེར་ན་ག་རེ་རེད། དེ་ལ་དེ་མེད་ཟེར་ན་ག་རེ་རེད། དེ་དེར་མེད་ཟེར་ན་ག་རེ་རེད། རེ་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 ནས་མར་ཡང་ཅིག་དཔེ་ཆ་ཁྲིད་པ་ནང་བཞིན། ང་ཚོ་དཔེ་ཁྲིད་ལ་ཕྱིན་པ་ནང་བཞིན། འཛིན་གྲྭ་ཚོགས་ནང་བཞིན་གསུང་ཡ་དུས་ཚོད་ཡོད་མ་རེད་བ། ད་ངས་འདི་མར་རེ་རེ་ནས་ལབ་བཞག་ན། དེ་ནས་སྐུ་མདུན་ནས་སློབ་སྦྱོང་བྱེད་ཡ། བསམ་བློ་བཏང་ཡ། སྒོམ་རྒྱག་ཟེར་དེ་ཁྱེད་རང་ཚོས་རྒྱབ་ཐུབ་པ་དེ་ཡོང་གི་རེད་བ། རེད་སོང་བ། ད་འདི་མར་ཞུ་གི་ཡིན་ན། ཤོག་གུ་བདུན་པ། ཡང་ཅུང་ཟད་ཞིབ་པར་བྱས་ན་རྩ་ཤེ་ལས། ད་འདི་བློ་འཛིན་གནང་དགོས་རེད་ད། ཤོག་གུ། ཕུང་མེད་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་བྱས། འདི་བར་དུ་གུག་རྟགས་སྦྱར་ཡ་དེ་སྐུ་མདུན་ནས་བཀའ་གནང་བ་ནང་བཞིན། དེ་བཞིན་གཤེགས་པའི་ཚབ་ལ་བདག་ཟེར་ཏེ་སྦྱར་ཤོག་གསུངས་རོ། ད་བདག་སྦྱར་ན། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཟེར་ལ་བདག་ཅེས་བྱ་བ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཟེར་དེ་ལ་བདག་ཅེས་བྱ་བ་གང་ཞིག་ཡིན། ཏག་ཏག་སླེབས་སོང་བ། སླེབས་སོང་བ། འདི་བར་དུ་བླ་མའི་ལམ་སྟོན་གསུངས་པ་ནང་བཞིན་བྱས། ད་འདི་གསུངས་ནས་ད་དེའི་བསྟན་པའི་རྟགས་བཀོད་ཤོག་ཟེར་ནས། ད་བདག་ལ་སྦྱར་ནས་རྟགས་བཀོད་ཤོག་ཟེར་དུས། ད་རྟགས་ག་རེ་བཀོད་དགོས་རེད། འདི་བཀོད་དགོས་རེད། བདག་ཆོས་ཅན། རང་བཞིན་གྱིས་མེད་དེ། རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། རང་བཞིན་གྱིས་ཕུང་པོ་ལས་གཞན་མ་ཡིན། གསུམ་པ། བདག་དེ་ལ་ཕུང་པོ་རང་བཞིན་གྱིས་བརྟེན་པ་མེད། བཞི་པ། ཕུང་པོ་དེར་བདག་རང་བཞིན་གྱིས་བརྟེན་པ་མེད། ལྔ་པ། བདག་ཕུང་པོ་དང་རང་བཞིན་གྱིས་ལྡན་པ་མ་ཡིན། ད་རིགས་པ་ལྔ་འདུག་བ། ད་ཁྱེད་ཚོ་འདི་ལ་མཆན་དང་ངས་ད་གིན་ཞུས་ཡིན་པ། དབུ་མ་རྩ་བ་ཤེས་རབ་ཀྱི་སྐབས་ལ། བདག་གི་སྟེང་དུ་སྟོང་ཉིད་གཏན་ལ་འབེབས་པ་དེའི་ཚེ། བདག་དང་དེ་བཞིན་གཤེགས་པའི་སྟེང་དུ་དེའི་ཚེ། དཔྱད་པ་རྣམ་ལྔའི་རིགས་པ་བཀོད་རེད་ཞུས་ཡིན་པ། རྣམ་པ་ལྔ་ཨ་འདུག་རྟགས་ཟུར་ལྔ་འདུག་བ། རྟགས་ཟུར་ལྔ་ཨ་འདུག་འོ་དེ་ལ་མིང་ག་རེ་བཏགས་རེད། དཔྱད་པ་རྣམ་ལྔའི་རིགས་པ། དཔྱད་པ་རྣམ་ལྔའི་རིགས་པ། དཔྱད་པ་རྣམ་པ་ལྔ། འོ་དེ་རེད། དཔྱད་པ་རྣམ་ལྔའི་རིགས་པ། ད་འུ་པ་ཡ་བཏགས་དཔྱ་ད་དཔྱད་པ། དཔྱད་པ། རྣམ་ལྔ། ར་ན་བཏགས་རྣ་མ་རྣམ། ལ་ང་བཏགས་ལྔ། དཔྱད་པ་རྣམ་ལྔ་ཡི་རིགས་པ། འོ་ད་དེ་རེད། ད་དེ་ལ་དེ་རེད། དང་པོ། དེ་ཡང་རྟགས་ཟུར་དང་པོ་ལ་རེད་ཡ། ཁྱེད་རང་ཚོ་ལ་གི་ལ་གི་བྱས་ཨ་ནི་དོ་སྣང་སྤྲད་ན་ཡག་པོ་ཡོད་ཡ། ཨང་ཀི་ད་གིན་ཨང་ཀི་དང་པོ་རྟགས་བཀོད་ཡོང་དུས་རྟགས་ཟུར་གཅིག་གཉིས་གསུམ་བྱས་ངས་ཨང་ཀི་བརྒྱབ་འདུག་བ། ཨང་ཀི་དང་པོ་རྒྱག་ཡ་དེ་འཁྱེར་ཤོག་རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། རེད་སོང་ཨ། ཨང་ཀི་གཅིག་དེ་རེད་སོང་ཨ། འོ་དེ་རེད། ད་འདི་ཡིན་ད། དེ་ཡང་རྟགས་ཟུར་དང་པོ། བདག་རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། མ་ཡིན་པའི་རྒྱུ་མཚན། མ་ཡིན་ཏེ། དེ་ལྟར་ཡིན་ན་བདག་ཕུང་པོ་དུ་མ་ཡོད་པ་བཞིན་དུ་བདག་ཀྱང་མང་པོར་ཡོད་པར་འགྱུར་བ་དང་། བདག་གཅིག་ལས་མེད་པ་བཞིན་དུ་ཕུང་པོ་རྣམས་ཀྱང་གཅིག་ཏུ་འགྱུར་བའི་སྐྱོན་ཡོད་པའི་ཕྱིར། སྐྱོན་དེ་རེད། དེ་སྐྱོན་ཡོད་སྟངས་འདི་སུས་གསུངས་རེད། འོ། དཔལ་ལྡན་ཟླ་བ་གིས་གསུངས་རེད། ད་དཔལ་ལྡན་ཟླ་བའི་ལེགས་བཤད་འོད་དཀར། འདི་ནི་འཇུག་པ་ལས། གལ་ཏེ་ཕུང་པོ་བདག་ན་དེ་ཕྱིར་དེ། མང་བས་བདག་དེ་དག་ཀྱང་མང་པོར་འགྱུར། ཞེས་སོགས་ཀྱིས་བསྟན། གཞན་ཡང་བྱ་བྱེད་གཅིག་ཏུ་ཐལ་བ་སོགས་ཀྱི་སྐྱོན་ཡོད་དོ། དེ་བར་དུ་རྟགས་རྒྱག་ད་ངས་ཁྱེད་རང་ཚོ་ཡི་དང་པོ་ནས་ཡང་བསྐྱར་ཅིག་ལབ་ཡིན། རྩ་ཤེ་ཊིཀ་ཆེན་ལ་སོགས་པ་དང་རྒན་རྣམ་པ་ཚོ་གིས་གསུང་ཡ་ལ། དཔྱད་པ་རྣམ་ལྔའི་རིགས་པ་གསུངས་རེད་དེ། གཙོ་བོ་དེ་རྣམ་པ་གཉིས་དེ་རེད། དེ་ནང་ལ་ལྔ་ཡི་ནང་ནས་དང་པོ་གཉིས་པ་དེ། བདག་རང་བཞིན་གྱིས་ཡོད་ན་ཕུང་པོ་དང་གཅིག་ཆགས་ཀྱི་འདུག་ཡང་ན་ཕུང་པོ་ལས་གཞན་ཆགས་ཀྱི་འདུག་ཟེར། དེ་གཉིས་དེ་ཡི་ནང་ལ་རྟེན་དང་བརྟེན་པ་བདེན་པ་གསུམ་འཛུལ་ཏེ་ཡོད་རེད། འདི་གཉིས་དེ་ཡག་པོ་ཤེས་དགོས་རེད། གལ་ཆེ་ཤོས། ཧ་གོ་སོང་ཨ། དེ་ཡིན་དུས་ད་ངས་དང་པོ་དེ་འགྲེལ་བཤད་རྒྱག་ཡིན་ད། དེ་ཡང་རྟགས་ཟུར་དང་པོ། བདག་རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། གོ་རྒྱུ་འདུག་བ། བདག་རང་བཞིན་གྱིས་ཕུང་པོ་དང་གཅིག་མ་ཡིན། རང་བཞིན་གྱིས་ལབ་ཀྱི་འདུག་བ། རང་བཞིན་གྱིས། དེ་རྒྱུ་མཚན་ག་རེ་ཟེར་དུས། ཡ་གི་བསྒྲུབ་བྱའི་ཆོས་དེ་ག་རེ། བདག་ཆོས་ཅན། རང་བཞིན་གྱིས་མེད་དེ་ཟེར་ནས་འདི་རེད་བ། བདག་ཆོས་ཅན་རང་བཞིན་གྱིས་མེད་དེ། ཨ་ནི་གཞི་ནས་རྟགས་ཟུར་ལྔ་བཀོད་རེད་བ། དེ་ལ་རང་བཞིན་གྱིས་མེད་དེ་རྟགས་ཟུར་ལྔ་བཀོད་ཡོང་དུས་བསམ་བློ་བཏང་ན་ག་རེ། བདག་རང་བཞིན་གྱིས་མེད་དེ་རང་བཞིན་གྱིས་ཡོད་ན་ཟེར་འགྲོ་གི་རེད་ད། ཧ་གོ་སོང་བ། བདག་རང་བཞིན་གྱིས་ཡོད་ན་ཟེར་དུས་རང་བཞིན་གྱིས་ཡོད་ཤག་ཤག་བྱས་རེད་བ། རང་བཞིན་གྱིས་ཡོད་པ་དེ་གཞིར་བཅས་རེད་བ། གཞིར་བཅས། ཧ་གོ་སོང་ངས། རང་བཞིན་གྱིས་ཡོད་པ་དེ་གཞིར་བཞག་བྱས་ནས་འགྲོ་རེད་བ། ད་བདག་དེ་རང་བཞིན་གྱིས་མེད་དེ་རང་བཞིན་གྱིས་ཡོད་ན་ཟེར་དུས་རང་བཞིན་གྱིས་ཡོད་པ་གཞིར་བཅས་པ་ཡིན་ན། རང་བཞིན་གྱིས་ཡོད་པ་གཞིར་བཅས་པའི་སྒོ་ནས་ཡོད་ན། ད་དཔེར་ན་ཟེར་ཡ། བློ་བཟང་ཟླ་བ་ད་བདག་དེ། བདག་ཟེར་ཡ་དེས། བློ་བཟང་ཟླ་བ་ཞེས་པའི་བདག་དེ་རང་བཞིན་གྱིས་ཡོད་ན། རང་བཞིན་གྱིས་ཡོད་ན་ཟེར་དུས། ག་ཟེར་དགོས་རེད། རང་གི་ངོས་ནས་ཡོད་ན་ལབ་རེད་བ། བྱས་ན་རང་གི་ངོས་ནས་ཡོད་ན་ཞེས་པའི་ཚིག་དེ། བདག་དེ་རང་བཞིན་གྱིས་ཡོད་པ། རང་གི་ངོས་ནས་ཡོད་པ་དེ་ག་ནས་བློ་ལ་ཤར་གྱི་འདུག་བ། ཕུང་པོའི་སྟེང་། དཔེར་ན་ཁྱེད་རང་ཚོ་ང་ལ་ལྟ་ཡོང་དུས་རྒན་བློ་བཟང་ཟླ་བ་ཟེར་ཡ་དེ་གཟུགས་པོ་དང་དེ་འདྲའི་སྒང་ནས་ཚུར་ཤར་གྱི་ཨ་འདུག་བྱས་ཙང་ཀ་བདག་བློ་བཟང་ཟླ་བ་ཞེས་པའི་བདག་དེ་རང་བཞིན་གྱིས་ཡོད་ན་རང་གི་ངོས་ནས་ཡོད་དགོས། རང་གི་ངོས་ནས་ཡོད་ན་ཡུལ་གྱི་ངོས་ནས་ཡོད་དགོས། ཡུལ་གྱི་ངོས་ནས་ཡོད་ན་བདག་བློ་ལ་འཆར་ས་དེ་ཡུལ་ག་བ་ཆགས་ཀྱི་འདུག་ཕུང་པོ། ཕུང་པོའི་སྟེང་ནས་ཤར་གྱི་ཡོད་ཙང་ཕུང་པོའི་ངོས་ནས་ཡོད་དགོས་རེད། འདི་བར་དུ་འགྲིག་སོང་ཨ། རང་བཞིན་གྱིས་ཡོད་ན་ལབ་ཡ་དེ་རེད་ད། བདག་རང་བཞིན་གྱིས་ཡོད་ན་ཕུང་པོའི་ངོས་ནས་ཡོད་དགོས། འདི་བར་དུ་འགྲིག་སོང་ཨ། ད་གཞི་ནས་རྟགས་ཟུར་ལྔ་གི་ནང་ནས་དང་པོ་འདི་སྦྱར་དགོས་རེད་བ། ད་བདག་རང་བཞིན་གྱིས་ཡོད་ན་ཕུང་པོའི་ངོས་ནས་ཡོད་དགོས་རེད། ད་ཕུང་པོའི་ངོས་ནས་ཡོད་སྟངས་དེ་ཕུང་པོ་དང་གཅིག་པའི་ཚུལ་དུ་ཡོད་རེད། ཕུང་པོ་དང་ཐ་དད་པའི་ཚུལ་དུ་ཡོད་རེད། ད་དྲི་བ་གཉིས་སླེབས་རེད། ཧ་གོ་སོང་ཨ། ད་ཕུང་པོ་དང་གཅིག་གི་ཚུལ་དུ་སླེབས་ན་ཕུང་པོ་དང་གཅིག་ཆགས་དགོས་རེད་བ། བདག་དེ་ཕུང་པོའི་ངོས་ནས་ཡོད་བྱས། ཡོད་སྟངས་དེ་ཡང་ཕུང་པོ་དང་གཅིག་གི་ཚུལ་དུ་ཡོད་ན་ཕུང་པོ་དང་ག་རེ་གཅིག་ཆགས་རེད། ད་བདག་དེ་ཕུང་པོ་དང་གཅིག་ཆགས་ན་ཕུང་པོ་ག་ཚོད་ཡོད་རེད། ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་ལྔ་ཡོད་རེད། བདག་ལྔ་ཡོད་པར་ཐལ། ཕུང་པོ་ལྔ་ཡོད་པའི་ཕྱིར། བདག་ཕུང་པོ་དང་གཅིག་ཡིན། ཕུང་པོ་དེ་ལ་ལྔ་ཡོད་པའི་ཕྱིར་ལ། དཔེ་ཡག་པོ་འདུག་བྱས་ཙང་ཀ་བདག་ཕུང་པོའི་ངོས་ནས་ཡོད་ན། བདག་ཕུང་པོའི་ངོས་ནས་གཅིག་ཡིན་ན་ཧ་གོ་སོང་ངས། བདག་ཕུང་པོའི་ངོས་ནས་གཅིག་ཡིན་ན་ག་རེ་ཆགས་སོང་། བདག་དང་ཕུང་པོ་གཉིས་གཅིག་ཆགས། བདག་དང་ཕུང་པོ་གཉིས་གཅིག་ཆགས་ན་ཕུང་པོ་དེ་ལ་ལྔ་ཡོད་པ་ནང་བཞིན་བདག་ལྔ། ད་ད་དུང་གཟུགས་ཀྱི་ཕུང་པོ་ལ་མགོ་ནས་རྐང་མཐིལ་བར་དུ་རེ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 ་བརྩིས་ན་ག་ཚོད་ག་ཚོད། བདག་ཕུང་པོ་གྲངས་མེད་པ་ཡོད་པ་ཤེས་དང་བདག་གྲངས་མེད་པ་ཡོད་པ་དེ་འགྲོ་གི་རེད། འདི་བར་དུ་འགྲིག་སོང་བ། འགྲིག་སོང་བ། འདི་མ་ཟད་བདག་དེ་ལ་བདག་ཕུང་པོ་དང་གཅིག་ཡིན་ལབ་ན་ཕུང་པོ་བདག་དང་གཅིག་ཆགས་ཀྱི་མ་རེད་པས། ཆགས་ཀྱི་རེད་བ། ད་ཕུང་པོ་དེ་བདག་དང་གཅིག་ཆགས་ན་བདག་གཅིག་མ་གཏོགས་མེད་བ། འོ་ན་ཕུང་པོ་ཆོས་ཅན་གཅིག་མ་གཏོགས་མེད་པར་ཐལ། བདག་གཅིག་མ་གཏོགས་མེད་པ་གང་ཞིག་བདག་ཕུང་གཉིས་གཅིག་ཡིན་པའི་ཕྱིར། བྱས་ཙང་ཀ་རིགས་པ་གཉིས་སླེབས་ཀྱི་འདུག་བདག་ཕུང་པོ་དང་ཕར་གཅིག་ཡིན་ན་ཕུང་པོ་ལྔ་ཡོད་པ་ནང་བཞིན་བདག་ལྔ། ཕུང་པོ་དེ་བདག་དང་ཚུར་གཅིག་ཡིན་ན་བདག་གཅིག་ཡོད་པ་ནང་བཞིན་ཕུང་པོ་ཡང་གཅིག་འོ་དེ། གསལ་པོ་རེད་སོང་ངས། འདི་གཅིག་བྱས། ཨོ་ཡ། ད་རྟགས་ཟུར་དང་པོ་འདི་མགོ་གཡུག་ག་བྱས་སོང་ད་ཁྱེད་རང་ཚོས། ད་དེ་ནས་འདི་རེད། ཨོ་ད་འདི་ཟེར་དུས། བདག་ནི་ཕུང་མིན་ཟེར་ད་ཐག་ཆོད་ཚར། ད་འདི་འགྲིག་པ་བྱས། འགྲིག་ག་འགྲིག་ག་ཨོ་ཐག་མགྱོགས་པོ་བཅད་ཡོང་དོ། ད་དེ་ནས་རྟགས་ཟུར་གཉིས་པ་འདི་རེད། རྟགས་ཟུར་གཉིས་པ། ད་རྟགས་ཟུར་གཉིས་པ་འདི་ག་རེ་རེད་ཟེར་དུས། རྟགས་ཟུར་གཉིས་པ། བདག་དེ་རང་བཞིན་གྱིས་ཕུང་པོ་ལས་གཞན་མ་ཡིན་ཟེར། ད་དེ་རེད་ད། གཟིགས་ཨ་དེ། ད་བདག་དེ་ཡང་ད་གིན་ནང་བཞིན་འགྲོ་དེ། བདག་དེ་རང་བཞིན་གྱིས་ཡོད་ན། རང་ངོས་ནས་ཡོད་ན། བདག་དེ་ཡུལ་གྱི་ངོས་ནས་ཡོད་ན། བདག་དེ་ཕུང་པོའི་སྟེང་ནས་ཡོད་དགོས་རེད་བ། འདི་བར་དུ་གཅིག་པ་བྱས་ད་གིན་ནང་བཞིན། ད་བདག་དེ་ཕུང་པོའི་སྟེང་ནས་ཡོད་པ་གང་ཞིག་ལ། བདག་དེ་ཕུང་པོ་དང་གཅིག་ཡིན་ཟེར་ནས་གཅིག་ཡིན་པའི་ཚུལ་གྱིས་ཡོད་ལབ་ན་ད་གིན་གནོད་བྱེད་མཐོང་ཚར་བ། ད་གཅིག་ཁྱོན་ནས་རེད་མི་འདུག་ད་བདག་དེ་ག་རེ་ཕུང་པོ་ཁོ་རང་གི་སྒང་ནས་ཐ་དད་ཡིན། ཕུང་པོ་ཁོ་རང་གི་སྒང་ནས་ཕུང་པོ་འདི་ཡིན་བདག་འདི་ཡིན་ཟེར་གྱི་ཐ་དད་བཞག་གི་ཡིན་ལ། ཧ་གོ་སོང་ངས། ཕུང་པོ་ཁོ་རང་གི་སྟེང་དུ་བདག་དེ་ག་རེ་བཞག་གི་ཡིན་ས་ཐ་དད། ད་ཕུང་པོ་ཁོ་རང་གི་སྟེང་ནས་ཡོད་ལབ། བདག་ཐ་དད་ཡོད་ལབ་ན་མི་དེ་ཁང་པའི་གི་ནང་ནས་ཡོད། ཡིན་ན་ཡང་ཁང་པ་དང་ཐ་དད་ཡོད་ལབ་ན། ད་ཁང་པ་དེ་ཡིན། དེ་ནང་ལ་ཡོད་མཁན་མི་ང་ཚོ་ཡིན་ལབ་བཞིན། ཐ་དད་ངོ་བོ་ཐ་དད་སླེབས་དགོས་འདུག་བ། བྱས་ཙང་ཀ་བདག་དེ་ཕུང་པོའི་སྟེང་ནས་ཡོད། ཡིན་ནའི་ཡོད་སྟངས་དེ་ཕུང་པོ་དང་ཐ་དད། ངོ་བོ་ཕུང་པོ་དང་ཁ་ཁ་འདྲ་བོ་ཅིག་ཡོད་ལབ་ཀྱི་ཡིན་ན། དེ་དེ། བདག་དེ་རང་བཞིན་གྱིས་ཕུང་པོ་ལས་གཞན་མ་ཡིན་ཏེ། ག་ཚོད་གཞན་མ་ཡིན། མ་ཡིན་ཏེ་ཟེར་དུས་མ་ཡིན་པའི་རྒྱུ་མཚན་ག་རེ། དེ་ལྟར་ཡིན་ན། བདག་དེ་ཕུང་པོའི་མཚན་ཉིད་སྐྱེ་འཇིག་གནས་པ་མི་ལྡན་པར་འགྱུར་བའི་ཕྱིར། བྱས། དང་པོ་འདི་ལམ་སང་བསམ་བློ་མ་བཏང་མཁྲེགས་པོ་ཡོད་རེད། དཔེ་དེ་བསམ་དང་། དཔེར་ན་རྟ་བ་ལང་ལས་གཞན་དུ་གྲུབ་པའི་བ་ལང་གི་མཚན་ཉིད་དང་ལྡན་པ་མིན་པ་བཞིན་ནོ། འདི་རྟགས་ཀྱང་། གཟིགས་དང་ཡ། ལྟོས་དང་། གཟིགས་ཡ། གཟིགས་ཡ། ད། བ་ལང་ཟེར་མཁན་ཅིག་ཡོད་པ། བ་ལང་ཟེར་མཁན་དེ་རྟ་མཉམ་དུ་འདུག་སེ་བསྒྲིགས་ནས་བཞག་ན། ད་ང་ཚོས་ག་རེ་ལབ་ཀྱི་རེད། ཨོ། རྟ་དང་བ་ལང་གཉིས་ཁ་ཁ་ཡོད་ལབ་རེད་པ། ད་རྟ་དང་བ་ལང་གཉིས་ཁ་ཁ་ཡོད་པ་ཡིན་ཙང་། བ་ལང་ལ་རྟ་ཡི་ཁྱད་ཆོས་མཚན་ཉིད་དེ་མེད་ལབ་དགོས་རེད་པ། རྟ་དེ་ལ་བ་ལང་གི་མཚན་ཉིད་ཁྱད་ཆོས་དེ་མེད་ལབ་དགོས་ཨ་རེད། ག་རེ་ཟེར་ན་ཁོ་གཉིས་རྟ་དང་བ་ལང་གཉིས་ངོ་བོ་ཐ་དད། དེ་སྒང་ལ་འབྲེལ་མེད་རེད་པ། བདག་གཅིག་འབྲེལ་དེ་བྱུང་འབྲེལ་གང་ཡང་མེད་པ་འབྲེལ་མེད་རེད་པ། རེད་སོང་བ། རེད་པ། ཕ་གི་རང་ནས་རྟ་འདི་རེད་བ་ལང་འདི་རེད་ཟེར་ནས་ཁ་ཁ་ཡོད་ན་ལབ་དགོས་པ་རེད་ད། ཧ་སོང་འབྲེལ་མེད་ཨ་རེད། དེ་རེད། དེ་དཔེ་ལ་ཡ་ཁྱེར་ནས། བདག་དེ་ཕུང་པོའི་གི་བདག་དེ་རང་ངོས་ནས་གྲུབ། གཞི་བཞག་ཡིན་ཙང་ ཕུང་པོའི་སྟེང་ནས་ཡོད་ལབ་ཚར་ད། བདག་ཕུང་པོའི་སྟེང་ནས་ཡོད་སྟངས་དེ་ཕུང་པོ་དང་གཅིག་ཡོད་ལབ་ན་ད་གིན་གནོད་བྱེད་བཏང་ཡིན་ཙང་། ཕུང་པོ་ཁོ་རང་མ་ཡིན་མཁན་ཕུང་པོ་ལས་ངོ་བོ་ཐ་དད་བདག་གཅིག་ཡོད་ལབ་རེད་བ། ད་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ཡོད་ན། ཕུང་པོའི་མཚན་ཉིད་དེ་བདག་ལ་མེད་དགོས་ཡ་ཅིག་དཔེར་ན་རྟ་ཡི་མཚན་ཉིད་བ་ལང་ལ་མི་འདུག་བ། བ་ལང་གི་མཚན་ཉིད་རྟ་ལ་མི་འདུག་བ། དེ་ཟེར་དུས་ཕུང་པོ་ག་རེ། སྐྱེ་བ། འཇིག་པ། གནས་པ། ཕུང་པོའི་མཚན་ཉིད་སྐྱེ་འཇིག་གནས་གསུམ་ཨ་ནི་རེད་བ། ད་ཕུང་པོའི་མཚན་ཉིད་དེ་སྐྱེ་འཇིག་གནས་གསུམ་ཡིན་པ་ནང་བཞིན་བདག་དེ་ཡང་སྐྱེ་འཇིག་གནས་གསུམ་མ་ཡིན་ལབ་དགོས་ཡ་ཆགས་ཀྱི་རེད། ཁ་སང་བདག་ཕུང་པོ་དང་འབྲེལ་མེད་རེད་བ། ཧ་གོ་སོང་ཨ། ད་འདི་ལ་བསམ་བློ་གཏོང་ས་དེ་ག་རེ་ལབ་ན་དགོངས་པ་ཡག་པོ་བཞེས་ཨ། དེ་ཏོག་ཙམ་རིག་པ་སྒྲིམ་དགོས་རེད་ད། ཕུང་པོ་གི་དཔེར་ན་འདུག་ལབ་ད། ཕུང་པོ་སྐྱེ་བའི་བྱ་བ། ཕུང་པོའི་རེད་ད། ཕུང་པོའི་གི་སྐྱེ་བའི་བྱ་བ། འཇིག་པའི་བྱ་བ། གནས་པའི་བྱ་བ་ཨ་ཆད། ཡ། རིག་པ་སྒྲིམ་ཤོག་ཕུང་པོ་གི་སྐྱེ་བའི་བྱ་བ། འཇིག་པའི་བྱ་བ། གནས་པའི་བྱ་བ་ཨ་ཆད། ཕུང་པོ་ཟེར་དེ་དཔེར་ན་གཟུགས་ཀྱི་ཕུང་པོ་འདྲ་བོ་ཨ་མ་ནས་མར་སྐྱེ་ཡོང་གི་ཡོད་རེད་བ། ཕུང་པོ་གཟུགས་ཀྱི་ཕུང་པོ་དེ་བྱིས་པ་གཞོན་ནུ་དར་མ་ནས་འཇིག་འགྲོ་གི་ཡོད་རེད་བ། རེད་བ། ཡིན་ན་ཡང་ཁོ་རྒྱུན་དེ་གནས་ཀྱི་ཡོད་རེད་བ། བྱས་ཙང་ཕུང་པོའི་སྟེང་ནས་སྐྱེ་གནས་འཇིག་གསུམ་གྱི་བྱ་བ་ཅིག་བྱེད་ཀྱི་འདུག་བ། ཕུང་པོའི་སྟེང་ནས་སྐྱེ་གནས་འཇིག་གསུམ་གྱི་བྱ་བ་བྱེད་ཡས་འདི་འདྲས་དེ། བདག་གི་སྟེང་དུ་སྐྱེ་གནས་འཇིག་གསུམ་གྱི་བྱ་བ་དེ་ཤར་ཐུབ་མ་རེད་ལ། ཕུང་པོ་དང་བདག་གཉིས་ངོ་བོ་ཐ་དད་ཡིན་ན། དཔེར་ན། རྟ་ཡི་ཐུན་མོང་མ་ཡིན་པའི་བྱ་བ་དེ་བ་ལང་གིས་བྱེད་དགོས་མ་རེད། ཁ་ཚ་ཁོ་གཉིས་ངོ་བོ་ཐ་དད་རེད་བ། དེ་ནང་བཞིན་ཆགས་ཀྱི་རེད་ལ་རེད། ད་འདི་ལ་ཡང་ག་རེ་ལབ་དོ་ཁ་བོ་རེད། དོགས་པ་ཟ་ཡ་གཅིག་དེ་དེ་ལྟར་ཆགས་པ་ཨ་ཡོད་ན། རྟ་གི་མཚན་ཉིད་དེ་བ་ལང་ལ་མེད། བ་ལང་གི་མཚན་ཉིད་དེ་རྟ་ལ་མེད། ཡིན་ན་ཡང་ཁོ་རང་གཉིས་ཀ་ལ་ཡོད་པའི་མཚན་ཉིད་ཅིག་ཡོད་རེད་བ། དཔེར་ན་མི་རྟག་པ་ལབ་ན་རྟ་ལ་ཨ་ཡོད། ཡོད་རེད། བ་ལང་ལ་ཨ་ཡོད། ཡོད་རེད་བ། དེ་ནང་བཞིན་རེད་ཟེར་ནས་བསམ་བློ་འཁོར་བ་ཡིན་ན། ད་དེ་འདྲ་ཡིན་ན། ཕུང་པོའི་གི་སྐྱེ་གནས་འཇིག་གསུམ། བདག་གི་སྐྱེ་གནས་འཇིག་གསུམ་ཁ་ཁ་ཅིག་བཞག་དགོས་ཡ་ཆགས་ཀྱི་རེད་བ། འདི་ཆགས་ན་བསམ་བློ་ཡག་པོ་བཏང་ད་ཡ། ད་དཔྱད་པ་ཡག་པོ་བྱས་ཨ། དཔེར་ན། བདག་སྤུ་གུ་ཆུང་ཆུང་། སྤུ་གུ་ཆུང་ཆུང་ཅིག་ཨ་མ་ལས་སྐྱེས་སོང་ལབ་ཡ་དེ། སྤུ་གུ་ཆུང་ཆུང་གི་གཟུགས་པོ་སྐྱེ་བའི་བྱ་བ་འདི་ལས་ལོགས་སུ། སྤུ་གུ་གི་གཟུགས་པོ་སྐྱེ་སྟངས་འདི་འདི་རེད་ད། སྤུ་གུ་འདི་སྐྱེ་སྟངས་འདི་རེད་ད་ཡོད་རེད་པས་ཁ་ཁ། མི་འདུག་བ། ཡིན་ནའི་རྟ་སྐྱེ་སྟངས་དང་ག་རེ་ཟེར་དགོས་རེད། བ་ལང་སྐྱེ་སྟངས་ཁ་ཁ་འདུག་བ། འདུག་བ། འདི་མེད་དགོས་ཡ་ག་རེ་བྱས་རེད། ད་དེ་རེད་དྲི་བ། སྤུ་གུ་འདི་གི་གཟུགས་པོ་ཨ་མ་ལས་སྐྱེ་ཡོང་དུས། སྤུ་གུའི་གཟུགས་པོའི་སྐྱེ་སྟངས་དང་སྤུ་གུ་དེ་སྐྱེ་སྟངས་གཉིས་ཁ་ཁ་མ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། གང་ཡིན་ཟེར་ན། སྤུ་གུ་ཟེར་མཁན་དེ་སྤུ་གུའི་གཟུགས་པོ་ལ་ལྟོས་བསྡད་ཡོད་རེད། ཧ་གོ་སོང་། བྱས་ཙང་ཀ་སྤུ་གུའི་གཟུགས་པོའི་གི་སྐྱེ་བའི་བྱ་བ་ད་ག་རང་སྤུ་གུའི་བྱ་བ་བཞག་དགོས་རེད། ཧ་གོ་སོང་། སྤུ་གུའི་གཟུགས་པོའི་གི་སྐྱེ་བའི་བྱ་བ་ད་ག་རང་སྤུ་གུའི་གི་སྐྱེ་བའི་བྱ་བ་རེད། དེ་ཡིན་པ་ནང་བཞིན་སྤུ་གུའི་གཟུགས་པོའི་གནས་པའི་བྱ་བ་དེ་སྤུ་གུ་གནས་པའི་བྱ་བ། སྤུ་གུ་གཟུགས་པོ་འཇིག་པའི་བྱ་བ་དེ་སྤུ་གུ་འཇིག་པའི་བྱ་བ་བཞག་དགོས་རེད། གལ་ཏེ་འདི་བཞག་དགོས་ཀྱི་ཡོད་ན། བདག་དེ་ཕུང་པོའི་སྟེང་ནས་ངོ་བོ་ཐ་དད་ཕུང་པོའི་སྟེང་ནས་སོ་སོ་བ་ཡོད་ལབ་ཡ་དེ་འགྲིག་མི་འདུག་བ། གལ་ཏེ་དེ་འདྲ་ཡིན་ན། དཔེར་ན་ཆ་བཞག་ན་ཁང་པ་དེ་ནང་ལ་ང་ཚོ་ཡོད་ལབ་པ་ནང་བཞིན་ཡིན་ལབ་རེད་བ། ད་ཁང་པའི་ཚོད་དེ་ཕུང་པོ། ཁང་པ་དེ་ནང་ཡོད་པའི་ང་ཚོ་མི་ནང་བཞིན་དེ་བདག་ཡིན་ལབ་རེད་བ། ཚོད་དེ་བདག་དང་ཕུང་པོ་གཉིས་དེ་འདྲ་ཡིན་ན། ཁང་པ་འཇིག་ན་ཡང་ང་ཚོ་ག་རེ་བྱས་འཇིག་དགོས་རེད། ཚོགས་ཁང་འཇིག་ན་ཡང་ཁོ་ཚོགས་ཁང་སྐྱེ་གནས་འཇིག་ན་ང་ཚོ་འཇིག་དགོས་མི་འདུག་བ། དེ་ནང་བཞིན་ཕུང་པོ་སྐྱེ་གནས་འཇིག་ན་བདག་སྐྱེ་གནས་འཇིག་དགོས་ཡ་ག་རེ་ཡོད་མ་རེད། ཨོ་དེ་འདྲ་ཡིན་ཙང་། བདག་དེ་ཕུང་པོའི་སྟེང་རང་ནས་ཕུང་པོ་འདི་ཡིན་བདག་འདི་ཡིན་ཟེར་གྱི་སོ་སོ་བ་ཅིག་མི་འདུག་ལ། དེ་འདྲ་ཡིན་ཙང་བདག་ཟེར་ཡ་དེ་རང་བཞིན་གྱིས་ཕུང་པོ་ལས་ཐ་དད་དུ་མེད། གཞན་དུ་མེད། རང་བཞིན་གྱིས་ལབ་དགོས་ཏེ། རང་བཞིན་གྱིས་མ་ལབ་པ་བྱས་ཚུར་ཕྱོགས་ངོས་ནས་སེམས་ཀྱི་ངོས་ནས་དང་རྟོག་པའི་སྣང་ཚུལ་གྱི་སྐད་ཆ་བཤད་ཡ་ཡིན་ན་ད། བདག་ཕུང་གཉིས་ངོ་བོ་གཅིག་རེད་བ། དེ་ཡིན་ཙང་ཐ་དད་དུ་ཡོད་རེད་བ། ཡིན་ན་ཡང་རང་བཞིན་གྱིས་ལབ་དུས་དེ་བློ་ལ་ལྟོས་དགོས་མ་རེད་བ། བློ་ལ་མ་ལྟོས་ནས་ཕ་གི་ནས་གཉིས་ལབ་པ་རེད་བ། ངས་ཁྱེད་རང་ཚོ་ལ་ཡ་ལས་སླ་པོ་ཅིག་ལབ་པ་ཡིན་པ་ཡིན་ན། འདི་ཟེར་བ། འདི་ག་རེ་སྨྱུ་གུ། འདི་ག་རེ་རེད། ཕྲེང་བ་རེད་བ། ཡ་སྨྱུ་གུ་དང་ཕྲེང་བ་གཉིས་ཀ་དེ་མདུན་ལ་འདུག་བཞག་ཡིན་ན། ཨ་ནི་ཁྱེད་རང་ཚོ་མིག་གིས་དེ་ལ་སྨྱུ་གུ་འདི་རེད། ཕྲེང་བ་འདི་རེད་ཟེར་ཁག་ཁག་མཐོང་གི་ཨ་འདུག་མཐོང་གི་འདུག་པས། མཐོང་གི་འདུག་བ། དེ་ག་རེ་བྱས་ནས་མཐོང་རེད་ལབ་ན། སྨྱུ་གུ་དང་ཕྲེང་བ་ཁག་ཁག་ཡིན་པ་དེ། ངོ་བོ་ཐ་དད་ཡིན་པ་དེ་ཁྱེད་རང་ཚོ་གི་རྟོག་པས་བཟོ་དགོས་ཡ་ཡོད་མ་རེད། ཁོ་རང་རེད། ཡུལ་ཁོ་རང་ངོ་བོ་ཐ་དད་ཡོད་རེད། འགྲིག་སོང་ངས། འོ་ཡ། ད་སྨྱུ་གུ་འཁྱེར་ཡོང་། འདི་སྨྱུ་གུ་ཨ་རེད། རེད། སྨྱུ་གུ་ཁྱེད་རང་ཚོས་སྨྱུ་གུ་ཡིན་པ་ཤེས་ཀྱི་འདུག་པས། ཤེས་ཀྱི་འདུག་བ། ཡིན་ནའི་སྨྱུ་གུ་དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་མཁན་གྱི་མི་རྟག་པ་ཨ་རེད། མི་རྟག་པ་ཡིན་པ་དེ་ཁྱེད་ཚོས་ཤེས་ཀྱི་འདུག་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་དེ་ཤེས་ཀྱི་མི་འདུག་བ། མེད་ན། ཁྱེད་རང་ཚོ་གིས་སྨྱུ་གུ་ཤེས་སོང་ཨ། ཤེས་ཡང་སྨྱུ་གུ་འདི་ཡི་སྟེང་དུ་མི་རྟག་པ་ཡོད་རེད་པས། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ། ཡོད་རེད་བ། ཡོད་རེད། ཡིན་ན་ཡང་སྨྱུ་གུ་གི་སྟེང་དུ་མི་རྟག་པ་ཡོད་སྟངས་འདི་དང་སྨྱུ་གུ་དང་ཕྲེང་བ་གཉིས་ཨ་ནི་ཡོད་སྟངས་གཉིས་ཁྱད་པར་འདུག་མི་འདུག་སྨྱུ་གུ་དང་ཕྲེང་བ་གཉིས་ངོ་བོ་ཐ་དད་འདུག་བ། ཡིན་ན་ཡང་སྨྱུ་གུ་དང་མི་རྟག་པ་ལབ་ན། སྨྱུ་གུ་ཁོ་རང་གི་སྒང་ནས་འདི་སྨྱུ་གུ་རེད། འདི་སྨྱུ་གུ་མི་རྟག་པ་རེད་ཟེར་ཁག་ཁག་ཕྱེ་ཡ་འདུག་གས། མི་འདུག་ཡིན་ནའི་བློ་རྟོག་པ་ལ་ངས་སྨྱུ་གུ་ཧ་གོ་སོང་། སྨྱུ་གུ་མི་རྟག་པ་དེ་ཧ་གོ་མ་སོང་བྱས་ནས་རྟོག་པ་ལ་ཤར་སྟངས་ཁག་ཁག་འདུག་བ། ཡིན་ན་ཡང་སྨྱུ་གུ་ཁོ་རང་གི་སྟེང་ནས་སྨྱུ་གུ་དེ་དང་མི་རྟག་པ་གཉིས་ཁག་ཁག་མི་འདུག་བ། མི་འདུག་བ། དེ་ནང་བཞིན། བདག་དང་ཕུང་པོ་གཉིས། སྨྱུ་གུ་དང་སྨྱུ་གུ་མི་རྟག་པ་ལབ་པ་ནང་བཞིན་ཡིན་ན་སྐྱོན་མི་འདུག་ཡིན་ནའི་བདག་དང་ཕུང་པོ་གཉིས་དེ་རྟ་དང་བ་ལང་དང་འདི་ནང་བཞིན་ཕུང་པོ་འདི་རེད། བདག་འདི་རེད་ཟེར་ནས་སོ་སོར་བྱས་ནས་ཕ་གི་རང་ནས་རེད། ད་ཕུང་པོའི་སྟེང་ནས་ཚུར་ཕུང་པོ་དང་བདག་གཉིས་སོ་སོར་བྱས་ནས་ཡོད་ན། ད་འདི་ནང་བཞིན་དགོས་ཨ་རེད། འདི་ནང་བཞིན་དགོས་ན་ཕྲེང་བ་སྐྱེ་གནས་འཇིག་གསུམ་བྱས་ན་སྨྱུ་གུ་སྐྱེ་གནས་འཇིག་གསུམ་བྱེད་དགོས་མ་རེད་བ། བྱས་ཙང་ཀ་ད་ལྟ་དཔལ་ལྡན་ཟླ་བའི་རིགས་པ་དེ་བཏང་རེད། བདག་དེ་རང་བཞིན་གྱིས་ཕུང་པོ་དང་ཐ་དད་མ་རེད། རང་བཞིན་གྱིས་ཕུང་པོ་ལས་གཞན་ཡིན་ན། ཨ་ནི་གཞི་ནས་ཕུང་པོ་སྐྱེ་གནས་འཇིག་གསུམ་བྱེད་དུས་བདག་སྐྱེ་གནས་འཇིག་གསུམ་བྱེད་དགོས་ཀྱི་མི་འདུག་ཡིན་ན་ཡང་ཕུང་པོ་སྐྱེ་གནས་འཇིག་གསུམ་བྱེད་དུས་བདག་སྐྱེ་གནས་འཇིག་གསུམ་བྱེད་ཀྱི་འདུག་བ། འོ་ད་གནད་འགག་དེ། ཏོག་ཙམ་ཅིག་རེད་སོང་བས། ཏོག་ཙམ་ཅིག་རེད་སོང་བས། འདི་ཁག་ཁག་རེད་ད། བདག་ཕུང་པོ་ལས་ཐ་དད་མ་རེད་ལབ་ཀྱི་ཡོད་མ་རེད་ད། རང་བཞིན་གྱིས་ཐ་དད་མ་རེད། བདག་ཕུང་པོ་དེ་རང་བཞིན་གྱིས་ཐ་དད་འམ། བདག་ཕུང་པོ་དེ་རང་བཞིན་གྱིས་གཞན་ཡིན་ན། བདག་དེ་ཕུང་པོ་ལས་རང་བཞིན་གྱིས་གཞན་ཡིན་ན། ཨ་ནི་ག་རེ་ཆགས་དགོས་རེད། རྟོག་པས་གཞན་མ་བཟོས་པ། རྟོག་པས་ཐ་དད་མ་བཟོས་པ། ཕ་གི་རང་ནས་ཐ་དད་ཆགས་རེད། ཕ་གི་རང་ནས་ཐ་དད་ཆགས་ཡིན་ན་ངོ་བོ་ཐ་དད་ཆགས་དེ་རེད། ངོ་བོ་ཐ་དད་ཆགས་ན་འབྲེལ་མེད་ཆགས་དེ་རེད། འབྲེལ་མེད་ཆགས་ན་ཕུང་པོ་འགྱུར་ན་ཕུང་པོ་སྐྱེ་གནས་འཇིག་གསུམ་བྱས་ན་ཡང་ང་སྐྱེ་གནས་འཇིག་གསུམ་བདག་སྐྱེ་གནས་འཇིག་གསུམ་བྱེད་དགོས་ཡ་ཡོད་མ་རེད། འགྲིག་སོང་ཨ། འོ་ད་དེ་གཉིས་ཁྱད་པར་བྱ་བར་ལ། ཨ་ཡ་ད་དེ་ཁྱེད་རང་ཚོས་ཡག་པོ་བ་དཔྱད་པ་བྱས། འོ་ད་དེ་བྱས། ད་ད་རེས་འདི་བཞག་མ་རེད་པས། ཡ། དཔྱད་པ་རྣམ་ངེས་རིགས་པ་ནས་རིགས་པ་གལ་ཆེ་ཤོས་གཉིས་འདི་ངོ་སྤྲོད་བྱས་ཡིན་ད། ད་འདི་ཁྱེད་རང་ཚོ་ཉི་མ་གཉིས་ཡང་ཤུགས་གཅིག་རྒྱབ། ཁྱེད་རང་ཚོ་ཐུན་སྐབས་ལ་ཡ་སྒོམ་རྒྱབ། ཐུན་ལ་སྒོམ་རྒྱག་ཡ་དེ་ཚད་མའི་ངེས་པ་དྲངས་ནས་གང་ལ་གང་འཚམ་གྱི་ཧ་གོ་ནས་སྒོམ་དགོས་པ་ཡིན་ཙང་། ད་འདོད་ཐུན་མཚམས་ཀྱི་སྐབས་ལ། རྩོད་པ་བརྒྱབ་ནས་ཆོས་ར་འདི་རྩོད་ནས་དཔྱད་པ་བྱས་རེད་སོང་། ད་དེ་དཔྱད་པ་རྣམ་ངེས་རིགས་པ་ཞོག་ད་དེ་ནང་ནས་གཞན་དག་མ་འགྲོ་བ། གཉིས་དེ་གཅིག་པུ་བདག་ཆོས་ཅན། ཨ་ནི་རང་བཞིན་གྱི་ཕུང་པོ་དང་གཅིག་མ་ཡིན་པ་དང་དེ་མ་ཡིན་པའི་རྒྱུ་མཚན་ཁྱེར་ཤོག་དེ་ལ་དཔེ་ཐག་ཆོད་པའི་ངེས་པ་དྲངས་ཐུབ་པ་བྱེད། ད་བདག་དེ་ཕུང་པོ་དང་རང་བཞིན་གྱིས་གཞན་མ་ཡིན་པ་དང་ལྟ་འོས། བདག་ཕུང་པོ་དང་རང་བཞིན་གྱིས་གཞན་མ་ཡིན་པའི་རྒྱུ་མཚན་ཁྱེར་ཤོག་ཟེར་ནས་ཡང་ད་ལྟ་དེ་གནོད་བྱེད་དེ་བཏང་ནས་རིགས་པ་དེ་བསམ་བཏང་ནས་ཐག་བཅད། དེ་བཅད་ཚར་བའི་གཞུག་གུ་དེ་ལ་ཨ་ནི་སོ་སོ་ནང་ལ་ཡང་ད་འདོད་སྒོམ་རྒྱག་དུས་ད་བདག་ཆོས་ཅན་རང་བཞིན་གྱིས་མེད་དེ། ཨ་ནི་དཔྱད་པ་རྣམ་པ་ལྔ་རྟགས་དེ་བཀོད་ནས། ད་དེ་བཀོད་ནས་ཨ་ནི་དང་པོ་དང་གཉིས་པའི་གཉིས་ཏག་ཏག་སྒོམ་ཐུབ་པ་དེ་བཏང་། བྱས་ཙང་ད་གིན་རྩོད་པ་རྩོད་ནས་ངེས་པ་དྲངས་པ་གང་འཚམ་ཤེས་པ་དེ་སྒོམ་རྒྱག་དུས་ཙམ་པ་བསམ་བློ་བཏང་འགྲོ་ན། ཨ་ནི་དངོས་གནས་དྲང་གནས་སྟོང་ཉིད་ཤེས་ནས་སྒོམ་པ་ཟེར་ཡ་དེ་སྒང་ལ་འགྲོ་གི་ཡོད་རེད། ཨོ་བྱས་ཙང་དེ་ཡིན་དུས། ང་རང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་བཤད་གྲྭ་དེ་ཚོ་ནང་ལ། དེ་ནི་སྟོང་པ་ཉིད་ཀྱི་སྐོར་ལ་རྩོད་པ་རྒྱག་ཡ་དེ་དུས་ཚོད་འཕྲོ་བརླག་བཏང་ཡ་ཆེད་དུ་མ་རེད། ལས་ཀ་བྱེད་ཡ་མེད་ནི་མ་རེད། ཨོ། དེ་སྟོང་ཉིད་སྒོམ་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ། ཨོ་གང་ལྟར་ག་འདྲ་ཅིག་སྒོམ་ཉམས་ལེན་བྱས་ན་ཡང་ ཚད་མའི་ངེས་པ་དྲངས་པའི་ཐོག་ནས་སྒོམ་རྒྱག་ཡ་ལ་ཕན་ཐོགས་ཡོད་པ་ཡིན་ཙང་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ལྟོས་དང་། རྩོད་པ་རྒྱག་པའི་སྐབས་ལ་ཐོག་མར་ཀུན་སློང་ཡག་པོ་བཅོས། ཀུན་སློང་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་སྟོང་ཉིད་རྟོགས་པའི་བློ་སྐྱེ་བའི་ཀུན་སློང་བཅོས་ནས་རྩོད་པ་ཅིག་བརྒྱབ་ན་དེ་ཚང་མ་དཔྱད་སྒོམ་ལ་འགྲོ་གི་ཡོད་རེད། དཔྱད་སྒོམ། ཧ་གོ་སོང་ཨ། དེ་ནས་གཞུག་གུ་དེ་བསྔོ་བ་སྨོན་ལམ་ཅིག་བྱས། འདུག་སེ་བྱས། དེ་ནས་སོ་སོ་ཤག་ལ་སླེབས་ཡོང་དུས་དཔྱད་སྒོམ་ཅིག་དང་པོ་བརྒྱབ། འདིའི་གཞུག་གུ་དེ་ལ་ནི་སྟོང་སང་ད་ག་རང་ལ་འཇོག་སྒོམ་བྱས་ནས་བསྡད། འཇོག་སྒོམ་དེ་དཔྱད་འཇོག་གི་སྒོམ་གཉིས་ཀ་རྒྱབ་ཡ་དེ་ཤག་ལ་རྒྱབ། ཧ་གོ་སོང་ཨ། མཚམས་ཁང་ནང་ལ་རྒྱབ། རྩོད་པ་རྒྱག་འོང་དུས་མཚན་ཉིད་རྩོད་ཡོང་དུས་དཔྱད་སྒོམ་དེ་གཙོ་བོ་བྱས། འོ་འདུག་སེ་བྱས་ནས་འགྲོ་བ་ཡིན་ན་ཡག་པོ་ཡོད་རེད། འོ་ད་ད་རིང་དེ་བཞག་གི་ཡིན་ད། ཐུགས་རྗེ་ཆེ། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།